ཚོགས་ཁང་དུ་ཞབས་སོར་འཁོད་པའི་དཔལ་ལྡན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་འདིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེ་ལ་ཡ། ངས་འདི་གའི་ལས་སློབ་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྩ་བའི་བསླབ་གྲྭ་འདིའི་སྐོར་ལ་ཡ་རིན་པོ་ཆེ་དགོངས་པའི་མངའ་གསལ་ལྟར་རེད། ཡིན་ནའི་སྙིང་བསྡུས་ཅིག་ཞུས་པ་ཡིན་ན། 1979འི་ལོ་མཇུག་ནས་བོད་ལ་ཡ་སྲིད་བྱུས་གུ་ཡངས་ཕྲན་བུ་བྱུང་བ་འདི་ནས་ཨ་ནི་གཉེན་འཕྲད་དང་བསྟུན་བྱས་ཨ་ནི་བཙན་བྱོལ་ལ་ཡ་ཕེབས་མཁན་ཇེ་མང་དུ་སོང་བ་སོང་ཙང་། ཨ་ནི་བཀའ་ཤག་གིས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལམ་སྟོན་གཞིར་བཟུང་གིས་ཨ་ནི་སྦིར་ས་གནས་དུ་གཞོན་སྐྱེས་ཚོའི་ཆེད་དུ་སློབ་གྲྭ་གསར་འཛུགས་གནང་བ་ཞིག་རེད། སྐབས་དེ་དུས་ཙམ་པ་རྒན་པ་ཨ་ནི་68དང་། ཨ་ནི་དེ་ནས་1990ཐམ་པའི་ལོ་མཇུག་ལ་ཡ། བཀའ་ཤག་ངོས་ནས་སྡུག་རུས་ཆེན་པོའི་ཐོག་ནས་བུ་ཕྲུག་ཁྱིམ་སྡེ་རྩིས་བཞེས་ཀྱི་ཐོག་ཨ་ནི་ད་ལྟ་བར་དུ་བུ་ཕྲུག་ཁྱིམ་སྡེ་འཛིན་སྐྱོང་འོག་ལ་འདུག་སེ་གནས་བསྡད་ཡོད་ཞུ་ཡས་གཅིག་དང་། ཨ་ནི་དེ་ཐོག་མའི་ཕྲུ་གུ་68ནས་ཨ་ནི་ད་ལྟ་བར་དུ་དངོས་ཡོད་གནས་ཚུལ་ནང་ལ་ཡ་ད་ལྟ་གོ་སྐབས་འཛིན་གྲྭ་དང་ཨ་ནི་དེ་ནས་སྔོན་འགྲོ་ནས་འཛིན་གྲྭ་12བར་དུ་སློབ་གྲངས་1513དང་ཨ་ནི་དེའི་གཟིགས་རྟོག་གནང་མཁན་དགེ་ལས་གྲངས་ཨ་ནི་156འདུག་ཆགས་བསྡད་ཡོད་ཞུ་ཡས་གཅིག་དང་། ད་ལྟའི་ཆ་ལ་ཡ་ཨ་ནི་བོད་ནས་ཕེབས་མཁན་གྲངས་འབོར་ཤིན་ཏུ་ཉུང་རུ་ཕྱིན་པ་སོང་ཙང་སློབ་གྲྭའི་གྲངས་འབོར་དེ་མར་ཆག་པ་མ་གཏོགས་གཞན་དེ་སྔ་གྲངས་འབོར་དེ་ལས་མང་ང་ཡོད་ཞུ་ཡས་གཅིག་ཡིན། ཨ་ནི་ད་ལྟ་སློབ་གྲྭ་འདི་རྒྱ་གར་རྒྱལ་ཡོངས་ཀྱི་ངོས་འཛིན་ཆ་ཚང་ཐོབ་པའི་ཐོག་ནས་ཨ་ནི་མཐུན་རྐྱེན་ཆ་ཚང་གོ་སྒྲིག་ཐོག་ནས་ཨ་ནི་སློབ་གྲྭ་གང་ལེགས་སུ་འགྲོ་མུས་ཡིན་ཞེས་སྙན་སེང་ཞུ་ཡས་གཅིག་དང་། ཨ་ནི་དེ་རིང་འདིར་རིན་པོ་ཆེ་ཆིབས་བསྒྱུར་བསྐྱང་ཡས་གཙོ་བོ་འདི་ཨ་ནི་བར་ལམ་སྤྱི་ཟླ་དྲུག་པའི་ནང་ལ་ཡ་རྡ་རམ་ས་ལ་ལ་ནང་ཆོས་ངོ་སྤྲོད་སྐབས་ལ་ཡ་སྲིད་སྐྱོང་མཆོག་རེད། ཨ་ནི་ད་ག་ནང་བཞིན་ཚོགས་གཙོ་དབུས་པའི་གི་དོལ་རྒྱལ་དང་འབྲེལ་བའི་གི་བཀའ་སློབ་དང་ལམ་སྟོན་བཅར་འདྲི་འདི་འདྲས་ཀྱི་གོ་སྒྲིག་ཞིག་གནང་ཡོད་རེད། དེ་དང་འབྲེལ་བྱས་ཨ་ནི་ད་ལྟའི་རིན་པོ་ཆེ་ལ་ཡ་ཆེད་མངགས་ནང་ཆོས་གོ་སྒྲིག་ཚོགས་ཆུང་གི་ངོས་ནས་དང་ཨ་ནི་ལྷག་པར་དུ་ང་རང་ཚོ་དབུ་འཛིན་ཟུར་པ་རྒན་དངོས་གྲུབ་དབང་འདུས་ལགས་གཙོ་བོར་བྱས་པའི་གི་ཐོག་ནས་བོད་ཁྱིམ་སློབ་གྲྭ་ཆེ་ཁག་གསུམ་འཛིན་གྲྭ་12ཡོད་པའི་ཆེ་ཁག་གསུམ་ཐོག་ལ་ཡ་འདུག་བཀའ་སློབ་ཕེབས་ཡ་ཡིན་པ་སོང་ཙང་ཁ་སང་སྔོན་མ་རིན་པོ་ཆེ་སྐུ་གཟུགས་ཐིམ་ཕུག་ཅིག་བདེ་མིན་གྱི་ཐོག་ནས་ཆིབས་བསྒྱུར་གནང་མ་ཐུབ་པ་དང་དེ་རིང་འདིར་ཆིབས་བསྒྱུར་གནང་ཐུབ་པ་དེ་ལ་དམིགས་བསལ་གྱི་དགའ་པོ་དང་སྤོབས་པ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ཨ་ནི་ངས་དུས་ཚོད་སྐར་མ་མང་པོའི་ཐོག་ནས་ཨ་ནི་རིན་པོ་ཆེ་གི་བཀའ་སློབ་གང་ཕེབས་པ་དེ་གས་དེ་མང་ཚོགས་ནས་ཨ་ནི་ཉན་བཤད་དང་ཨ་འདིའི་གཤམ་ལ་ཡ་ཨ་འདི་བཀའ་འདྲི་བཀའ་སློབ་ག་རེ་ཞུ་ཡས་ནས་དེ་ཞུ་ཡས་གོ་སྐབས་འདུག་ཟིན་ཞེས་དེ་ཞུ་ཡས་དང་སྦྲགས་བྱས་ཨ་རིན་པོ་ཆེ་ལ་ཡ་སྐྱབས་འཇུག་ཞུ་ཡས་ཡིན། ཐུགས་རྗེ་གནང་། ད་རིང་ང་ཚོ་འདི་གསལ་བཤད་དང་གོ་བསྡུར་ཞུ་ཡག་གི་བརྗོད་གཞི་འདི་ད་ལྟ་ངོ་སྤྲོད་གནང་བ་ནང་བཞིན། ཉེ་ཆར་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ནང་བོད་རིགས་ན་གཞོན་མང་པོ་ཞེ་པོ་ཅིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་བཀའ་དྲིན་བསྐྱངས་གནང་པའི་སྐབས་ལ་ཡ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལ་ནང་ཆོས་ངོ་སྤྲོད་གོ་སྒྲིག་གནང་མཁན་ཚོས་རེ་འདུན་ཞུས་པ་ནང་བཞིན། དོལ་རྒྱལ་གྱི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་གཟིགས་ཕྱོགས་དང་སྲིད་བྱུས་བཞེངས་ཕྱོགས་ག་རེ་ཡིན་པའི་སྐོར་ལ་ངོ་སྤྲོད་གནང་ཡག་གི་ལས་རིམ་ཅིག་བཟོས་གནང་ཤག་དེའི་ཐོག་ལ་ཡ་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གཟབ་རྒྱས་གནང་བྱས་བྱུང་འདུག་ཨ་ནི་གསུང་བཤད་དེའི་མཇུག་ལ་ཡ་སློབ་གྲྭ་ཁག་གི་དྲི་བ་དྲིས་ལན་ཞུ་ཡག་གི་གོ་སྐབས་ཀྱི་ཐོག་ལ་ཡ་དྲི་བ་འདྲ་མིན་སྣ་ཚོགས་ཅིག་ཞུས་པ་བྱུང་ཤག་ ཚོགས་གཙོ་ལ་ཡ་དྲི་བ་ཞུ་མཁན་ལྔ་དང་། སྲིད་སྐྱོང་མཆོག་ལ་ཡ་དྲི་བ་ཞུ་མཁན་དྲུག་ཁྱོན་མི་11ཟེར་བའི་དྲི་བ་ཞུས་བྱས་འདུག་སེ་འདུག་དེ་ནང་དྲི་བ་ཚང་མ་ལ་འབྲེལ་བ་ཡོད་པ་ཞིག་མ་རེད་དེ། དེ་ནང་ནས་ང་ཚོས་དོ་སྣང་བྱེད་དགོས་ཡ་རབ་དེ་དྲི་བ་དྲུག་ཙམ་ཆགས་ཀྱི་འདུག་དྲི་བ་དྲུག་པོ་དེ་ད་ཚིག་བརྗོད་བཟོ་སྟངས་འདྲ་མིན་ཙམ་གྱིས་མ་གཏོགས། དོན་དག་རྡོག་རྡོག་རབ་དེ་དྲི་བ་ཞུ་མཁན་ཚོའི་དགོངས་པའི་ནང་ལ། དོལ་རྒྱལ་རྗེས་འབྲང་པ་ཚོ་ལ་གོང་ས་མཆོག་དང་བོད་མི་སྒྲིག་འཛུགས་ཀྱི་ངོས་ནས་གནང་ཕྱོགས་དེ་ཡང་དག་པ་ཞིག་དང་དྲང་པོ་རང་བྱུང་མེད་པའི་ཚོར་སྣང་ཡོད་པའི་བཟོ་འདྲ་ད་དྲི་བའི་ནང་ནས་གནས་སྟངས་དེ་འདྲ་རེ་ཞིག་ཐོན་བསྡད་ཀྱི་འདུག་གང་ཡིན་ཟེར་ན། དྲི་བ་ཁ་ཤས་ཀྱི་ནང་ལ། ད་ད་ལྟ་དོལ་རྒྱལ་གྱི་གནས་སྟངས་དེ་ཆབ་སྲིད་དང་འབྲེལ་བ་ཆགས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བེད་སྤྱོད་བཏང་གི་ཡོད་པ་ཡིན་ཙང་། དེ་ལ་ཡང་ང་ཚོས་གདོང་ལེན་ཁ་གཏད་ཞེ་དྲག་ཤུགས་ཆེན་པོ་བྱས་པ་ཡིན་ན། བོད་པའི་མང་ཚོགས་ཀྱི་ཆིག་སྒྲིལ་ལ་ཡང་གནོད་ཀྱི་མ་རེད་པས་ཟེར་ཡ་དང་། མ་འོངས་པ་ལ་བོད་དོན་བདེན་མཐའ་གསལ་བའི་སྐབས་ལ་ཡང་། ཁོང་ཚོའི་གནོན་ཤུགས་དེ་རང་འཇགས་བསྡད་པ་ཡིན་ན། ཨ་ནི་བོད་པ་ཁ་བྲལ་ལ་ཕྱིན་ནས་པ་ཀི་སི་ཐན་དང་རྒྱ་གར་རྒྱལ་ཁབ་གཉིས་ཆགས་པ་ནང་བཞིན་དེ་འདྲས་ཀྱི་གནས་ཚུལ་ཡོང་གི་མ་རེད་པས་ཟེར་ཡ་དང་། སྤྱི་ཚོགས་ཀྱི་ནང་ལ་ཁོང་ཚོ་ལ་དབྱེ་འབྱེད་བྱས་པ་དེ་དྲང་བདེན་རང་ཆགས་ཀྱི་ཡོད་རེད་པས་ཟེར་ཡ་སོགས། ལྷག་པར་དུ་སྤྱི་ཚོགས་ཀྱི་ནང་ལ་ཡང་སློབ་གྲྭར་དྲི་བ་གནང་མཁན་རང་གི་གཟིགས་ཚུལ་ལ་ཕྲན་བུ་དབྱེ་འབྱེད་བྱེད་ཀྱི་ཡོད་པ་དང་། དཔེར་ན་སློབ་གྲྭའི་ནང་ལ་སློབ་ཕྲུག་ཅིག་དོལ་རྒྱལ་བསྟེན་མཁན་རེད་ཟེར་ནས་ཤེས་པ་ཡིན་ན། སློབ་ཕྲུག་གཞན་པ་ཚོས་དེ་མཐོང་ཆུང་དང་མ་དགའ་བ་བྱེད་ཡག་གི་གནས་ཚུལ་ཡོད་པ་དང་། ཟ་ཁང་དང་ཚོང་ཁང་ཚོ་ལ་དོལ་རྒྱལ་རྗེས་འབྲང་པ་མ་ཕེབས་རོགས་ཟེར་བྱས་ནས་སྦྱར་ཡིག་སྦྱར་བ་དེ་ཚོ། དབྱིན་ཇིའི་ཚིག་ཅིག་བེད་སྤྱོད་བཏང་ནས། Discrimination, social discrimination ཆགས་ཀྱི་ཡོད་མ་རེད་པས་གསུང་ཡག་དང་། ཨ་ནི་སྤྱི་བཏང་ནས་མི་ཚང་མ་ལོག་ལ་ཆོས་དད་རང་དབང་གི་ཐོབ་ཐང་དེ་སྤྲད་དགོས་ཀྱི་མ་རེད་པས་གསུང་ཡག་དང་། ཡང་དབྱིན་ཇིའི་ཚིག་གཞན་པ་ཅིག་བེད་སྤྱོད་བཏང་ནས། རྒྱ་གར་ནང་བཞིན་སེ་ཀུ་ལ་རི་ཛམ་བྱས་ནས་ཆོས་ལུགས་ག་འདྲས་ཅིག་བྱས་པ་ཡིན་ན་ཡང་། སྤེལ་བ་ཡིན་ན་ཡང་དེ་རང་དབང་སྤྲད་དགོས་ཀྱི་མ་རེད་པས། ཨོ་དེ་འདྲས་ད་དྲི་བ་དྲུག་ཙམ་ཅིག་གི་བྱུང་འདུག་བྱས་ཙང་དེའི་དྲི་བ་བཅས་དེ་སྐབས་དེ་དུས་ད་གསུང་བཤད་རྒྱུན་རིང་པོ་གནང་ནས་མཐའ་སྡོམ་ཡག་གི་དུས་ཚོད་སླེབས་པ་ཡིན་ཙང་། བཀའ་ལན་འགྲེལ་བཤད་གསལ་པོ་གནང་ཡག་གི་དུས་ཚོད་མ་བྱུང་བྱས། ཨ་ནི་དེའི་རྗེས་ལ་གསལ་བཤད་གནང་ཡག་གོ་སྒྲིག་བྱས་པའི་སྐབས་ལ་ཨ་ནི་ཚོགས་འདུ་གྲོལ་ཚར་བ་བྱས་འདུག་ཟེར་ནས། ཨ་ནི་དེ་ཚོའི་སྐོར་ལ་གསལ་བཤད་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་ཞིག་གཟིགས་བྱས། ཨ་ནི་དེའི་སྐོར་གསལ་བཤད་བྱས་ན་ཟེར་ནས་བྱུང་རིམ་རབ་འདུག་སེ་རེད། དེ་འདྲ་ཡིན་ཙང་། ད་རིང་ངས་འདིར་ཁྱེད་རང་ཚོར་སྙན་སེང་ཞུ་ཡ་དེ། དྲི་བ་དེ་ཚོའི་ནང་དོན་དང་འབྲེལ་བ་ཡོད་པའི་སྐོར་ཤ་སྟག་ཅིག་མ་གཏོགས། སྤྱི་བཏང་དོལ་རྒྱལ་གྱི་བྱུང་རིམ་དང་། ཨ་ནི་དེའི་གནས་ཚུལ་ངོ་སྤྲོད་ཞུ་ཡག་གི་གོ་སྐབས་ཡོད་མ་རེད་ལ། དུས་ཚོད་འདང་གི་མ་རེད། དེ་ཡིན་ཙང་དེ་ཚོའི་སྐོར་ད་ཁྱེད་རང་ཚོས་མཁྱེན་གྱི་ཡོད་ཤག་རང་བྱེད། གལ་སྲིད་གསལ་པོ་མཁྱེན་གྱི་མེད་པ་ཡིན་ན། ད་སྔ་ཕྱི་བར་གསུམ་ནས་ཡར་དོལ་རྒྱལ་སྐོར་ལ་ཞིབ་འཇུག་བྱས་ནས་གཟིགས་བདེ་པོས་དེབ་ཐོག་ལ་བཀོད་བཞག་པ་དེ་འདྲའི་ཕྱག་དེབ་མང་པོ་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་གསལ་བསྒྲགས་དང་། གནས་ཚུལ་ངོ་སྤྲོད་ཀྱི་དེབ་སྔ་ཕྱི་རིམ་པས་པར་སྐྲུན་གནང་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ངོས་ནས་ཆེད་མངགས་རྩོམ་སྒྲིག་ཚོགས་ཆུང་བཙུགས་ནས་ངོ་སྤྲོད་ཀྱི་དེབ་བྲིས་བཞག་པ་དེ་འདྲ་ཡོད་རེད། གང་ཟག་སྒེར་གྱིས་བྲིས་པ་དེ་འདྲ་ཡོད་རེད། ཨ་ནི་ཉེ་ཆར་ལྷོ་ཕྱོགས་ལ་ཡ་རི་བོ་དགེ་ལྡན་པའི་གདན་ས་ཁག་གི་རྩོམ་སྒྲིག་ཚོགས་ཆུང་ནས་བྲིས་པའི་དེབ་དེ་འདྲ་ཡོད་རེད། དེ་ཚོ་གཟིགས་པ་ཡིན་ན་སྔ་ཕྱི་བར་གསུམ་གྱི་གནས་ཚུལ་ཞིབ་ཚགས་པོ་བྱས་ཚུར་སྣང་ཕྱིན་ཐུབ་ཡ་ཡོད་རེད། ད་དེ་རིང་ང་ཚོ་བགྲོ་གླེང་བྱེད་ཡག་གི་བརྗོད་གཞི་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁ་སང་གསུང་བཤད་ཀྱི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་མཆོག་གི་གསུང་བཤད་ཀྱི་རྗེས་ལ་བྱུང་བའི་དྲི་བ་དེ་ཚོ་དང་འབྲེལ་བ་ཡོད་པའི་གནས་ཚུལ་ཁ་ཤས་ཅིག་སྐོར་ལ། ཨ་ནི་ང་རང་སྒེར་གྱི་བསམ་ཚུལ། ང་ད་འདིར་བཅར་ཡག་དེ་མི་སྒེར་གཅིག་ངོ་བོའི་ཐོག་ནས་བཅར་བ་མ་གཏོགས། སྒྲིག་འཛུགས་དང་སྡེ་ཚན་གང་གི་སྐུ་ཚབ་མཚོན་གྱི་ཡོད་མ་རེད། དེ་ནས་ང་རའི་མཐོང་ཚུལ་དང་སྤྱི་བཏང་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད་ཡ་དོན་དག་ལ་ཞུ་གི་ཡིན། ཁ་སང་སློབ་ཕྲུག་ཁག་གི་དྲི་བ་དེ་བྱས་ཏེ། འཁོར་ཐག་གི་ནང་ལ་ངས་ཆ་ཚང་ཡག་པོ་བྱས་ཉན་པ་ཡིན། དེ་ཉན་པའི་སྐབས་ལ་ཡང་ང་རའི་བསམ་བློ་ནང་དགའ་སྐྱོ་འདྲེས་མའི་ཚོར་བ་འདྲ་བོ་ཞིག་བྱུང་སོང་། དགའ་སྐྱོ་འདྲེས་མའི་ཚོར་བ་བྱུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དོལ་རྒྱལ་གྱི་གནས་ཚུལ་གོང་ས་མཆོག་གིས་བླང་དོར་ལམ་སྟོན་གནང་ནས་ད་ལོ་མང་པོ་ཞིག་དྲག་འགྲོ་གི་ཡོད་རེད། ཕྱི་ལོ་1975་76ནས་རྒྱལ་བ་རིན་པོ་ཆེས་བླང་དོར་བཀའ་སློབ་གནང་ཡག་འགོ་ཚུགས་པ་རེད། དེའི་རྗེས་ལ་ཡ་རྒྱལ་བ་རིན་པོ་ཆེས་སྔ་ཕྱི་རིམ་པས་བཀའ་སློབ་གསལ་པོ་ཞེ་དྲག་མང་པོ་གནང་བ་རེད། དེ་ཙམ་དུ་མ་ཟད་པའི་བཙན་བྱོལ་སྒྲིག་འཛུགས་དང་། གདན་ས་ཁག་དང་། བླ་ཆེན་ཁག་དང་། སྤྱི་སྒེར་མང་པོ་ཅིག་གི་ཐོག་ནས་འདི་སྐོར་ལ་གསལ་བཤད་མང་པོ་བྱས་པ་རེད། དེ་ཡིན་ནའི་ད་དུང་ན་གཞོན་གྱི་སྡེ་ཚན་གྱི་ནང་ལ། ན་གཞོན་གྱི་སྡེ་ཚན་ཡང་སློབ་སྦྱོང་མེད་པའི་ན་གཞོན་གྱི་སྡེ་ཚན་མ་ཡིན་པ། སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་གི་ནང་ལ། དེ་རྡ་རམ་ས་ལ་དང་རྡ་རམ་ས་ལའི་ཉེ་འཁོར་ལ་ཡོད་པའི་བོད་མིའི་སྒྲིག་འཛུགས་དང་བོད་ཕྲུག་ཁྱིམ་སྡེ་ལ་སོགས་པ་དེ་འདྲའི་འཛིན་སྐྱོང་གི་འོག་ལ་ཡོད་པའི་སློབ་གྲྭ་ཁག་གི་ནང་ལ་ཡོད་མཁན་གྱི་སློབ་ཕྲུག་དེ་ཚོའི་བསམ་བློ་ནང་ལོགས་ལ་ད་དུང་དོགས་པ་རྣམ་རྟོག་མ་ཆོད་པ་བྱས་ནས་ཐེ་ཚོམ་གྱི་ས་བོན་རབ་ལྷག་བསྡད་ཡོད་པ་དེ། ཏོག་ཙམ་བསམ་བློའི་ནང་མ་བདེ་བ་ཡོང་ཡ་ཅིག་དང་། ཡ་མཚན་པོ་རབ་ཡོང་ཡ་རེ་ཅིག་རེད། ད་དེ་སློབ་ཕྲུག་གི་ཞན་ཆ་བརྩི་ཡ་ཡོད་མ་རེད་བསམ་གྱི་ཡོད། དེ་ང་རང་ཚོ་ལས་ཀྱི་སྣེ་མོ་བ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སློབ་གྲྭ་ཁག་གི་དགེ་རྒན་ལས་བྱེད་རྣམ་པ་ཚོས་གསལ་བཤད་གོ་སྐོན་ཡང་དག་པ་ཅིག་གི་མ་བྱུང་བའི་དབང་གིས། སློབ་ཕྲུག་ཚོས་དོགས་པ་རྣམ་རྟོག་མ་ཆོད་པ་བྱས་ནས། དོགས་པ་རྣམ་རྟོག་མ་ཆོད་པ་ཙམ་དུ་མ་ཟད་པའི་དོལ་རྒྱལ་རྗེས་འབྲང་པ་དེ་ཚོས་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་ལོག་པའི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེས། ཤན་ཤུགས་རབ་ཅིག་གིས་ང་རང་ཚོ་ན་གཞོན་གྱི་ནང་ལ་སླེབས་བསྡད་པ་ཅིག་འོ་དེ་ཚོར་བ་དེ་ཡོང་དུས་སྐབས་ལ་ཡ། ཞེད་སྣང་དང་བསམ་བློ་ནང་ལ་མ་བདེ་རབ་ཆེན་པོ་བྱུང་སོང་། ཁོ་རང་བཞིན་གྱི་གནས་སྟངས་དེ་རེད། དེའི་གོང་ལ་ཡང་ཨ་རི་ནས་ཕེབས་མཁན་གྱི་བོད་མི་བསམ་ཡོད་ཅིག་གིས་ང་གནས་ཚུལ་གསུངས་སོང་། ཨ་རི་ནང་ལ་བོད་མི་ན་གཞོན་མང་པོ་ཅིག་གི་བསམ་བློའི་ནང་ལ་དོལ་རྒྱལ་ཚོགས་པའི་དྲིལ་བསྒྲགས་ཀྱི་ནུས་པ་རབ་སླེབས་ཤག་ཁོང་ཚོའི་བསམ་བློའི་ནང་ལོགས་ལ་སྒྲིག་འཛུགས་དང་གོང་ས་མཆོག་གི་ངོས་ནས་གནང་ཕྱོགས་ཏོག་ཙམ་འགྲིག་གི་མེད་པའི་བསམ་ཚུལ་ཡོད་མཁན་དེ་འདྲ་མང་པོ་འདུག་དེ་ཚོ་ལ་གསལ་བཤད་བྱེད་པའི་སྐབས་ལ་ལས་སླ་པོ་བྱས་ནས་གསལ་བཤད་འགྲོ་ས་མེད་མཁན་དེ་འདྲ་འདུག་ཟེར་གསུངས་འདུག་ ད་དེ་དུས་ངའི་བསམ་ལ་ཡ་ཨ་རི་ལ་ཡོད་མཁན་ཚོ་ལ་ཏོག་ཙམ་ཁག་ཡོད་མ་རེད་བསམ་བསམ་རབ་བྱུང་སོང་། ཁོ་ཚོའི་གནས་ཚུལ་སྒྲུབ་ས་དེ་དྲ་རྒྱ་གཅིག་པོ་མ་གཏོགས་ཡོད་མ་རེད། མི་དང་མི་ཐུག་ས་དང་གཅིག་གི་དོགས་གཅོད་བྱེད་ས་དཀོན་པོ་ཞེ་དྲག་རེད། དྲ་རྒྱ་རང་གི་ཐོག་ལ་བལྟས་བསྡད་པ་ཡིན་ན། དོལ་རྒྱལ་རྗེས་འབྲང་པའི་དྲ་རྒྱ་དེ་འབེལ་པོ་དང་ཤུགས་ཆེ་བ་དང་ཁྱབ་ཆེ་བ་བྱས། དེའི་ཁ་གཏད་ལ་ཡ་ང་རང་ཚོའི་ངོས་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་དེ་ག་ཚིག་གི་གསལ་བཤད་མང་པོ་མེད་པ་དེ་དངོས་གནས་ད་རང་རེད། ད་དེ་གནས་ཚུལ་དེ་རྒྱ་གར་ནང་ལ་བྱུང་བའི་སྐབས་ལ་ཡ། རྒྱ་གར་ནང་ལ་ཨ་རི་ནང་ལ་ཡོད་མཁན་ཚོ་དང་མི་འདྲ་བ། ད་གནས་ཚུལ་ག་རེ་ཡིན་ནའི་ཁ་ཐུག་ཁ་ཐུག་ལ་ཡ། དོགས་གཅོད་བྱེད་ས་དང་བཀའ་འདྲི་ཞུ་ས་ཡོད་བསྡད་པ་ཅིག་རེད། ཨ་ནི་སྒྲིག་འཛུགས་དང་ལས་ཀྱི་སྣེ་མོ་བའི་ངོས་ནས་ཡང་དུས་དང་དུས་སུ་དེ་གསལ་བཤད་གནང་འོས་པ་ཅིག་དང་གསལ་བཤད་གནང་དགོས་པ་ཅིག་ཆགས་བསྡད་ཡོད་དུས་སྐབས་ལ། དེ་དོགས་པ་རྣམ་རྟོག་ལས་པ་དེ་ཏོག་ཙམ་ཞན་ཆ་རེད་བསམ་པའི་བསམ་བློའི་ནང་ལ་སྐྱོ་སྣང་ར་བ་དེ་འདྲ་བྱུང་སོང་། ཡིན་ནའི་དེ་དང་ཆབས་ཅིག་ཏུ་དགའ་པོ་ཡོང་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ངས་དགའ་སྐྱོ་འདྲེས་མའི་ཚོར་བ་བྱུང་ཞུས་པ་རེད། དགའ་པོ་ཡོང་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སློབ་ཕྲུག་དེ་ཚོའི་རང་གི་བསམ་བློ་ནང་ལ་ཡོད་པའི་དོགས་པ་རྣམ་རྟོག་དེ་བཅས་དེ་སྦས་ནས་མ་བཞག་པ་བྱས། གོ་སྐབས་བྱུང་བའི་སྐབས་ལ་གསལ་སྟོན་བྱས་ནས་བཀའ་འདྲི་ཞུས་པ་དེ་ཞེ་དྲག་ཡག་པོ་རེད་བསམ་སོང་། གནས་ཚུལ་ག་རེ་ཡིན་ནའི་གསང་པོ་བྱས་ནས་བགྲོ་གླེང་བྱེད་དགོས་དེ་གལ་ཆེན་པོ་རེད། གསང་པོ་བྱས་ནས་བགྲོ་གླེང་མ་བྱས་པ་ཡིན་ན། དྲི་བ་མ་ཞུས་པ་ཡིན་ན། ཁྱེད་རང་ཚོའི་བསམ་བློ་ནང་ལ་ག་རེ་ཡོད་པ་དེ་ལས་ཀྱི་སྣེ་ལ་ཞུགས་མཁན་ཚོས་མཁྱེན་གྱི་མ་རེད། མ་མཁྱེན་པ་ཡིན་ན་ཨ་ནི་གསལ་བཤད་བྱེད་ཡག་གོ་སྐབས་དེ་བརླག་འགྲོ་གི་ཡོད་རེད། དེ་ཡིན་ཙང་སློབ་ཕྲུག་ཚོའི་ངོས་ནས་དྲི་བ་ཞུས་གནང་བ་དེ་ཞེ་དྲག་གི་ཡང་དག་པའི་གནང་ཕྱོགས་གཅིག་དང་ཡག་པོ་བྱུང་བ་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ང་རང་ཚོའི་བསམ་བློའི་ནང་ལ་ད་དུང་ཡང་དོགས་པ་རྣམ་རྟོག་མ་ཆོད་པ་དེ་འདྲ་ཡོད་རེད་བསམ་པ་དེ་ངོ་ར་ཅིག་འཕྲོད་ཀྱི་ཡོད་རེད། དེ་ཡིན་ཙང་དྲི་བ་ཞུ་མཁན་ཚོ་ལ་ངས་དགའ་བསུ་ཡོད། ཨ་ནི་ཁྱེད་རང་ཚོས་མ་འོངས་པ་ལ་ཡིན་ནའི་དེ་འདྲའི་དོགས་པ་རྣམ་རྟོག་བྱུང་བའི་སྐབས་ལ་ཡ་སོ་སོའི་བསམ་བློ་ནང་ཉར་ནས་མ་བསྡད་པ་བྱས་ནས། བཀའ་འདྲི་བཀའ་སློབ་ཞུ་ས་སུ་ཡོད་ནའི་དེ་ལ་བཀའ་འདྲི་བཀའ་སློབ་ཞུ་དགོས་ཡ་ཅིག་ད། ཨ་ནི་བཀའ་འདྲི་བཀའ་སློབ་ཞུ་ས་ལམ་སང་མ་རག་པ་ཡིན་ན་དེབ་དང་དྲ་རྒྱ་དང་ད་དེ་རིང་སང་ཉིན་གནས་ཚུལ་བརྒྱུད་ལམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ནང་ལ་གཟིགས་བྱས་ཐད་ཀར་ཐད་ཀར་དོགས་པ་ཆོད་པ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་བྱས་ཙང་དེ་ད་རྒྱབ་ལྗོངས་ཀྱི་གནས་ཚུལ་ངོ་སྤྲོད་རབ་ཅིག་རེད། ད་ད་ལྟ་ངས་གོང་དུ་ཞུས་པའི་དྲི་བ་ལྔ་དྲུག་ཅིག་གི་ནང་ལོགས་ལ་ཡ། གནས་ཚུལ་བྱུང་བ་བཅས་དེའི་ཐོག་ལ། ང་ཚོའི་མཐོང་ཚུལ་ག་རེ་ཡོད་རེད་ཟེར་ན། བཀའ་འདྲི་ཞུ་བ་གནང་མཁན་སློབ་ཕྲུག་ཉུང་ཤས་ཅིག་རེད། ད་ལྟ་དངོས་བྱུང་གི་གནས་སྟངས་འདི་ལ་ཆ་མཚོན་པ་ཡིན་ནའི་ངས་ཞུས་པ་ནང་བཞིན་རེད། སློབ་ཕྲུག་དྲུག་གི་དྲི་བའི་ནང་ལ་གནས་ཚུལ་བཅས་དེ་ཐོན་གྱི་ཡོད་རེད། ཡིན་ནའི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སློབ་ཕྲུག་དྲུག་གི་བསམ་བློའི་ནང་ལ་དོགས་པ་རྣམ་རྟོག་དེ་འདྲའི་ཅིག་གི་ཡོད་བསྡད་པ་དེ་ཁོ་རང་ཚོ་གཅིག་པོ་མ་གཏོགས་སློབ་ཕྲུག་གཞན་པའི་བསམ་བློ་ནང་མེད་པ་ཅིག་ཐག་བཅད་ཐུབ་ཡ་མེད་པ་ཅིག་རེད། ཚོགས་འདུ་ཆེན་པོའི་ནང་ཡར་ལངས་ནས་དྲི་བ་ཞུ་མཁན་དེ་ཏོག་ཙམ་སྤོབས་པ་དང་བྱང་ཆ་ཡོད་མཁན་ཅིག་མ་གཏོགས་ཚང་མ་ལོག་གིས་ཞུ་ནུས་ཀྱི་མ་རེད། བྱས་ཙང་མི་དྲུག་གི་དྲི་བ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་འདྲས་ཀྱི་དོགས་པ་རྣམ་རྟོག་ཡོད་མཁན་གྱི་སློབ་ཕྲུག་གཞན་པ་ཡང་མང་པོ་སློབ་ཕྲུག་གི་སྤྱི་ཚོགས་ཀྱི་ནང་ལ་ཡོད་སྲིད་པ་དང་ཡོད་པ་མཚོན་གྱི་རེད་བསམ་གྱི་འདུག་དེ་འདྲའི་བསམ་ཚུལ་ཡོད་མཁན། དེ་འདྲའི་དྲན་མཁན། དེ་འདྲའི་དོགས་པ་རྣམ་རྟོག་ཡོད་མཁན་གཞན་དག་ཡང་མང་པོ་ཡོད་སྲིད་པ་རེད། སློབ་ཕྲུག་ནང་ཕན་ཚུན་ལ་དེ་འདྲའི་བཀའ་མོལ་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་དེ་ཚོ་ངེས་པར་དུ་དོགས་པ་རྣམ་རྟོག་བཅད་དགོས་ཡ་ཞིག་དང་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཁོ་འདུག་བཞག་པ་ཡིན་ན་ཁོ་རང་བཞིན་གྱིས་གསལ་པོ་ཆགས་ཡག་གི་ཚབ་ལ་དོགས་པ་རྣམ་རྟོག་མར་མར་འགྲོ་ཡག་གི་ཉེན་ཁ་ཡོད་པ་ཞིག་རེད། བྱས་ཙང་བོད་ཕྲུག་ཁྱིམ་སྡེའི་སྒྲིག་འཛུགས་དང་ནང་ཆོས་ངོ་སྤྲོད་གོ་སྒྲིག་གནང་མཁན་ཚོས་འདིའི་ཐོག་ལ་གསལ་བཤད་དགོས་འདུག་ཟེར་ནས་བཀའ་གནང་པ་དེ་ངེས་པར་དུ་དགོས་མཁོ་ཡོད་པའི་གནས་སྟངས་ཤིག་ཡིན་པ་ལ་ངས་མཐོང་ཐུབ་ཀྱི་འདུག་ད་རྒྱབ་ལྗོངས་དེའི་ཐོག་ནས་ང་ཚོ་ད་ལྟའི་བཀའ་མོལ་ཞུ་ཡག་གི་དོན་ཚན་རབ་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། ད་སློབ་ཕྲུག་དྲུག་གི་དྲི་བ་བྱས་ཏེ། ཚིག་ཁོ་རང་མ་ཚིག་བརྗོད་བཟོ་སྟངས་སྟབས་འགྲིག་དང་མ་འགྲིག་སྣ་ཚོགས་ཅིག་གི་ཡོང་སྲིད་པ་རེད། གསལ་པོ་ཡོད་དང་མེད་སྣ་ཚོགས་ཅིག་ཡོང་སྲིད་པ་རེད། ཡིན་ནའི་འདི་ནང་དོན་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། བསམ་བློའི་རྒྱབ་ལྗོངས་ནང་ལ་ག་རེ་ཡོད་པ་ཅིག་མཚོན་ཐུབ་ཀྱི་རེད་གསུངས་པ་ཡིན་ན། དྲི་བ་དེ་ཚོའི་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་སྐོར་ལ་ཡ་སྔ་ཕྱི་བར་གསུམ་ལ་བླང་དོར་གྱི་ལམ་སྟོན་ཟབ་ནན་ཡང་ཡང་བསྐྱངས་པ་དང་། ཨ་ནི་དེ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས། གདན་ས་ཁག་དགོན་སྡེ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གང་ཟག་སྒེར་ཁག་མང་པོ་ཅིག་གིས་༸སྐྱབས་མགོན་རིན་པོ་ཆེའི་བླང་དོར་གྱི་ལམ་སྟོན་བྱས་ཏེ་ལག་ལེན་ལ་བསྟར་ཡག་གི་ཆེད་དུ་ལས་རིམ་དང་འབད་རྩོལ་མང་པོ་ཅིག་གནང་ཡོད་རེད། དེ་ཚོའི་ནང་ལ་བལྟས་ཚེ་མ་འོས་པ་དང་མ་འཚམས་པ་དང་མ་འདང་པ་དེ་འདྲས་ཡོད་པ་གཅིག་གི་ཚོར་སྣང་ཡོད་པ་དེའི་དྲི་བ་དེ་ཚོས་གསལ་པོ་བཟོ་གི་ཡོད་རེད་བསམ་སོང་། ད་དེའི་དོན་དག་རབ་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། དོལ་རྒྱལ་རྗེས་འབྲང་པ་དེ་ཚོས་མིའི་ཐོབ་ཐང་དང་ཁོ་ཚོའི་ཆོས་དད་རང་དབང་གི་ཐོབ་ཐང་ལ་དོ་ཕོག་བཏང་ཡོད་རེད་བསམ་པའི་དོགས་པ་གཅིག་ཡོད་པ་དེ་མཚོན་ཐུབ་ཡ་རེད་ཅི་རེད་གསལ་པོ་བྱས་ནས། དོན་ཚན་གཉིས་པ་དེ་ལ། སྒྲིག་འཛུགས་ཁག་དང་བོད་མིའི་སྤྱི་ཚོགས་ཀྱིས་དོལ་རྒྱལ་རྗེས་འབྲང་པ་ལ་ཡ་འབྲེལ་བ་བྱེད་ཕྱོགས་དེ་ནོར་འཁྲུལ་ཡོད་པ་ཅིག་སྤྱི་ཚོགས་ཀྱི་ནང་ལ་དབྱེ་འབྱེད་བྱས་པ་ཅིག་གི་ཚོར་སྣང་དེ་ཡོད་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་དོན་ཚན་གཉིས་པ་རེད་དེ། དོན་ཚན་གསུམ་པ་དེ་ལ་༸གོང་ས་མཆོག་དང་སྒྲིག་འཛུགས་ངོས་ནས་དོལ་རྒྱལ་རྗེས་འབྲང་པ་དེ་ཚོ་བོད་མི་སྤྱི་བྱིངས་དང་ཆིག་སྒྲིལ་ཡོང་ཡག་གི་ཐབས་ཤེས་ཞེ་དྲག་མ་གནང་ངམ། ཐབས་ཤེས་གནང་པ་དེ་མ་འདང་པ་ཅིག་གཟིགས་ཚུལ་ཡོད་པ་རབ་ཅིག་མཐོང་བསྡད་ཀྱི་འདུག་མཐའ་མ་དེ་ལ་ཆིག་སྒྲིལ་དེ་གལ་ཆེན་པོ་ཡིན་པ་དང་ཆིག་སྒྲིལ་ཡོང་ཡག་གི་ཆེད་དུ་དོལ་རྒྱལ་བསྟེན་གསོལ་བཀག་འགོག་གནང་ཡག་དེ་ཏོག་ཙམ་ལྷོད་བཏང་དགོས་ཡ། དོལ་རྒྱལ་བསྟེན་གསོལ་བཀག་འགོག་གནང་ཡག་དང་། བོད་མི་ནང་ལ་ཆིག་སྒྲིལ་ཡོང་ཡག་གཉིས་ཀྱི་ཁེ་ཕན་དེ་བསྡུར་བ་ཡིན་ན་ཆིག་སྒྲིལ་ཡོང་ཡག་དེ་གལ་ཆེ་བ་རེད་ཅེས་ད་དོལ་རྒྱལ་བསྟེན་གསོལ་བཀག་འགོག་གནང་ཡག་དེ་དེ་ཙམ་གལ་ཆེན་པོ་མིན་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་གཟིགས་ཚུལ་ཡོད་པ་རེད་ཅིག་ད་ངས་གོ་སྟངས་རབ་ཅིག་ལ་བྱས་པ་ཡིན་ན་ད་དོན་ཚན་དེ་བཞིའི་ནང་ལ་དྲི་བ་དྲུག་ཆ་ལོག་གི་རྒྱབ་ལྗོངས་ཀྱི་གནས་ཚུལ་བསྡུས་ནས་ལབ་པ་ཡིན་ན་དོན་ཚན་འདི་བཞིའི་ནང་ལ་འདུས་པ་རབ་ཅིག་ཆགས་འགྲོ་གི་ཡོད་རེད་བསམ་འདུག་དོན་ཚན་འདི་བཞི་པོ་དེ་ད་ལྟ་ན་གཞོན་ཚོའི་དགོངས་པའི་ནང་ལ་དོགས་པ་རྣམ་རྟོག་གསར་པ་ཡོང་པ་ཅིག་གི་མ་རེད། སྔན་མ་ནས་དོལ་རྒྱལ་སྐོར་ལ་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་གྱི་བཀའ་སློབ་ཡང་ཡང་ཕེབས་པ་དང་དེ་ལ་ཡང་སྒྲིག་འཛུགས་ཀྱིས་མཇུག་སྐྱོང་ཞུས་པ་དེ་ཚོའི་སྐབས་ལ་སྔན་མ་ནས་དོལ་རྒྱལ་ཚོགས་པའི་ངོས་ནས་འདི་དོན་ཚན་དེ་ཚོའི་ཐོག་ལ་ཡང་ལོག་པའི་དྲིལ་བསྒྲགས་མང་པོ་བྱས་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གླེང་གཞི་མང་པོ་ལྷག་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་ཚང་མ་ཕྱོགས་བསྡོམས་བརྒྱབ་ནས་ཕྱི་ལོ་1996་གི་ལོ་ལ་ཡ། ཕྱི་ཟླ་6་པའི་ཚེས་པ་6་གི་ཉིན་མོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དོལ་རྒྱལ་དང་འབྲེལ་བ་ཡོད་པའི་རྗེས་འབྲང་པ་དེ་ཚོ་མཉམ་དུ་བཙན་བྱོལ་སྒྲིག་འཛུགས་དང་གདན་ས་ཁག་གི་སྤྱི་འཐུས་ཚང་མ་ལོག་གི་འབྲེལ་བ་གནང་ཕྱོགས་སྐོར་ལ་དོན་ཚན་བརྒྱད་ཡོད་པའི་སྤྱི་མོས་གྲོས་ཆོད་ཅིག་བཞག་ཡོད་རེད། ལོ་20འི་སྔོན་ལ། ད་ལོ་19 20འི་སྔོན་སྐད་ཆ་རེད། ད་དུང་དེའི་རྗེས་ལ་ཡ་རྙོག་འཛིང་མུ་མཐུད་ནས་བསྡད་པ་ཡིན་ཙང་། དེའི་ལོ་རྗེས་མ་97་གི་ཕྱི་ཟླ་9་པའི་ཚེས་17་གི་ཉིན་མོ་དེ་དོན་ཚན་11་ཡོད་པའི་སྤྱི་མོས་གྲོས་ཆོད་བཞག་ཡོད་རེད། འདིའི་སྤྱི་མོས་གྲོས་ཆོད་ཀྱི་གཉིས་པོ་དེའི་དོན་ཚན་ཁག་དང་། དེའི་ངོ་སྤྲོད་སྔོན་འགྲོ་གི་བརྗོད་ཚིག་བཅས་དེ་ཡག་པོ་ཅིག་ཀློག་གནང་པ་ཡིན་ན། ད་ལྟ་ངས་གོང་དུ་ཞུས་པའི་དོགས་པ་རྣམ་རྟོག་ཞི་འཇགས་ལོག་ལ་ཡ། གསལ་བཤད་ལན་ཐེངས་གཉིས་བཞིན་པ་ཅིག་གི་གྲོས་ཆོད་དེ་ཚོ་ནང་ལ་འཁོད་ཡོད་རེད། བྱས་ཙང་དེ་འདྲའི་དོགས་པ་རྣམ་རྟོག་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཁང་གིས་སྤྱི་མོས་ཀྱིས་བཞག་པའི་གྲོས་ཆོད་དོན་ཚན་བརྒྱད་པ་དང་དོན་ཚན་11་པ་གཉིས་པོ་དེ་བསྐྱར་དུ་ཞིབ་འཇུག་གནང་པ་ཡིན་ན། ཨ་ནི་དེའི་ཐོག་ནས་གསལ་པོ་ཆགས་ཀྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད། གྲོས་ཆོད་དེ་ཚོ་མང་ཚོགས་ཀྱི་བསམ་བློ་འཁྱེར་སྟངས་དང་ལས་དོན་བྱེད་ཕྱོགས་ལ་འབྲེལ་བ་ཡོད་པའི་གལ་གནད་ཆེ་བའི་གྲོས་ཆོད་ཤ་སྟག་རེད། ད་དུས་ཚོད་རྒྱུན་རིང་པོ་ཕྱིན་པའི་སྐབས་ལ་ཡ་གཅིག་བྱས་ན་མང་ཚོགས་ཀྱི་དྲན་ཡུལ་ནས་ཡལ་འགྲོ་ཡ་ར་བ་དེ་འདྲ་ཡོང་སྲིད་པ་རེད། བྱས་ཙང་དེ་ཚོ་བསྐྱར་དུ་ཡང་ནས་ཡང་དུ་ལྗགས་ཀློག་གནང་། སློབ་ཕྲུག་ཚོ་ལ་ཀློག་བཅུག་གསལ་བཤད་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་གྲོས་ཚོགས་ཀྱི་ནང་ལ་རྒྱ་ཆེ་གཏིང་ཟབ་ཀྱི་བགྲོ་གླེང་ཞི་གནས་གནང་བའི་རྗེས་ལ་ཡ་གཏན་ལ་ཕབ་པའི་གྲོས་ཆོད་ཡིན་ཙང་། དེ་ཚོའི་ཚིག་བརྗོད་རེ་རེ་ནང་ལོགས་ལ་དོན་དག་གལ་ཆེ་བ་མང་པོ་ཚུད་བསྡད་ཡོད་རེད། གྲོས་ཚོགས་ཀྱི་ཡིག་ཆའི་ནང་ནས་རག་གི་རེད། དོལ་རྒྱལ་སྐོར་ལ་ཡ་བྲིས་བཞག་པའི་དེབ་དེ་འདྲའི་ནང་ལས་དེ་འབྲེལ་བ་ཡོད་རེད། དེ་རྗེས་དེ་སློབ་ཕྲུག་ཚོས་ལྗགས་ཀློག་གནང་པ་ཡིན་ན། ངས་དེ་ཡིག་ཆ་དེ་ལུང་དྲངས་དགོས་ཡ་ག་རེ་རེད་ཟེར་ལབ་ན། ཁོ་ཡིག་ཐོག་ལ་འཁོད་ཡོད་པ་ཡིན་ཙང་ཡང་ནས་ཡང་དུ་ལྗགས་ཀློག་གནང་ཡ་ཡོང་གི་རེད། དེ་ནང་ལ་ཚིག་ཉུང་ཉུང་དོན་དག་འདོད་པོ་བྱས་ཡོད་དུས་སྐབས་ལ་དོགས་པ་རྣམ་རྟོག་མང་པོ་ཅིག་གི་ལན་དེ་དང་ཐོག་ནས་རག་འགྲོ་ཡ་ཅིག་རེད། ད་ལྟ་ང་ཚོས་ངག་ཐོག་ནས་ཞུས་བཞག་པ་བཅས་དེ་ཚང་མ་བློ་ལ་ངེས་འགྲོ་ཡོད་དང་མེད་དང་། ཚོགས་འདུ་གྲོལ་ཚར་དུས་སྐབས་ཕྱེད་ཀ་བརྗེད་ཚར་བ་ཡོང་སྲིད་པ་དེ་འདྲ་རེད། དེ་འདྲ་ཡིན་ཙང་ངས་ཡིག་ཆ་རིང་པོ་དེ་འདྲ་ལ་ཁ་པང་མ་བྱས་པ་བྱས། གྲོས་ཆོད་རྡོག་རྡོག་གཉིས་ལ་ཡ་ཁ་པང་བྱས་པ་དེ་ཁྱེད་རང་ཚོ་ལྗགས་ཀློག་གནང་བསྡད་པ་དང་ཨ་ནི་དོན་ལ་ཕེབས་པ་ཡོད་རེད་བསམ་འདུག་དེ་ཞུས་པའི་རྗེས་ལ་ཡ། ད་ངས་དོན་ཚན་བཞི་ཞུས་པའི་ནང་གི་དོན་ཚན་དང་པོ། ང་རང་ཚོས་གོང་ས་མཆོག་དང་སྒྲིག་འཛུགས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ཆོས་སྡེ་ཁག་གིས་དོལ་རྒྱལ་རྗེས་འབྲང་པ་དང་འབྲེལ་བ་གནང་ཕྱོགས་དེ་ལ་བརྟེན་ནས། དོལ་རྒྱལ་རྗེས་འབྲང་པ་ཚོས་འགྲོ་བ་མིའི་གཞི་རིམ་གྱི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་ལ་དོ་ཕོག་ཕྱིན་ཡོད་རེད་ཟེར་ནས་ཁོ་རང་ཚོས་བཤད་བསྡད་ཡ་དེ་བདེན་པ་མ་རེད་ཟེར་ནས་དེ་ཞུ་གི་ཡོད། ང་ཚོས་གང་གནང་པ་དེ་ཁོ་ཚོའི་ཐོབ་ཐང་ལ་དངོས་ཤུགས་བརྒྱུད་སོང་ནས་སྔ་ཕྱི་བར་གསུམ་དུ་དོ་ཕོག་ཕྱིན་པ་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ཏེ། ཐག་བཅད་ནས་ལབ་ཆོག་ཡག་གི་གནས་སྟངས་ཅིག་རེད། ཕྱིན་ཡོད་རྒྱུ་མ་རེད་ཟེར་ནས་ཚོད་དཔག་བྱས་པའི་གནས་སྟངས་རུ་ཅིག་གང་ཡང་མ་རེད། དོ་ཕོག་ཕྱིན་དང་མ་ཕྱིན་ཟེར་ཡ་དེ་ཁྲིམས་མཐུན་གྱི་ དྲི་བ་ཅིག་རེད་ལ། ཆབ་སྲིད་དང་སྤྱི་ཚོགས་ཀྱི་དྲི་བ་ཅིག་རེད། བྱས་ཙང་དེ་ཞིབ་ཚགས་པོ་བྱས་ནས་གཟིགས་དགོས་ཡ་ཅིག་རེད། ཁོ་རང་ཚོས་དབྱིན་ཇི་ནང་ལ་ཚིག་ཅིག་བེད་སྤྱོད་བཏང་གི་ཡོད་རེད། བོད་ཡིག་བྲིས་པ་དེ་ངས་མཐོང་མ་སོང་། ཁོ་ཚོའི་དྲིལ་བསྒྲགས་མང་ཆེ་བ་དབྱིན་ཇི་སྐད་ལ། དབྱིན་ཇི་སྐད་དང་ནུབ་ཕྱོགས་སྐད་གཞན་པ་ལ་བསྒྱུར་བ་ཤ་སྟག་རེད། དེ་ནང་ལ་ག་རེ་བྲིས་ཡོད་རེད་ཟེར་བྱས་ན། སྐྱབས་མགོན་རིན་པོ་ཆེའི་དོལ་རྒྱལ་བསྟེན་ཚུལ་བྱས་བན་གནང་བ་རེད། བན་ཟེར་ཡ་དེའི་ཚིག་དེ་བེད་སྤྱོད་བཏང་ཡོད་རེད། ཚིག་དེ་ང་ཚོ་བོད་སྐད་ཀྱི་ནང་ལ་ཡིན་ན་མི་ཆོག་པ་བཟོས་པ་ཟེར་ཡག་གི་བཟོ་འདྲ་ཅིག་རེད། སྐྱབས་མགོན་རིན་པོ་ཆེས་དགག་བྱ་གནང་བ་རེད། བཀག་འགོག་གནང་བ་རེད་མ་གཏོགས་མི་ཆོག་པའི་བཙན་བཀའ་བཏང་ཡོད་མ་རེད། དོལ་རྒྱལ་བསྟེན་གསོལ་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་མ་རེད། བྱས་ཙང་བན་བྱས་ཡོད་མ་རེད་ཟེར་ཡ་དེ་ང་ཚོས་གསལ་པོ་བྱས་ནས་མཁྱེན་དགོས་ཡ་ཅིག་རེད། བན་བྱས་པ་ཡིན་ན་ཨ་ནི་ད་ལྟ་བསྟེན་གསོལ་བྱེད་མཁན་ཚོ་དེ་ག་འདྲ་བྱས་ནས་བསྟེན་གསོལ་བྱེད་ཀྱི་ཡོད་རེད། ད་ལྟ་ཚང་མ་ལོ་བསྟེན་གསོལ་བྱེད་མཁན་ཚོ་དེ་རང་དབང་གི་ཐོག་ནས་དོལ་རྒྱལ་བསྟེན་གསོལ་བྱས་པ་ཙམ་དུ་མ་ཟད་པའི། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་ག་པར་ཕེབས་པའི་ས་ལ་ཡ། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་ཡ། སྐྱབས་མགོན་རིན་པོ་ཆེ་སྐུ་ཉེ་འཁྲིས་ལ་བཅར་ནས། ཨ་ནི་ངོ་རྒོལ་ཞུ་ཡ་དེ་བྱས་གོ་སྐབས་རག་བསྡད་ཡོད་རེད། དེ་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བན་གནང་མེད་པའི་གནས་ཚུལ་དེ་མཚོན་གྱི་ཡོད་རེད། མི་ཆོག་པའི་བཀའ་ཁྱབ་གནང་མེད་པའི་གནས་ཚུལ་དེ་མཚོན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྔ་ཕྱི་བར་གསུམ་ག་པ་ལ་གཟིགས་པ་ཡིན་ནའི། མ་བསྟེན་ན་ཡག་པོ་ཡོད་རེད། བསྟེན་ན། ཁྱེད་རང་ཚོའི་བསྟེན་ལུགས་བསྟེན་སྟངས་དེ་སྐྱབས་འགྲོ་བསླབ་བྱ་དང་འགལ་བའི་གནས་སྟངས་ཅིག་གི་ཐོག་ནས་བསྟེན་གྱི་འདུག་དེ་ནང་པའི་ཆོས་ཀྱི་གནས་སྟངས་གཞན་དུ་གཏོང་ཡག་གི་གནས་ཚུལ་ཅིག་རེད། དེ་ལ་བརྟེན་ནས་བོད་པའི་ཆོས་བརྒྱུད་ནང་ཕན་ཚུན་ལ་འཆམ་མཐུན་མི་ཡོང་ཡག་གི་ཆིག་སྒྲིལ་ལ་གནོད་པའི་བྱ་བ་ཅིག་རེད། ཨ་ནི་སྤྱིར་བཏང་བོད་མིའི་རྩ་དོན་ལ་གནོད་པའི་བྱ་བ་ཅིག་རེད། དེ་འདྲ་ཡིན་ཙང་དོལ་རྒྱལ་བསྟེན་གསོལ་མ་བྱས་ན་ཡག་པོ་ཡོད་རེད། ཅེས་ནས་སྐུ་མདུན་ནས་དེ་བཀའ་གནང་བ་རེད་མ་གཏོགས། ད་དེ་རིང་ནས་བཟུང་སྟེ་ཚང་མ་ལ་མཚམས་བཅད་དགོས་ཡོད་ཟེར་དེ་ནམ་ཡང་བཀའ་གནང་ཡོད་མ་རེད། བཀའ་སློབ་དང་པོ་ནས་མར་ཉན་པ་ཡིན་ན། བསླབ་བྱ་རྒྱབ་དགོས་ཡ་དེ་ངའི་ལས་འགན་རེད། ཉན་དང་མ་ཉན་ཁྱེད་རང་ཚོ་རག་ལས་པ་རེད་ཟེར་དེ་ཡང་ཡང་གསུངས་ཡོད་རེད། སྐབས་འགའ་ཤས་ལ་ཡ་ཁ་ཆེ་ཕ་ལུ་གི་ལུང་དྲངས་ནས་ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མ་ཉན་སོ་སོ་ལ་རག་ལས་པ་རེད་ཟེར་ནས་དེའི་ལུང་དེ་ཚོ་ཡང་ཡང་དྲངས་པ་དེ་ཁྱེད་རང་ཚོས་ཕལ་ཆེར་གཟིགས་ཡོད། ད་ཡིག་ཆ་ནང་ལ་འཁོད་པ་རེད། མ་གཏོགས་ངས་དེ་འདྲ་གསར་པ་བཟོས་པ་ཅིག་གང་ཡང་མ་རེད། ཉེ་བའི་ཆར་གྱི་གནས་ཚུལ་ཅིག་ཞུས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་10་ཉིན་མོ་དེ་ལ་དྭགས་ལ་ཡ་དུས་འཁོར་དབང་ཆེན་བཀའ་དྲིན་བསྐྱངས་པ་རེད། དུས་འཁོར་དབང་ཆེན་བཀའ་དྲིན་བསྐྱངས་ཡག་གི་སྔོན་འགྲོའི་གསུང་བཤད་ཀྱི་ནང་ལོགས་ལ། དོལ་རྒྱལ་བསྟེན་གསོལ་བྱེད་མཁན་ཡོད་ན། དབང་ཆེན་ནང་ལ་མ་ཡོང་རོགས་གྱིས། ཨ་ནི་ངས་ག་དུས་ཡིན་ན་བསྟེན་གསོལ་མ་བྱེད་ཟེར་ལབ་ཀྱི་ཡོད། ཨ་ནི་བསྟེན་གསོལ་བྱས་དང་མ་བྱས་དེ་སོ་སོའི་ལག་པ་རེད། མ་གཏོགས་ང་ཚོས་བཙན་དབང་བྱེད་ཡ་གང་ཡང་ཡོད་མ་རེད། དེ་སོ་སོའི་འདོད་པ་རེད། བསྟེན་གསོལ་བྱེད་མཁན་ཡིན་ན། ཨ་ནི་ངའི་སྐུ་མདུན་ནས་གསང་སྔགས་ཀྱི་དབང་ལ་སོགས་པའི་ཆོས་དེ་འདྲ་ཞུས་པ་ཡིན་ན། བླ་སློབ་གཉིས་ཆ་ལ་དམ་ཚིག་ཉམས་ཡག་གི་གནས་སྟངས་ཅིག་རེད་ཅེས་འདུག་གསུངས་པ་རེད། བྱས་ཙང་དེ་ནང་ལ་མཚོན་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་བསྟེན་ཆོག་གི་མ་རེད་ཟེར་ཚིག་ནམ་ཡང་གསུངས་ཡོད་མ་རེད། མ་བསྟེན་ན་ཡག་པོ་ཡོད་རེད། ཡིན་ན་ཡང་ངས་ལབ་པ་དེ་ཉན་དང་མ་ཉན་དེ་སོ་སོའི་འདོད་པ་རེད། ཨོ་དེ་འདྲས་གསུངས་པ་ཡིན་ཙང་། ཕྱོགས་གཅིག་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བན་གནང་ཐུབ་ཡ་ཡོད་མ་རེད། དེ་བན་ཟེར་ཡ་དེ་གནང་ཡོད་མ་རེད། བྱས་ནས་འདི་ང་ཚོས་གསལ་པོ་བྱས་ནས་ཤེས་དགོས་པ་ཅིག་རེད། དེ་འདྲ་ཡིན་ཙང་། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་དང་མ་ཉན་དེ་རང་དབང་དེ་དོལ་རྒྱལ་རྗེས་འབྲང་པ་ཚོ་ལ་རང་འཇགས་བཞག་ཡོད་རེད་མ་གཏོགས། དེ་རང་དབང་དེ་ག་པ་ལས་གནོད་སྐྱོན་བཏང་ཡོད་མ་རེད། ཁོ་ཚོའི་བྱེད་སྟངས་དང་ཁོ་ཚོའི་བཤད་སྟངས་ཀྱི་ཕྱོགས་ནས་བལྟས་པ་ཡིན་ན། དེ་ལས་ལྡོག་སྟེ། བོད་མིའི་སྒྲིག་འཛུགས་དང་དགོན་སྡེ་ཁག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་ལ་ཁོ་ཚོའི་ངོས་ནས་ཚུར་བརྡལ་བཤིག་བཏང་པ་དེ་གསལ་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་འགྲོ་བ་མིའི་གཞི་རིམ་གྱི་ཐོབ་ཐང་ཟེར་ཡ་དེ་སྤྱི་བཏང་གི་སྐད་ཆ་ཞིག་རེད། ད་ད་ལྟ་འདི་དོལ་རྒྱལ་བསྟེན་དང་མ་བསྟེན་ཟེར་ཡ་དེ་ གལ་སྲིད་མ་བཏིང་ཟེར་ནས་གསུངས་པ་ཡིན་ན། དེ་ཡི་བཏིང་མཁན་ཚོས་ཆོས་དད་རང་དབང་གི་ཐོབ་ཐང་ལ་གནོད་ཀྱི་ཡོད་པའི་བཟོ་འདྲ་ཅིག་འགྲེལ་བཤད་རྒྱག་དགོས་པ་རེད། ཧབ་དེ་ག་ལ་བལྟས་པ་ཡིན་ན། ཨོ་ད་བཏིང་དང་མ་བཏིང་དེ་ཆོས་དད་རང་དབང་གི་དྲི་བའི་ནང་ལ་ཚུད་ཀྱི་ཡོད་རེད། དེ་ཡིན་ཙང་མ་བཏིང་གསུངས་པ་དེ་ཁོ་ཚོས་རང་དབང་གི་ཐོག་ནས་བཏིང་ཡག་ལ་གནོད་པའི་བཟོ་འདྲ་ཅིག་མེད་འགྲོ་བསམ་སྟེ་དོགས་པ་ཡོང་སྲིད་པ་ཅིག་རེད། ཡིན་ནའི་འདི་གནས་སྟངས་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་དགོས་པ་ཅིག་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཆོས་དད་རང་དབང་གི་ཐོབ་ཐང་དེ་རྒྱལ་སྤྱིའི་ཁྲིམས་ག་རེ་ནང་ལ་གསལ་གྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོབ་ཐང་སྐོར་ལ་ཡོངས་ཁྱབ་གསལ་བསྒྲགས་ཟེར་ཡ་ཅིག་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེ་ཡི་དོན་ཚན་18པའི་ནང་ལ། ཨ་ནི་བོད་སྐད་ལབ་པ་ཡིན་ན་ད་ཆོས་དད་རང་དབང་ལབ་ཆོག་གི་མེད་འགྲོ། ཡིན་ནའི་དེ་ནང་ལ་དོན་དག་གསུམ་གྱི་རང་དབང་སྐད་ཆ་བཤད་ཀྱི་ཡོད་རེད། རྣམ་རྟོག་ནང་གི་སེམས་ཚོར། དེ་ནས་ཆོས་ལུགས། Thought, conscience and religion. མི་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་རང་དབང་གི་ཐོབ་ཐང་གཅིག་ག་རེ་ཡོད་རེད་ཟེར་ན། རང་གི་རྣམ་རྟོག་ག་འདྲ་ཞིག་འཁྱེར་གྱི་ཡིན་ནའི། Thought ག་འདྲ་བྱས་པ་ཡིན་ནའི་དེ་འཁྱེར་ཆོག་གི་རེད། རང་གི་ནང་གི་བསམ་ཚུལ་གྱི་འགྱུར་བ་ག་འདྲ་བྱས་པ་ཡིན་ནའི། Conscience ག་འདྲ་བྱས་པ་ཡིན་ནའི་དེ་ལ་རང་དབང་ཡོད་རེད། ཨ་ནི་ཆོས་ལུགས་ག་འདྲ་ཅིག་ལ་དད་མོས་བྱེད་ཀྱི་ཡིན་ནའི་རང་དབང་ཡོད་རེད་ཟེར། ད་དེའི་རང་དབང་གསུམ་པོ་དེ་ཆོས་རྐྱང་རྐྱང་གི་ཚིག་དེ་ཡོད་མ་རེད། ཚིག་གསུམ་ཆ་ལ་མཉམ་དུ་ལ་ཡོད་རེད། Thought, conscience and religion. ད་དེ་རང་དབང་ཡོད་སྟངས་དེ་ག་འདྲས་སེ་ཡོད་རེད་ཟེར་ན། སྒེར་གྱི་ཉམས་ལེན་བྱས་ནའི་འགྲིག་གི་རེད། མི་མང་པོ་མཉམ་དུ་ཚོགས་ནས་ཨ་ནི་ཆོ་ག་ཕྱག་ལེན་བྱེད་ཡག་དང་། གསོལ་འདེབས་སྨོན་ལམ་བྱེད་ཡག་ལ་སོགས་པ་དེ་འདྲས་བྱས་ནའི་འགྲིག་གི་རེད། ཁྱབ་སྤེལ་བྱས་ནའི་འགྲིག་གི་རེད། དྲིལ་བསྒྲགས་བྱས་ནའི་འགྲིག་གི་རེད། ཡང་བརྗེ་པོ་བརྒྱབ་ནའི་འགྲིག་གི་རེད། ཆོས་ལུགས་བརྗེ་ཡག་དེ་ཆོས་ལུགས་རང་དབང་གི་ཐོབ་ཐང་གི་ནང་ལ་ཡོད་རེད། དེ་ཡིན་དུས་ག་ལ་ཆོས་ལུགས་རང་དབང་གི་ཆོས་དད་རང་དབང་གི་ཐོབ་ཐང་གི་ནང་ལ་ཆོས་ལུགས་བྱེ་བྲག་པ་གང་ཡང་རུང་བ་གཅིག་ལ་སྐྱོན་བརྗོད་བྱེད་ཡ། ཆོས་ལུགས་བྱེ་བྲག་པ་གང་ཡང་རུང་བ་གཅིག་ལ་ཡ་ཡོན་ཏན་བརྗོད་ཡ། དེ་ལ་བརྟེན་ནས་གང་ཟག་བྱེ་བྲག་པ་སུ་ཡང་རུང་བ་གཅིག་ཆོས་ལུགས་ནས་བརྗེ་པོ་བརྒྱབ་ཡ། དེ་བྱས་ཏེ་གང་ག་ལོ་ཡོངས་ཁྱབ་གསལ་བསྒྲགས་ཀྱི་ཆོས་དད་རང་དབང་གི་དོན་ཚན་དེའི་ནང་ལ་ཚུད་བསྡད་པ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་། ཁོ་རང་ཚོ་སྒེར་གྱི་ངོས་ནས་དོལ་རྒྱལ་བསྟེན་གསོལ་བྱས་པ་ལས། ང་ཚོས་སུ་གང་གིས་མ་བྱས་ཟེར་ནས་བཀག་འགོག་བྱེད་གར་འགྲོ་གི་ཡོད་མ་རེད། བཀའ་སློབ་གནང་པ་ཙམ་གྱིས་མ་གཏོགས། ཁོ་ཚོ་མཉམ་ཚོགས་བྱས་ནས། དུང་དང་རྒྱ་གླིང་བཏང་། རྔ་སྦུག་རོལ་མོ་དཀྲོལ་ནས་བསྐང་གསོ་བཏང་བསྡད་པའི་སྐབས་ལ་སུ་གང་གིས་དེ་ལ་ཡ་འགོག་རྐྱེན་བཟོ་གི་ཡོད་མ་རེད། དེ་ཚོ་བྱས་བྱེད་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ལ་ཕྱིན་པ་ཡིན་ན་ཤར་དགའ་ལྡན་དང་། སེར་སྨད་ཀྱི་དཔོན་པོ་ར་ཟུར་དུ་ཕྱིན་པ་དེ་ཚོ་ནང་ལ་བལྟས་ཏེ། དགོན་པ་ཨ་མ་ཚོ་ལ་རྫིག་ཚེ་ཁོ་རང་ཚོས་གྲ་རྒྱས་པོ་བྱས་ནས་བྱེད་བསྡད་ཡོད་རེད། དེ་ཚོ་ལ་སུ་གང་གིས། སྤྱི་ཚོགས་ངོས་ནས་སྒྲིག་འཛུགས་ངོས་ནས་སུ་གང་གིས་དེ་ལ་ཡ་ཐེ་གཏོགས་བྱེད་ཀྱི་ཡོད་མ་རེད། ད་དྲིལ་བསྒྲགས་ཀྱི་གནས་སྟངས་ནི་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ཁོ་རང་ཚོ་རང་དབང་ཡོད་ནས་བྱས་པ་རེད་མ་གཏོགས་རང་དབང་མེད་ནས་བྱས་པ་ཞིག་མ་རེད་པ། དེ་དང་དེ་ཚོ་ལ་ཡ་ང་རང་ཚོའི་ངོས་ནས་གནོད་སྐྱོན་སྤུ་ཙམ་ཅིག་བཏང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་དོལ་རྒྱལ་བཀག་འགོག་གནང་ན་འགྲིག་གི་མི་འདུག་ཟེར་ནས་ཞུས་བསྡད་ཡ་དེ་ག་རེ་རེད་ཟེར་ན། གོང་ས་མཆོག་གིས་སྐུ་སྒེར་གྱི་ཆོས་དད་རང་དབང་ལ་ད་དོ་ཕོག་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་ཚོའི་ངོས་ནས་ཁོང་ཚོར་དྲིལ་བསྒྲགས་མ་བྱེད་ཟེར་ལབ་ཡོད་མ་རེད། ཁོང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་དྲིལ་བསྒྲགས་མ་གནང་རོགས་གནང་། དོལ་རྒྱལ་སྐོར་ལ་བཀག་འགོག་མ་གནང་རོགས་གནང་ཟེར་ནས་དེ་ངོ་རྒོལ་བྱས་བསྡད་ཡོད་རེད་པ། དེ་ཡིན་ཙང་ཆོས་དད་རང་དབང་དེ་ཕར་བརྡལ་བཤིག་ལ་བཏང་པ་རེད། ཚུར་བརྡལ་བཤིག་ལ་བཏང་པ་རེད། དེ་ང་ཚོ་གསལ་པོ་བྱས་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལར་ནས་ཆོས་དད་རང་དབང་གི་ཐོབ་ཐང་ཟེར་ཡ་དེ་ཆ་རྐྱེན་མེད་པའི་ཐོབ་ཐང་ཅིག་མ་རེད། དེ་ག་དུས་ཡིན་ནའི་ཆ་རྐྱེན་ཡོད་པའི་ཐོབ་ཐང་ཅིག་རེད། འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ཀྱི་ནང་ལ་ཡང་དོན་ཚན་གཉིས་པའི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། འདི་ནང་ལ་ཡོད་པའི་ཐོབ་ཐང་དེ་ཚང་མ་ལོ། འགྲོ་བ་མི་གཅིག་ཡིན་ཕྱིན་ཆད་གང་ག་ལོག་ལ་ཡ་གཅིག་མཚུངས་བྱས་ནས་ཡོད་རེད་མ་གཏོགས་ཁ་ཤས་ལ་ཡོད་པ་དང་ཁ་ཤས་ལ་མེད་པ་མ་རེད་ཟེར་འདི་གསལ་བཤད་བྱས་ཡོད་རེད། དེ་འདྲས་སོང་བ་ཡིན་ཙང་། ཆོས་དད་རང་དབང་གི་ཐོབ་ཐང་དེ་དོལ་རྒྱལ་རྗེས་འབྲང་པ་ལ་ཇི་ཙམ་ཡོད་པ་དེ་དང་གཅིག་མཚུངས་གཅིག་བོད་མི་གཞན་དག་ལ་ཡོད་དགོས་ཀྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ་བརྡལ་བཤིག་ཕྱིན་མེད་པ་དང་གལ་སྲིད་བརྡལ་བཤིག་འགྲོ་ཡོད་པ་ཡིན་ན། ཚུར་ཁ་ལོག་ནས་༸གོང་ས་མཆོག་དང་བོད་མི་གཞན་དག་གི་ཆོས་དད་རང་དབང་གི་ཐོབ་ཐང་ལ་ཡང་བརྡལ་བཤིག་ཕྱིན་པ་ཡིན་པ་དེ་ཁྲིམས་ཀྱི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས་གཉིས་ཆ་ར་འཕྲོད་ཡ་ཅིག་དང་། དན་རྟགས་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་བསྡད་ས་དེ་རྒྱ་གར་ནང་བསྡད་ཡོད་རེད། རྒྱ་གར་ནང་བསྡད་ཡོད་པ་ཡིན་ཙང་རྒྱ་གར་ནང་ཆོས་དད་རང་དབང་གི་གནས་སྟངས་ཅིག་བཤད་དགོས་བྱུང་པ་ཡིན་ན། རྒྱ་གར་གྱི་རྩ་ཁྲིམས་ཀྱི་འོག་ནས་བཤད་དགོས་ཡ་ཅིག་རེད། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་ཆོས་དད་རང་དབང་གི་ཐོབ་ཐང་དེ་རྩ་ཁྲིམས་དོན་ཚན་25་པ་ནང་ལ་ཡོད་རེད། དོན་ཚན་25་པའི་ནང་གསེས་དང་པོ་གཉིས་པ་གསུམ་པ། ཨ་ནི་དེའི་འགྲེལ་བརྗོད་བཅས་འདུག་སེ་མར་གཟིགས་ན་ད་རྒྱ་གར་ནང་ལ་ཆོས་དད་རང་དབང་གི་གནས་སྟངས་ག་རེ་ཡོད་པ་དེ་རྩ་ཁྲིམས་དོན་ཚན་25་པའི་ནང་གསལ་གྱི་རེད། རྒྱ་གར་གྱི་ཆོས་དད་རང་དབང་གི་ཐོབ་ཐང་དེ་ཆ་རྐྱེན་མང་པོ་ཞེ་དྲག་ཡོད་པའི་ཐོབ་ཐང་ཅིག་རེད་མ་གཏོགས་ཆ་རྐྱེན་གང་ཡང་མེད་པའི་ཐོབ་ཐང་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། རྩ་ཁྲིམས་དོན་ཚན་25་པའི་ཆོས་དད་རང་དབང་གི་Freedom of Religion་ཟེར་ཡ་དེ་མགོ་དེ་ལ་ག་རེ་ཟེར་ཡོད་རེད་ཟེར་ན། མགོ་དང་པོ་དེ་ལ་ཡ། སྤྱི་ཚོགས་ཀྱི་སྒྲིག་འཛུགས། མང་ཚོགས་ཀྱི་སྒྲིག་འཛུགས། བཟང་སྤྱོད། འཕྲོད་བསྟེན་བཅས་ལ་མ་གནོད་པའི་ཐོག་ནས་ད་ལྟའི་ཆ་རྐྱེན་གསུམ་པོ་དེ་སྔོན་ལ་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་དེ་ཚོ་ལ་གནོད་ཀྱི་མེད་པ་ཡིན་ན། ཨ་ནི་ཆོས་ལུགས་ག་འདྲས་ཅིག་གི་དད་པ་བྱས་པ་ཡིན་ནའི་ད་ད་གི་གོང་དུ་ཞུས་པ་ནང་བཞིན་ཉམས་ལེན་བྱས་པ་ཡིན་ནའི་མཉམ་ཚོགས་བྱས་པ་ཡིན་ནའི་དྲིལ་བསྒྲགས་བྱས་པ་ཡིན་ནའི་ཅི་བྱེད་མ་བྱེད་ཟེར་ཡ་དེ་གང་ག་ཆོག་གི་རེད། བྱས་ནས་དེ་རེད། གལ་སྲིད་ཆོས་ལུགས་གཅིག་གི་ཉམས་ལེན་དང་ཆོ་ག་ཕྱག་ལེན་ལ་ཁ་གཡར་ནས་མང་ཚོགས་ཀྱི་སྒྲིག་འཛུགས་ལ་གནོད་ཀྱི་ཡོད་པ་ཡིན་ན། དཔེར་ན་ང་ཚོ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ལྟ་བུ་ལ་ཆ་མཚོན་པ་ཡིན་ན། ད་ལྟ་ང་ཚོ་བོད་པའི་མང་ཚོགས་ཀྱི་ནང་ལ་སྒྲིག་འཛུགས་ནང་སྟབས་མི་བདེ་བ་བཟོ་མཁན་ཆེ་ཤོས་གཅིག་ཁོང་ཚོ་ཆགས་ཀྱི་ཡོད་རེད་པ། བཟང་སྤྱོད་དང་འགལ་བ་ཡིན་ན། ད་འཇིགས་སྐུལ་རིང་ལུགས་བྱེད་ཡག་དང་མི་བསད་ཡག་དང་། རྡུང་ཡག་དང་། མནར་གཅོད་བཏང་ཡག་ཆེད་གང་ག་ལ་དོལ་རྒྱལ་རྗེས་འབྲང་པས་བྱས་པ་རེད་པ། བྱེད་བཞིན་པ་རེད་པ། བྱས་ཙང་དེ་ཚོ་ཚང་མ་ལ་བལྟས་པ་ཡིན་ན་བཟང་སྤྱོད་དང་འགལ་བ་དེ་ཁོ་ཚོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འཕྲོད་བསྟེན་ལ་གནོད་དང་མི་གནོད་ཟེར་ཡ་དེ་ཀམ་ཚང་སོ་སོའི་ཁོ་གནས་ཚུལ་བྱེ་བྲག་པ་ཞིག་རེད། དེ་འདྲས་སོང་བ་ཡིན་ཙང་དཔེར་ན་ད་ལྟའི་ཁོ་རང་ཚོའི་བྱེད་བབ་དེ་མུ་མཐུད་ནས་ཕྱིན་པ་ཡིན་ན། རྒྱ་གར་གྱི་གཞུང་ཕྱོགས་ནས་ཁྲིམས་དང་སྒྲིག་གཞི་ཐོག་ནས་བཀག་སྡོམ་བྱས་པ་ཡིན་ནའི་བཀག་སྡོམ་བྱས་ཆོག་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཁོ་རང་ཚོའི་འགྲོ་སྟངས་ར་བ་དེའི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས། ནུབ་ཕྱོགས་པའི་ལྟ་སྟངས་ནས་བྱས་པ་ཡིན་ན། ཆོས་ལུགས་ཀྱི་ཚབ་ལ་ཡ་ཀལ་ཊི་ཟེར་ཡ་དེ་ཆགས་ཡག་གི་ཕྱོགས་ལ་འགྲོ་གི་ཡོད་རེད། དཔེ་ཀལ་ཊི་རེད་ཟེར་ལབ་ཡིན་ནའི་མ་ཡིན་པའི་རྒྱུ་མཚན་བཤད་ཡག་ཁག་པོ་རེད། དབྱིན་ལན་ལ་ཡོད་པའི་དགེ་བཤེས་སྐལ་བཟང་གི་ཆོས་ཚོགས་དེ་ཀལ་ཊི་གི་ངོ་བོ་ལ་ཆགས་ཀྱི་ཡོད་པ་རབ་ཅིག་གི་དབྱིན་ཇི་གཞུང་གིས་ཐེངས་ཁ་ཤས་མཐོང་བ་རེད། ད་ད་ལྟ་ཁོ་རང་ཚོ་བྱེད་ཕྱོགས་ལ་ཏོག་ཙམ་འགྱུར་བ་བཏང་ནས། ཁོ་རང་ཚོ་རང་ལ་ཡ་དཀའ་ངལ་མི་ཡོང་ཡག་གི་ཐབས་ཤེས་ད་མང་པོ་བྱས་པ་རེད། ད་རེས་སང་ཉིན་ཏོག་ཙམ་ལྷིང་རབ་འཇགས་བསྡད་ཡོད་རེད། བབ་ཐར་མན་གྱི་རྩོམ་ཡིག་ཚུར་ཀློག་གི་ཡིན་ན། ད་ལྟ་ནེའུ་ཀ་དམ་པ་ཟེར་ཡ་དེ་ཀལ་ཊི་ཡིན་པ་དང་། གལ་སྲིད་ད་ཀལ་ཊི་མིན་པ་ཡིན་ནའི་ཀལ་ཊི་གི་ངོས་ལ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲས་སོང་བ་ཡིན་ན་ཨ་ནི་རྒྱ་གར་གྱི་ཁྲིམས་ཐོག་ནས་བཀག་སྡོམ་བྱེད་ཆོག་ཡ་ཅིག་ཆགས་ཀྱི་རེད་མ་གཏོགས་བཀག་སྡོམ་བྱེད་མི་ཆོག་ཡ་གི་གནས་སྟངས་ཅིག་སྐྱེ་ཡོད་མ་རེད། རྩ་ཁྲིམས་དོན་ཚན་25་པའི་ཁོ་རང་གི་ནང་གསེས་དོན་ཚན་གཉིས་དང་པོ་དང་གཉིས་པའི་ནང་ལ་ཡ་ནང་གསེས་དོན་ཚན་གཉིས་པའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཆོས་ལུགས་ཁག་དང་ཆོས་ལུགས་ཁག་གི་འཛིན་སྐྱོང་དང་འབྲེལ་བའི་རྩ་ཁྲིམས་གཏན་ལ་མ་ཕབ་པའི་སྔོན་ལ་གཏན་ལ་ཕབ་ཟིན་པའི་ཁྲིམས་ཡིག་གང་ཡོད་པ་དེ་རང་འཇགས་བསྡད་ཀྱི་རེད་མ་གཏོགས་འགྱུར་བ་འགྲོ་གི་མ་རེད། ཆོས་དད་རང་དབང་གི་ཆ་རྐྱེན་འདིའི་འོག་ནས་འགྱུར་བ་འགྲོ་གི་མ་རེད་ཟེར་དེ་གཅིག་བྲིས་ཡོད་རེད། དེའི་འོག་གི་དོན་ཚན་ནང་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་གར་གཞུང་གི་དབུས་གྲོས་ཚོགས་དང་མངའ་སྡེ་གྲོས་ཚོགས་སོ་སོས་དགོས་གལ་ནམ་བྱུང་ལ་ཡ། ཆོས་ལུགས་ཁག་གི་ཉམས་ལེན་བྱེད་སྟངས་དང་འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ལ་ཚོད་འཛིན་དང་བཀག་འགོག་བྱེད་ཡག་གི་ཁྲིམས་བཟོ་དགོས་བྱུང་ན་ཁྲིམས་བཟོ་ཆོག་གི་རེད། ཁྲིམས་བཟོ་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་བཞིན་པ་རེད། འདུག་ཟེར་བྲིས་ཡོད་རེད། དཔེར་ན་ཆ་བཞག་ན། རྒྱ་གར་གྱི་ཆོས་ལུགས་མང་པོའི་ནང་ལ། རིགས་དང་ཁ་དོག་གི་དབྱེ་བ་ཕྱེ་ནས། ལྷ་ཁང་གི་ནང་ལ་རིགས་ག་འདྲས་ཅིག་འགྲོ་ཆོག་གི་ཡོད་པ་དང་རིགས་ག་འདྲས་ཅིག་འགྲོ་ཆོག་གི་མེད་པ། རིགས་བརྒྱད་ལ་སོགས་པ། སློབ་སྦྱོང་བྱེད་ཡ་དེ་རིགས་ག་འདྲ་ཅིག་གིས་བྱེད་ཆོག་གི་ཡོད་པ་རིགས་ག་འདྲ་ཅིག་གིས་བྱེད་ཆོག་གི་མེད་པ། རིགས་དང་ཁ་དོག་བྱེ་བྲག་པ་ཁ་ཤས་ཨ་ནི་རིག་ཏུ་མི་རུང་བ། ཨན་ཊ་ཆེ་བལ། འོ་དེ་འདྲས་བརྩི་ཡག་གི་ཆོས་ལུགས་ཀྱི་ལམ་སྲོལ་ཡོད་རེད། དེ་རྗེས་གང་ག་ལོ་ཆོས་དད་རང་དབང་གི་འོག་ལ་རང་དབང་སྤྲད་ཡོད་མ་རེད། ཁྲིམས་ཀྱི་ཐོག་ཚང་མ་ལོ་མེད་པ་བཟོས་རྗེས། དཔེར་ན་ལྷ་ཁང་གི་ནང་ལོགས་ལ་འདི་འཛུལ་ཆོག་འདི་འཛུལ་མི་ཆོག་ཟེར་ཡག་གི་གནས་སྟངས་འདི་གང་ག་ལོ་ཁྲིམས་ཀྱི་ཐོག་ནས་མེད་པ་བཟོས་རེད། དེ་ཚོ་ཚང་མས་ག་རེ་མཚོན་གྱི་ཡོད་རེད་ཟེར་ན། མང་ཚོགས་ཀྱི་སྒྲིག་འཛུགས་དང་བཟང་སྤྱོད་དང་འགལ་བའི་གནས་ཚུལ་ཅིག་ཡོང་གི་ཡོད་པ་ཡིན་ན། ཨ་ནི་ཆོས་དད་རང་དབང་ལ་ཐེ་གཏོགས་བྱས་ཆོག་པ་དང་། ཚོད་འཛིན་བྱས་ཆོག་པ་དང་སྟངས་འཛིན་བྱས་ཆོག་པ་དེ་ཁྲིམས་ཐོག་ནས་གསལ་པོ་ཞེ་དྲག་རེད། ད་དེ་རྒྱ་གར་གྱི་རྩ་ཁྲིམས་ཀྱི་གནས་སྟངས་ཅིག་རེད། ད་ཡིན་ནའི་ང་ཚོའི་ངོས་ནས་དེ་འདྲས་ཀྱི་ཚོད་འཛིན་སྟངས་འཛིན་ག་གེ་གནང་ཡོད་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ལྟ་བུར་མཚོན་པ་ཡིན་ནའི། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་10་པའི་ནང་ལ། ཆོས་དད་རང་དབང་གི་གནས་སྟངས་དེ་ཡོད་རེད། ཆོས་དད་རང་དབང་གི་གནས་སྟངས་ཀྱི་ནང་ལ་དང་པོ་དེ་ག་རེ་བཀོད་ཡོད་རེད་ཟེར་ན། ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་ཟེར་ནས་བཀོད་ཡོད་རེད། ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་ཟེར་དུས་སྐབས་ལ། དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ཆོས་ལུགས་གཅིག་ལ་བརྩིས་པ་ཡིན་ན་ཡང་། དེ་དང་བསྟེན་གསོལ་མི་བྱེད་མཁན་གཉིས་པོ་དེ་ཁྲིམས་ཀྱི་མདུན་ས་ལ་འདྲ་མཉམ་རེད། བྱས་ཙང་གཅིག་གི་ཐོབ་ཐང་ལ་ཡ་གཞན་པ་གིས་གནོད་སྐྱོན་བཏང་ན་འགྲིག་གི་ཡོད་མ་རེད། བྱས་ཙང་ང་ཚོའི་ངོས་ནས་གནོད་སྐྱོན་བཏང་གི་ཡོད་མ་རེད། ཁོ་རང་ཚོའི་ངོས་ནས་གནོད་སྐྱོན་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲས་སོང་ཡིན་ཙང་དེའི་སྐོར་ལ་ཡང་གལ་སྲིད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཚོད་འཛིན་གནང་པ་ཡིན་ན། གནང་ཆོག་ཡག་གི་ཆ་རྐྱེན་དེ་བཅའ་ཁྲིམས་དོན་ཚན་12་པའི་ནང་དུ་ཡོད་རེད། མི་རིགས་དང་རྩ་དོན་གྱི་དགོས་མཁོ་ཆེན་པོའི་ཆེད་དུ་ཨ་ནི་ཁྲིམས་ཀྱི་ཐོག་ནས་ཚོད་འཛིན་བཀག་འགོག་བྱས་པ་ཕུད་ཟེར་ནས། དེ་ཡིན་དུས་ཀར་ཚོད་འཛིན་བཀག་འགོག་བྱས་ཆོག་ཡ་ཡོད་པ་ཅིག་གནས་སྟངས་ཅིག་གསལ་ཡོད་རེད། ད་ལྟ་གནང་ཡོད་མ་རེད་དེ། མ་འོངས་པ་ལ་གནང་པ་ཡིན་ནའི། ཁོ་རང་ཚོས་བཤད་པ་ནང་བཞིན། ཁོ་ཚོའི་གནས་ཚུལ་ཁ་ཤས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་སུ་བཅད་ནས། ཁྲིམས་དང་སྒྲིག་གཞི་བཟོས་པ་ཡིན་ན་བཟོ་མ་ཆོག་ཡ་གི་གནས་སྟངས་མེད་པ་དེ་གསལ་པོ་ཞེ་དྲག་རེད། འོ་འདུག་སེ་བྱས་ནས། ངས་དོན་ཚན་དང་པོ་དེ་ལ་ད་སྡོམ་བརྒྱབ་ནས་ཞུ་ཡ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་སྐོར་ལ་བླང་དོར་བཀའ་སློབ་གནང་པ་ནས་བཟུང་སྟེ་ད་ལྟ་ཕན་ཆད་ལ། དོལ་རྒྱལ་རྗེས་འབྲང་པ་དེ་ཚོའི་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་ལ་བརྡལ་བཤིག་དོ་ཕོག་འགྲོ་ཡག་གི་ཕྱག་ལས་སྣ་ཁ་གཅིག་གི་གནང་ཡོད་མ་རེད། དེ་འདྲ་ཅིག་གནང་ཡོད་པ་ཅིག་ཁྱེད་རང་ཚོ་བསམ་བློ་ནང་དོགས་པ་རྣམ་རྟོག་ཡོང་གི་ཡོད་པ་ཡིན་ན། དེ་གཞི་རྩ་མེད་པའི་དོགས་པ་རྣམ་རྟོག་ཅིག་རེད་ཟེར་ནས་ འདི་ངས་གསལ་པོ་བྱས་བཟོས་ན་བསམ་སོང་། ད་གཞི་རྩ་མེད་པའི་དོགས་པ་རྣམ་རྟོག་རེད་ཟེར་ནས་ངས་ལབ་བཞག་པ་དེ་ཁྱེད་རང་ཚོས་ཐུགས་ཡིད་ཆེས་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད་པ། ཐུགས་ཡིད་མ་ཆེས་པ་ཡོང་སྲིད་ཀྱི་རེད་པ། འཇིག་རྟེན་འདིའི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཕྱིན་པ་དང་། ཆོས་དད་རང་དབང་ལ་བརྡལ་བཤིག་ཕྱིན་པ་ཡིན་ན། དེ་བརྡལ་བཤིག་མི་འགྲོ་ཡག་གི་སྲུང་སྐྱོབ་དེ་ག་པ་ནས་ཞུ་དགོས་རེད། དེ་སྲུང་སྐྱོབ་ཞུ་ས་དེ་རྒྱལ་སྤྱིའི་ནང་ལ་ཆ་བཞག་པ་ཡིན་ན། ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་ཟེར་ཡ་དེ་ད་སྒྲིག་འཛུགས་ཆེ་ཤོས་ཅིག་རེད། གལ་སྲིད་དེ་འདྲས་ཀྱི་བརྡལ་བཤིག་ཅིག་འགྲོ་གི་ཡོད་པ་ཡིན་ན། ཞུ་ས་དེ་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་ལ་ཞུ་དགོས་པ་རེད། རྒྱ་གར་ནང་ཆ་བཞག་པ་ཡིན་ན། རྒྱ་གར་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཅིག་ཡོད་རེད། National Human Rights Commission། བྱས་ཙང་རྒྱ་གར་ནང་ལ་དེའི་རེ་མེ་ཌི་ག་རེ་ཟེར་བ་དེ་ལ་ཡ་སྲུང་སྐྱོབ་ཞུ་དགོས་ཡོད་ན་དེ་གཉིས་པོ་དེ་ལ་ཞུ་དགོས་པ་རེད། 1998ཀྱི་ལོ་ལ་དོལ་རྒྱལ་རྗེས་འབྲང་པས་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་ལ་ཡ་ཁྲིམས་གཏུག་ཞུས་པ་རེད། ཁྲིམས་གཏུག་ཞུས་ནས་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་གྱིས་ཆ་ཚང་ཞིབ་འཇུག་བྱས་པའི་རྗེས་ལ་ཡ་ཐག་གཅོད་ཀྱི་བཀའ་ལན་ཅིག་གནང་ཡོད་རེད། དེའི་བཀའ་ལན་དེ་ནང་ལོགས་ལ་གསལ་པོ་བྱས་ནས། བོད་ཀྱི་ནང་ལ་ཡིན་ན་ཆོས་དད་རང་དབང་ལ་བརྡལ་བཤིག་ཕྱིན་པ་མང་པོ་ར་འཕྲོད་བྱུང་སོང་མ་གཏོགས་པས། བཙན་བྱོལ་གྱི་ནང་ལ་ལྷག་པར་དུ་དོལ་རྒྱལ་རྗེས་འབྲང་པ་ཚོ་ལ་ཆོས་དད་རང་དབང་གི་ཐོབ་ཐང་ལ་བརྡལ་བཤིག་ཕྱིན་པ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཕྱིན་པ་དེ་འདྲའི་དོན་ཚན་གཅིག་ཀྱང་ར་འཕྲོད་མི་འདུག་དེ་འདྲ་ཡིན་ཙང་ཁྱེད་རང་ཚོས་ཞུས་པའི་དགོས་འདུན་དེ་ང་ཚོས་ལག་པ་འཆང་ཐུབ་ཡ་མི་འདུག་ཟེར་ནས་ཚིག་གི་བདག་པོའི་ཚིགས་སུ་བཅད་བྱས་གསལ་པོ་ཞེ་པོ་ཅིག་བཀའ་ལན་གནང་ཡོད་རེད། དེ་ཡིག་ཐོག་ལ་ཡོད་པ་རེད། ཡོངས་གྲགས་རེད་མ་གཏོགས་གསང་བའི་ཡིག་ཆ་དེ་འདྲ་གང་ཡང་མ་རེད། ཁྱེད་རང་ཚོ་དེ་གཟིགས་གནང་གི་ཡིན་ན། དེ་ནང་ནས་གསལ་པོ་ཅིག་མཁྱེན་ཐུབ་ཡ་ཅིག་རེད། དེ་ནས་དེའི་རྗེས་ལ་ཡ། ཕྱི་ལོ་2007གྱི་ལོ་ལ། རྒྱ་གར་གྱི་National Human Rights Commission ལ་ཡ་ཁོ་ཚོས་སྙན་ཞུ་བཏང་བ་རེད། National Human Rights Commission གྱི་མདུན་ལ་སྙན་ཞུ་བཏང་ཡག་གི་དོན་ཚན་དམིགས་ཀྱིས་བཀར་བ། བོད་ནས་གསར་འབྱོར་དོལ་རྒྱལ་བསྟེན་གསོལ་བ་15་16ཅིག་ལ་ཡ། གདན་ས་ནང་ལ་འཛུལ་ཡག་གི་ངོས་སྦྱོར། སློབ་གྲྭ་ནང་ལ་འཛུལ་གི་ཡིན་ན་ག་པར་འཛུལ་ནས་སློབ་གྲྭ་བཏང་གི་ཡིན་ཞུས་ཡོད་རེད། གདན་སའི་ནང་ལ་འཛུལ་ཡག་ཡིན་ན་གདན་སའི་ནང་ལ་འཛུལ་ཡག་གི་སྣེ་ལེན་ཁང་གི་ངོས་སྦྱོར་ཞིག་བཏང་དགོས་པ་རེད། སྣེ་ལེན་ཁང་གི་ངོས་སྦྱོར་དེ་ནང་ལ་ག་རེ་བཏང་དགོས་རེད་ཟེར་ན། མི་འདི་འདྲས་ཅིག་ཨ་ནི་གདན་ས་གྲྭ་ཚང་ཁང་ཚན་འདི་འདྲས་ཅིག་ལ་འཛུལ་ཞུགས་བྱེད་ཡག་གི་འདུན་པ་འདུག་ཨ་ནི་དེ་འཛུལ་ཞུགས་བྱེད་བཅུག་རོགས་གྱིས་ཟེར་ནས་སྣེ་ལེན་ཁང་ནས་མར་བཏང་པའི་སྐབས་ལ། སློབ་གྲྭ་ཁག་དང་དགོན་སྡེ་ཁག་གང་ག་ལ་གཅིག་མཚུངས་ཀྱི་ཆོས་བརྒྱུད་རིས་མེད་ག་པར་ཡིན་ནའི་གཅིག་མཚུངས་ཀྱི་ངོས་སྦྱོར་ཞིག་བཏང་དགོས་རེད། བྱས་ཙང་དོལ་རྒྱལ་རྗེས་འབྲང་པ་ཚོ་ལ་དེ་ངོས་སྦྱོར་དེ་སྤྲད་ཡོད་མ་རེད། ཁྱེད་རང་ཚོ་སློབ་གྲྭ་ལ་ཕྱིན་པ་ཡིན་ན། ཁྱེད་རང་ཚོ་གང་བདམས་པའི་སློབ་གྲྭ་དེ་ལ་ང་ཚོས་ངོས་སྦྱོར་སྤྲད་ཀྱི་ཡིན། དགོན་སྡེ་ཁག་ལ་ངོས་སྦྱོར་སྤྲད་ཐུབ་ཀྱི་མ་རེད། དགོན་སྡེ་ཁག་ལ་ངོས་སྦྱོར་སྤྲད་མི་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དགེ་ལྡན་སྤྱི་ལ་ཁྱབ་པའི་བཅའ་ཡིག་རི་བོ་དགེ་ལྡན་པའི་བསྟན་བདག་ལྷན་ཚོགས་ཀྱི་གཏན་འབེབས་གནང་པ་དེའི་ནང་ལ། དགེ་ལུགས་པའི་ཆོས་སྡེ་ག་འདྲས་ཅིག་ལ་འཛུལ་བ་ཡིན་ནའི་དོལ་རྒྱལ་བསྟེན་གསོལ་མི་བྱེད་པའམ་མཚམས་འཇོག་བྱས་ཟིན་པ་ཅིག་དགོས་ཀྱི་རེད་ཟེར་གྱི་ཆ་རྐྱེན་དེ་བཞག་ཡོད་རེད། དེའི་ཆ་རྐྱེན་དེ་བཙན་བྱོལ་སྒྲིག་འཛུགས་ཀྱིས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། སྤྱིར་བཏང་ནས་དགོན་པ་དང་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ག་འདྲས་ཕྱིན་པ་ཡིན་ནའི་འཛུལ་ཞུགས་ཀྱི་ཆ་རྐྱེན་སྒྲིག་གཞི་བཟོ་ཡ་དེ་སྒྲིག་འཛུགས་སོ་སོ་རང་གི་རང་དབང་རེད། མ་གཏོགས་དེ་ཐོབ་ཐང་ཡིན་ཟེར་ནས་རྩོད་ཡ་ཅིག་མེད་པ་ཅིག་རེད། སྒྲིག་འཛུགས་སོ་སོས་ སྒྲིག་གཞི་ག་འདྲ་ཅིག་བཟོས་པ་དེ་སྒྲིག་འཛུགས་སོ་སོའི་སྒྲིག་གཞི་བཟོ་སྟངས་ཀྱི་ཁྲིམས་དང་སྒྲིག་གཞིའི་འོག་ནས་འགྲོ་ཡ་ཅིག་རེད། དེ་ཡིན་ཙང་སྣེ་ལེན་ཁང་གིས་དགེ་ལུགས་སྤྱིའི་བཅའ་ཡིག་ཆེན་མོ་དང་འགལ་བའི་ངོ་སྦྱོར་ཞིག་ཕུལ་ཐུབ་ཀྱི་མེད་པ་ཡིན་ཙང་དེ་ངོ་སྦྱོར་དེ་མ་ཕུལ་བ་རེད། ཨོ་དེ་མིང་ཅིག་བཀར། ཨ་ནི་སྤྱི་བཏང་དེ་སྔའི་གི་བྱུང་རིམ་ད་ཁོ་རང་ཚོ་བཤད་བསྡད་ཡ་མང་པོ་ཅིག་ཡོད་རེད། སློབ་གྲྭ་ནས་ཕུད་སོང་། སྨན་ཁང་འགྲོ་གི་མི་འདུག་ཟེར་ཡ་ལ་སོགས་པ་དེ་ཚོ་གཅིག་ལ་ཡང་དོན་དག་ཡོད་མ་རེད། གྲོས་ཚོགས་ཀྱི་བགྲོ་གླེང་དང་བར་ལམ་ཡིག་ཆ་ཁག་ལ་གཟིགས་པ་ཡིན་ན་གང་ག་ལོ་རྫུན་པ་ཡིན་པ་ཞིག་མ་གཏོགས་བདེན་པ་ཅི་ཡང་མེད་པ་དེ་གསལ་པོ་ཞེ་དྲག་རེད། དེའི་སྐོར་ལ་རྒྱ་གར་གྱི་National Human Rights Commission གིས་ཞིབ་འཇུག་མཐར་ཕྱིན་པ་གནང་བ་རེད། ཞིབ་འཇུག་མ་གནང་བ་བྱས་ནས་ད་ག་ཚོད་མར་ལོག་བཞག་པ་དེ་འདྲ་གང་ཡང་མ་རེད། ཞིབ་འཇུག་མཐར་ཕྱིན་པ་གནང་། སྣེ་ལེན་ཁང་ལ་བཀའ་སྩལ་ཕེབས། འབྲེལ་ཡོད་ཀྱི་ལས་ཁུངས་ཁག་ལ་བཀའ་སྩལ་ཕེབས། ཁོ་རང་ཚོས་དེ་མ་ཡིན་པའི་ཞིབ་འཇུག་གནང་དགོས་ཆ་ཚང་གནང་པའི་རྗེས་ལ་ཡ། ཨ་ནི་དེ་ནང་ལ་Human Rights Violation དང་ཆོས་དད་རང་དབང་གི་Violation ཅི་ཡང་མི་འདུག་དེ་འདྲ་ཡིན་ཙང་ཁྱེད་རང་ཚོས་ཞུ་དོན་དེ་ལ་ཡ་ང་ཚོས་ཐག་གཅོད་བྱེད་ཡ་དང་ངོས་ལེན་བྱེད་ཡ་གང་ཡང་མི་འདུག་ཟེར་བྱས་ནས། 2007གྱི་ཕྱི་ཟླ་12པའི་ཕྱི་ཚེས་19འཁོད་པའི་བཀོད་ཁྱབ་དེ་ནང་ལ་གསལ་པོ་བྱས་ནས་ཡོད་རེད། དེ་ཡིན་ཙང་དེ་གཉིས་ཆ་ལོ་Amnesty International དང་National Human Rights Commission གི་ཐག་གཅོད་དེ་ད་ག་ཚོད་ཅིག་གི་དྲང་བདེན་མིན་པའི་ཐག་གཅོད་ཅིག་ལ་ཡ་སུས་ངོས་ལེན་བྱེད་ཐུབ་ཀྱི་མ་རེད་པ། གལ་སྲིད་དེ་དྲང་བདེན་མིན་པའི་ཐག་གཅོད་ཅིག་ཡིན་པ་ཡིན་ན། ད་དུང་ཁྲིམས་ཁང་གོང་མ་གོང་མ་ལ་ཡ་འགྲོ་དགོས་ཀྱི་རེད་པ། འགྲོ་ཆོག་གི་རེད་པ། བྱས་ཙང་ཁོ་རང་ཚོ་ཕྱིན་མི་འདུག་ཨ། མ་ཕྱིན་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གཞི་རྩ་མེད་པའི་གནས་སྟངས་ཅིག་ཁོ་ཚོའི་ཐག་གཅོད་དེ་ད་ག་ཅིག་གི་འབའ་རི་བུར་བྱས་ནས། ཡ་ཕྱོགས་གཉིས་ཀ་ཕྱོགས་ལྷུང་བྱས་ནས་ཐག་གཅོད་བྱེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཞིབ་འཇུག་མཐར་ཕྱིན་བྱས་པའི་རྗེས་ལ་ཡ་ཨ་ནི་གྲུབ་དོན་གྱི་ཐག་གཅོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་ཞུས་པ་དེ་བདེ་སྐྱིད་ཁྱོན་ནས་ཕྱིན་མེད་ཟེར་ནས་ཐག་བཅད་ནས་ཞུས་པ་དེ། ཁྲིམས་མཐུན་གྱི་དབང་ཚད་ཡོད་པའི་སྡེ་ཚན་ཁག་གིས་ཞིབ་འཇུག་བྱས་པའི་གྲུབ་དོན་ཐག་གཅོད་གཞིར་བཞག་ནས་ཞུ་གི་ཡོད་རེད། ད་དེ་བདེན་པ་མ་ཡིན་པ་ཅིག་གི་གནས་ཚུལ་ར་སྤྲོད་གནང་དགོས་ཀྱི་ཡོད་ན། གོང་རིམ་གྱི་ཁྲིམས་ཁང་ལ་ཕྱིན་ནས་བརྡར་ཤ་བཅད་དགོས་པ་ཅིག་རེད་མ་གཏོགས། ད་ག་ཚོད་སྲང་ལམ་བར་ལ་ཡ་ང་ཚོས་ཐོབ་ཐང་བརྡལ་བཤིག་ཕྱིན་སོང་། ཐོབ་ཐང་བརྡལ་བཤིག་ཕྱིན་སོང་ཟེར་ལབ་བསྡད་པ་ཡིན་ན། དེ་ད་གསལ་པོ་ཅན་བཤད་པ་ཡིན་ན་སྐྱག་རྫུན་རེད། གཞི་རྩ་མེད་པ་རེད། ཆ་བཞག་ཡ་མེད་པ་རེད། བྱས་ཙང་དེ་ཚོའི་ཐོག་ལ་ང་ཚོ་དོགས་པ་ནམ་དོགས་གནང་དགོས་ཡ་ཡོད་མ་རེད་ཟེར་ནས། འདི་གཅིག་ཞུ་ཡ་ཡིན། ད་དོན་ཚན་གཉིས་པ་དེ་ལ་ཡ་སྤྱི་ཚོགས་ཀྱི་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་ཁོང་ཚོ་ལ་དབྱེ་འབྱེད་བྱས་པ་དང་དྲང་བདེན་མ་བྱས་པ་ཟེར་ཡ་ཅིག་དགོངས་ཚུལ་ཅིག་ཡོད་བསྡད་པ་ཅིག་རེད། དེའི་སྐོར་ལ་ང་ཚོ་གསལ་པོ་ཞིག་ནས་མཁྱེན་དགོས་ཡ་ཅིག་ལ། དཔེར་ན་བཙན་བྱོལ་སྒྲིག་འཛུགས་ཀྱིས་འཛིན་སྐྱོང་བྱས་པའི་སྨན་ཁང་། ཚོང་ཁང་། ཟ་ཁང་ལ་སོགས་པ་དེ་འདྲའི་གང་གི་ནང་ལོགས་ལ་དོལ་རྒྱལ་རྗེས་འབྲང་པ་ཡོང་ན་འགྲིག་གི་མ་རེད་ཟེར་ནས་ལབ་ཡོད་མ་རེད། ཡི་གེ་སྦྱར་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་དབྱེ་འབྱེད་གང་ཡང་མ་བཏང་བ་རེད། བལ་ཡུལ་སྣེ་ལེན་ཁང་ནས་བཟུང་སྟེ་རྡ་རམ་ས་ལ་སྣེ་ལེན་ཁང་གི་བར་དུ། རྡ་རམ་ས་ལ་སྣེ་ལེན་ཁང་སླེབས་ནས་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུ་ཡག་གི་བར་དུ། སློབ་གྲྭ་ཁག་གི་ནང་བཏང་ཡག་གི་བར་དུ། བོད་མི་སྤྱི་འགྲིག་སྤྱི་མཚུངས་རང་བྱས་ནས་དེ་བྱེད་དགོས་པ་རེད་མ་གཏོགས། གསལ་བསྒྲགས་བྱས་ནས་ང་དོལ་རྒྱལ་རྗེས་འབྲང་པ་ཡིན། དོལ་རྒྱལ་བསྟེན་མཁན་ཡིན་ཟེར་ནས་ལབ་ནས་ཡོང་མཁན་དེ་ཚོ་ལ་ང་ཚོ་དབྱེ་འབྱེད་བྱས་ཡོད་མ་རེད། དབྱེ་བ་ཕྱེ་ཡོད་མ་རེད། གཅིག་གྱུར་རང་བྱས་པ་རེད། ཁོ་ཚོའི་མཐུན་རྐྱེན་དང་། འཕྲོད་བསྟེན་དང་གང་གི་ཐོག་ལས་གཅིག་གྱུར་རང་བྱས་པ་རེད། སློབ་གྲྭ་ཁག་གི་ནང་ལ་ངོས་སྦྱོར་རང་བཏང་ནས་བཏང་ཡོད་རེད། དེ་འདྲས་བཏང་པ་ད་ལྟ་ཡང་མི་ལྷག་མ་དེ་འདྲས་ཡོད་སྲིད་པ་རེད། ད་ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་གང་ཟག་སྒེར་གྱི་ འཛིན་སྐྱོང་བྱས་པའི་ཟ་ཁང་དང་ཚོང་ཁང་དེ་ཚོ་ནང་ལ་དོལ་རྒྱལ་རྗེས་འབྲང་པ་མ་ཕེབས་རོགས་གནང་ཟེར་ནས་ཡི་གེ་བརྒྱབ་པ་བྱས་ཏེ། ཚོང་ཁང་བདག་པོ་རང་གི་རང་དབང་རེད། ཁོ་ཚོའི་འགྲོ་བ་མིའི་གཞི་རིམ་གྱི་ཐོབ་ཐང་རེད། ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་ལ་དོན་ཚན་བྱེ་བྲག་པ་ཞིག་ཡོད་རེད། ད་དོན་ཚན་གྲངས་ཀ་དེ་ངས་དྲན་གྱི་མི་འདུག་དོན་ཚན་བྱེ་བྲག་པ་དེ་ནང་ལ་ག་རེ་རེད་ཟེར་ན། Right to privacy། སོ་སོ་སོ་སྒེར་བྱས་ནས་བསྡད་ཡག་ཟུར་བྱས་ནས་བསྡད་ཡག་གི་ཐོབ་ཐང་ཅིག་ཡོད་རེད། ཐོབ་ཐང་དེའི་འོག་ནས། སུ་དང་སུ་ཡིན་ནའི་འདིར་མ་ཡོང་རོགས་ཅེས་ལབ་ཡག་གི་ཐོབ་ཐང་དེ་བདག་པོ་དེའི་གཞི་རིམ་གྱི་ཐོབ་ཐང་ཅིག་རེད། དེ་ང་ཚོ་བརྡལ་བཤིག་བཏང་ཐུབ་ཡག་ཡོད་མ་རེད། དཔེར་ན་ང་ཚོ་མགྲོན་ཁང་ཆེན་པོ་དེ་འདྲ་བསྡད་པའི་སྐབས་ལ་ཡ། མགྲོན་ཁང་དེ་གི་སྒོའི་འགྲམ་དེ་ལ་ཤོག་གུ་ཁ་ཤས་བཞག་གི་འདུག་ཨང་། བྱས་ཙང་ཤོག་གུ་གཅིག་ནང་Do not disturb ཟེར་ནས་ཡོད་རེད། སུ་གང་སོ་སོའི་ཁང་མིག་གི་ནང་ལ་གནས་སྐབས་ཅིག་མ་ཡོང་ཡག་གི་འདོད་པ་ཡོད་པ་ཡིན་ན་དེ་ཕྱི་ལོགས་ལ་བཀལ་བཞག་པ་ཡིན་ན། དེ་སུ་གང་ལ་དབྱེ་འབྱེད་བཏང་བ་གང་ཡང་མ་རེད་པ། གཙང་མ་བཟོ་མཁན་ཡིན་ནའི་རེད། ཁ་ལག་བཅད་མཁན་ཡིན་ནའི་རེད། དེ་ཚོ་གནས་སྐབས་མ་ཡོང་ཟེར་ནས་དེ་ལབ་དགོས་པ་རེད་པ། དགོན་པ་ཁག་དང་ཆོས་སྡེ་ཁག་གི་ནང་ལོགས་ལ་དོལ་རྒྱལ་རྗེས་འབྲང་པ་ཚོས་འདིར་འཕྲིན་བཅོལ་བཏང་ག་མ་ཡོང་། འདིར་ཞལ་འདེབས་རྒྱག་ག་མ་ཡོང་ཟེར་ནས། སྒོ་བྱང་སྦྱར་བ་བྱས་ཏེ། སྒོ་བྱང་སྦྱར་མཁན་གྱི་ཁྲིམས་མཐུན་གྱི་ཐོབ་ཐང་ཅིག་རེད་མ་གཏོགས། དེ་ཁྲིམས་མཐུན་གྱི་ཐོབ་ཐང་ཅིག་བརྒལ་ནས་མི་གཞན་པ་ཅིག་གི་ཐོབ་ཐང་ལ་ཡ་བརྡལ་བཤིག་བཏང་བ་དེ་འདྲ་གང་ཡང་མ་རེད་པ། ཨ་ལས་གཞན་པ་ཕར་བཞག་ནས་སྨན་ཁང་ཁག་གི་ནང་ལ། གཅིག་གིས་གཅིག་ལ་འགོས་འགྲོ་ཡག་གི་འགོས་ནད་ཡོད་མཁན་གྱི་ནད་པ་དེ་བྱས་ཏེ། དཔེ་ཟུར་བཅད་བྱེད་ཀྱི་འདུག་ཨ། ཁང་མིག་ཟུར་དུ་བཞག་མི་དང་ཐུག་མ་བཅུག་པ་བྱེད། དེ་ཚོ་བྱེད་ཡ་དེ། ནད་པ་ཁོ་རང་དང་གཞན་པ་ལ་འགོས་དོགས་ཡོད་པའི་ནད་མེད་པ་མ་ཡིན་པ་གཉིས་ཆ་གི་ཁེ་ཕན་གྱི་ཆེད་དུ་བྱེད་ཀྱི་ཡོད་རེད་མ་གཏོགས་ནད་པའི་ཐོབ་ཐང་འཕྲོག་གི་ཡོད་མ་རེད། ནད་པ་མ་ཡིན་པ་དེ་ཚོའི་ཐོབ་ཐང་འཕྲོག་གི་ཡོད་མ་རེད། དབྱིན་ཇིའི་སྐད་ཀྱི་ནང་ལ་ཚིག་མི་འདྲ་བ་གཉིས་དེ་མགོ་བདེ་པོ་བྱས་ནས་ཏྲེ་ཏྲེ་བཏང་ནས་ལབ་བསྡད་དགོས་རེད། Social discrimination ཟེར་ཡ་ཅིག་དང་social boycott ཟེར་ཡ་ཅིག Social discrimination ཟེར་ཡ་དེ་གནས་ཚུལ་རྦད་ལོགས་ཀ་རེད། Social boycott ཟེར་ཡ་དེ་གནས་ཚུལ་ཁྱོན་ཡོངས་ནས་ལོགས་ཀ་རེད། བྱས་ཙང་དོལ་རྒྱལ་རྗེས་འབྲང་པ་དེ་ཚོས་དེ་གཉིས་མཉམ་དུ་ཏྲེ་ཏྲེ་བཏང་ནས་ཨ་ནི་མི་ཚོ་མགོ་སྐོར་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨང་། ཁོང་ཚོ་ལ་ཡ་སྤྱི་ཚོགས་ཀྱི་ཟུར་བཅད་བྱས་ཡོང་དུས་སྐབས་ལ་social boycott བྱས་ཡོང་དུས་སྐབས་ལ་ཡ་ཨ་ནི་ང་ཚོ་ལ་ཡ་social discrimination བྱེད་ཀྱི་འདུག་དེ་discrimination གང་ཡང་མ་རེད། Boycott བྱེད་ཡ་དེ་སུ་ལ་ཡིན་ནའི་ཐོབ་ཐང་ཡོད་ཀྱི་རེད། ལྷག་པར་དུ་འཚེ་མེད་ཞི་བའི་ལམ་ནས་གནས་ཚུལ་མ་འོས་པ་ཅིག་ལ་ཡ་གདོང་ལེན་དང་ངོ་རྒོལ་བྱེད་ཡ་གི་ཐབས་ལམ་ཡག་ཤོས་དེ་ཟུར་བཅད་བྱེད་ཡ་དེ་རེད། Boycott བྱེད་ཡ་དེ་རེད། བདག་ཉིད་ཆེན་པོ་གྷན་དྷི་ཡང་རྒྱ་གར་རང་བཙན་རྩོད་ལེན་གནང་པའི་སྐབས་ལ་དེ་མ་ཡིན་པའི་གནས་ཚུལ་མང་པོའི་ཐོག་ལ་ཡ། མཐུན་འགྱུར་མི་གནང་ཡ་དང་boycott གནང་ཡ་དེ་ཐབས་ལམ་ཡག་ཤོས་ཅིག་ལ་གཟིགས་ནས་ཕྱག་ལེན་བསྟར་རེད། བྱས་ཙང་boycott དེ་ལ་གྷན་དྷི་གི་མིང་གསར་པ་དེ་non cooperation ཟེར་ཡ་དེ་རེད། མཐུན་འགྱུར་མི་གནང་། མཉམ་རུབ་མི་བྱེད་པ། Non cooperation དང་social boycott གཉིས་པོ་དེ་དོན་དག་གཅིག་པ་རེད། བྱས་ཙང་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཚོང་ཁང་བདག་པོ་ཟ་ཁང་བདག་པོ་དགོན་པ་བདག་པོ་དེ་ཚོ་ཚང་མ་ལོ་དོལ་རྒྱལ་རྗེས་འབྲང་པ་ཚོ་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་ཡག་གི་ཆེད་དུ་ཁོ་རང་ཚོའི་ཚོང་ཁང་དང་ཟ་ཁང་དང་ག་རེ་ཡིན་ནའི་དེའི་སྒོ་ལ་ཡ་དོལ་རྒྱལ་རྗེས་འབྲང་པ་ཚོ་འདིར་མ་ཕེབས་རོགས་གནང་ཟེར་ནས་སྒོ་བྱང་སྦྱར་ཡག་དེ་བདག་པོ་རང་གི་ཁྲིམས་མཐུན་གྱི་ཐོབ་ཐང་ཅིག་གི་ཐོག་ནས་བྱས་པ་མ་གཏོགས་དོལ་རྒྱལ་རྗེས་འབྲང་པའི་ཐོབ་ཐང་འཕྲོག་ནས་བྱས་པ་ཞིག་མིན་པ་དེ་གསལ་པོ་ཅིག་མཁྱེན་དགོས་ཡ་ཅིག་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ སྤྱི་ཚོགས་ཟུར་བཅད་ཀྱི་ལས་དོན། སོ་ཤལ་བྷའི་ཀོཊ་ལས་དོན་མང་པོ་བྱེད་བསྡད་ཀྱི་ཡོད་རེད་པ། གཞོན་ནུ་ལྷན་ཚོགས་དང་དེ་བ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒྱ་ནག་ནས་ཐོན་སྐྱེད་བྱས་པའི་ཅ་ལག་ཉོ་གི་མེད་ཟེར་ནས་ཚར་མང་པོ་ལས་དོན་འགྲོ་མིན་ལ་མ་ལྟོས་པའི་བྱེད་བསྡད་ཀྱི་འདུག་ངའི་དྲན་ཐོག་ལ་རྡ་རམ་ས་ལ་ལ་ཡ་ཇ་དམ་དེ་འདྲའི་བཅག་ཡག་དང་། ཀམ་བལ་དེ་འདྲའི་མེ་སྲེག་བཏང་ཡག་རིགས་དེ་འདྲའི་སྔས་མ་མང་པོ་བྱས་པ་རེད། ཡིན་ནའི་རྒྱ་མི་ཅ་ལག་ཉོ་ཡག་བཀག་འགོག་དེ་སུས་བྱེད་ཐུབ་ཡོད་མ་རེད། ཡིན་ནའི་བྱེད་ཡག་ཐབས་ཤེས་བྱས་པ་རེད། དེ་རྗེས་དེ་རྒྱ་ནག་གི་ཚོང་པ་དང་རྒྱ་ནག་གི་བཟོ་ལས་པ་དེ་ཚོ་ལ་ཡ་ང་ཚོས་དབྱེ་འབྱེད་བྱས་པ་མ་རེད་པ། སོ་ཤལ་ཌིས་ཀི་རི་མི་ནེ་ཤན་བྱས་པ་མ་རེད་པ། དེ་སོ་ཤལ་བྷའི་ཀོཊ་བྱས་པ་ཅིག་རེད་པ། ཟེར་དེ་འོས་ཤིང་འཚམས་པ་ཅིག་ལ་བསམ་བཏང་ནས་ང་ཚོ་བྱེད་ཀྱི་ཡོད་རེད་མ་གཏོགས། མ་འོས་པ་དང་མ་བདེན་པ་ཅིག་གི་གནས་སྟངས་ཅིག་ཐོག་ནས་བྱེད་ཀྱི་ཡོད་མ་རེད་པ། ལྷག་པར་དུ་དོལ་རྒྱལ་རྗེས་འབྲང་པ་ཚོ་དང་། རྒྱལ་སྤྱིའི་སྤྱི་ཚོགས་ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ། དོལ་རྒྱལ་རྗེས་འབྲང་པ་དེ་ཚོས་རང་རང་སོ་སོའི་ཁ་ཁུ་སིམ་པོའི་ཐོག་ནས་སྒེར་གྱི་དོལ་རྒྱལ་བསྟེན་གསོལ་བྱས་བསྡད་པ་ཡིན་ནའི། སུ་གང་གིས་དེ་ལ་ཡ་བརྙས་བཙིར་བྱེད་མཁན་ཡོང་མདོག་ཁ་པོ་མ་རེད་པ། ཡོང་ཤེས་ཀྱི་མ་རེད་པ། སྤྱི་ཚོགས་ཀྱི་ནང་ལ་ཟུར་བཅད་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་དོལ་རྒྱལ་བསྟེན་གྱི་འདུག་ཟེར་ནས་བྱེད་ཡག་དེ་ཉུང་བ་རེད། དེ་ལས་མང་སྤྱི་ཚོགས་ཀྱི་བསམ་བློ་ནང་ལ་གནོན་ཤུགས་ཅིག་ག་རེ་ཡོད་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུས་པ་དང་། མངོན་གསལ་དོད་པོས་བཀའ་གྱེན་ལོག་ཞུས་པ་དེ་ལ་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་མི་ཚོའི་བསམ་བློ་ནང་ལ་མ་བདེ་བ་ཡོང་ཡག་དང་། ངོས་ལེན་བྱེད་མ་ཐུབ་ཡག་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་རེད་པ། དེ་མ་གཏོགས་ཨ་ནི་མི་གཅིག་ཁོ་སོ་སོ་ལ་ཡ་དོལ་རྒྱལ་བསྟེན་བསྡད་པ་ཡིན་ན་སུས་ཧ་གོ་གི་རེད། སྤྱི་ཚོགས་ཀྱི་འདོད་པ་མ་འགྲུབ་ཡ་དང་སྤྱི་ཚོགས་ཀྱི་ཁོང་ཁྲོ་ར་བ་ཡོང་དགོས་ཡ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུ་གི་ཡོད་པ་དང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་ཞུ་གི་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་པ། བྱས་ཙང་དེ་ཡོང་དུས་སྐབས་ལ་ཡ་ང་ཚོས་སོ་ཤལ་བྷའི་ཀོཊ་བྱེད་མཁན་བྱས་ཏེ། དོལ་རྒྱལ་ཚོགས་པ་དང་ཐག་རིང་པོ་ཞིག་ནས་བསྡད་མཁན་བྱས་ཏེ། ཡག་པོ་མ་རེད་ཟེར་ལབ་པ་ཡིན་ན། དེ་འོས་ཤིང་འཚམས་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་པ། ད་གང་བྱས། བོད་མི་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་རྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་དང་མཚན་སྨོད་མི་ཞུ་མཁན་གཉིས་ཆ་ལོ་སྤྱི་ཚོགས་ཀྱི་ནང་ལ་གཅིག་པ་འདྲ་མཚུངས་བྱས་ནས་བཞག་དགོས་ཡག་གི་གནས་ཚུལ་ཅིག་གི་དགོངས་ཀྱི་ཡོད་པ་ཡིན་ན། དེ་ཏན་ཏན་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་བ་ཡིན་ཙང་། སློབ་གྲྭའི་ནང་ལོགས་ལ་དཔེར་ན་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་སློབ་ཕྲུག་ཅིག་ལ་ཡ། སློབ་ཕྲུག་གཞན་པ་ཚོས་དམའ་འབེབས་བཏང་ཡ་དང་ཅིག་གི་བརྙས་བཙིར་བྱེད་ཡ་དེ་འདྲ་ཡིན་ན་མ་འོས་པ་རེད། ཡིན་ན་དེ་དང་ཐག་རིང་པོ་ཅིག་ནས་བསྡད་པ་ཡིན་ན་མ་འོས་པ་གང་ཡང་མ་རེད་བསམ་གྱི་འདུག་ཚང་མ་ལ་མཉམ་དུ་ཐག་ཉེ་པོ་ཅིག་ནས་འགྲེལ་བཤད་བྱེད་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད་པ། འགོས་ནད་ཡོད་པའི་ནད་པ་ལ་ཡང་ཐག་རིང་པོ་བསྡད་པ་ནང་བཞིན། རྒྱལ་བ་རིན་པོ་ཆེ་དང་དམ་ཚིག་འགལ་བའི་མི་དེ་ཚོ་དང་ཐག་རིང་པོ་བསྡད་པ་ཡིན་ན། དེ་ཕྱོགས་གཉིས་ཆ་ལ་ཕན་ཐོགས་ཡ་ཅིག་རེད་མ་གཏོགས་སུ་ལ་གནོད་ཡ་གང་ཡང་ཡོད་མ་རེད། སུ་གང་གི་ཐོབ་ཐང་བརྡལ་བཤིག་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་སྤྱི་ཚོགས་ངོས་ནས། སྒྲིག་འཛུགས་ངོས་ནས་ད་ལྟ་ཕན་ཆད་ལ་ཡ། དོལ་རྒྱལ་རྗེས་འབྲང་པ་ཚོ་དང་འབྲེལ་བ་བྱེད་ཕྱོགས་སྐོར་ལ། ང་རའི་བསམ་ཚུལ་གྱི་ཐོག་ནས་བལྟས་པ་ཡིན་ན་ནོར་འཁྲུལ་ཕྱིན་པ་ཅི་ཡང་མེད་བསམ་གྱི་ཡོད། ད་དོན་ཚན་གསུམ་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཆོས་སྡེ་ཁག་དང་སྒྲིག་འཛུགས་ཁག་གི་ངོས་ནས། དོལ་རྒྱལ་བསྟེན་གསོལ་བྱེད་མཁན་དང་མི་བྱེད་མཁན་གཉིས་ཀྱི་བར་ལ་ཡ། ཆིག་སྒྲིལ་ཡོང་ཡག་གི་ཐབས་ཤེས། མ་གནང་རྩ་བ་ནས་མ་རེད་བསམ་གྱི་ཡོད། ཐབས་ཤེས་དེའི་ཐོག་ལ་ཞན་ཆ་ཡོད་པ་དང་། མ་འདང་བ་དང་ཉུང་དྲགས་པ་དེ་འདྲས་ཅི་ཡང་བྱུང་མེད་པ། ང་རའི་ངོས་ནས་གསལ་པོ་བྱས་ངོས་འཛིན་བྱེད་ཀྱི་ཡོད། དེའི་རྒྱུ་མཚན་ག་རེ་རེད་ཟེར་བྱས་པ་ཡིན་ན། དོལ་རྒྱལ་བསྟེན་གསོལ་བྱེད་ཡག་གི་ སྤང་བླང་ཞུ་ཡག་དེ་ལ་དུས་བཀག་གང་ཡང་བཟོ་ཡོད་མ་རེད། སྤང་བླང་ཞུས་པའི་རྗེས་ལ་ཡ། ཁྱེད་རང་སྤང་བླང་ཞུས་པ་དེ་འགྲིག་གི་མི་འདུག་ཟེར་ནས་སུ་གང་གིས་གསུང་གི་ཡོད་མ་རེད། དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་དེ། དོལ་རྒྱལ་བསྟེན་གསོལ་བྱེད་ཡ་མཚམས་འཇོག་བྱས་ནས། ཨ་ནི། དགོན་སྡེ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ནང་ཚུར་ལོག་ཡོང་ཡ་དེ་ག་དུས་ཡིན་ནའི་བྱས་ཆོག་ཡ་ཅིག་རེད། ལོག་ཚར་རེ་རྗེས་ལ་ཡ་ཁྱེད་རང་སྔས་མ་དོལ་རྒྱལ་བསྟེན་གསོལ་བྱེད་མཁན་རེད་ཟེར་ནས་སུ་གང་གིས་དེ་ལ་ཡ་ཟུར་ཟ་དང་ཟུར་བཅད་བྱེད་ཀྱི་ཡོད་མ་རེད། དེ་དངོས་ཡོད་ཀྱི་གནས་ཚུལ་གདན་ས་ག་པར་ཕྱིན་པ་ཡིན་ནའི། དོལ་རྒྱལ་བཀག་འགོག་གནང་ནས་ད་ལོ་30་ཡས་མས་ཅིག་འགྲོ་གི་ཡོད་རེད། ད་རེས་སང་ཉིན་ཡང་གཞི་ནས་ད་ངས་ནོར་འཁྲུལ་ཕྱིན་ཤག་སྤང་བླང་ཞུ་གི་ཡིན་ཟེར་བྱས་ནས་ཡོང་མཁན་ཡོད་པ་ཡིན་ན། གདན་སའི་ནང་ལ་ཡིན་ནའི་ངོས་ལེན་གནང་རྐྱང་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་ཞུ་མཁན་ཡོད་པ་ཡིན་ནའི། ཐུགས་བརྩེ་བ་ཆེན་པོའི་སྒོ་ནས་ངོས་བཞེས་གནང་རྐྱང་རེད་མ་གཏོགས། ད་ཁྱེད་རང་ཕྱི་དྲགས་པ་རེད། ད་ཡོད་མ་རེད་ཟེར་ནམ་ཡང་གསུང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་ནང་ཁྱིམ་དུ་ལོག་ཡག་མེན་སི་ཊ੍ރིམ་སྤྱི་ཚོགས་ནང་ཚུར་ཡོང་ཡག་གི་སྒོ་དེ་ག་དུས་ཡིན་ནའི་ཕྱེ་ཡོད་རེད་མ་གཏོགས། དེ་སྒོ་དེ་ནམ་ཡང་བརྒྱབ་ཡོད་མ་རེད། སྒོ་ཕྱེ་བ་ཙམ་དུ་མ་ཟད་པའི། སྤང་བླང་བྱས་ནས་ལོག་ཡོང་ཡག་དེ་སུ་ཡིན་ནའི་བྱེད་ཐུབ་ཡག་གི། སྒྲུབ་ཐུབ་ཡག་གི་གནས་སྟངས་ཅིག་རེད་མ་གཏོགས། དེ་རང་གི་མི་ཚེའི་མདུན་ལམ་དང་། ཆོས་དང་འཇིག་རྟེན་གང་གི་ཐོག་ནས་དོལ་རྒྱལ་བཞག་ཐུབ་ས་མ་རེད་ཟེར་ནས། དཔེར་ན་བླ་མ་དང་འཇིག་རྟེན་བྲིས་པའི་འདྲེ་གཅིག་གཉིས་གདམ་ཁ་རྒྱག་དགོས་བྱུང་ན། ང་འདྲེ་གདམ་ཁ་རྒྱག་གི་ཡིན་ཟེར་ནས་ལབ་དགོས་ཡག་གི་རྒྱུ་མཚན་གང་ཡང་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་སྤང་བླང་བྱས་པའི་ཉིན་མོ་དེ་ག་དུས་ཡིན་ནའི་སོ་སོའི་སྤྱི་ཚོགས་རྙིང་པ་དེའི་ནང་ལ་གཅིག་མཚུངས་གཅིག་གྱུར་བྱས་ནས་ལོག་ཆོག་ཆོག་ཡོད་པ་དེ། ད་ང་ཚོས་ཆིག་སྒྲིལ་བྱེད་ཡག་གི་ལམ་ཁ་ཆེ་ཤོས། ཐབས་ལམ་བཟང་ཤོས་དེ་དེ་རེད་བསམ་གྱི་འདུག་རྗེས་མ་རྗེས་མ་སྤང་བླང་ཞུ་མཁན་དེ་ཚོ་ལ་སྤང་བླང་ཞུས་ཚར་རེ་རྗེས་ལ་ཡ་སུ་གང་གིས་དེ་ལ་ཟུར་ཟ་བྱེད་མཁན་དང་གཅིག་གི་དམའ་འབེབས་བྱེད་མཁན་གདན་ས་ཁག་གི་ནང་ད་ལྟ་ཕན་ཆད་བྱུང་ཡོད་མ་རེད། ག་པར་ཡིན་ནའི་བྱུང་ཡོད་མ་རེད། གང་ཟག་བྱེ་བྲག་པ་མང་པོ་ད་ལྟ་ཡང་ཐེ་ཚོམ་ངང་བསྡད་མཁན་དེ་འདྲ་ཡོད་རེད། དེ་རྗེས་དེ་ག་དུས་སྤང་བླང་ཞུ་གི་ཡོད་པ་ཡིན་ནའི། ཁོ་དུས་ཚོད་རྒྱལ་ཁ་མེད་པ་ཡིན་དུས་སྐབས་ལ་ཡ་ཕྱིར་འགྲོ་ཡག་དང་དུས་ཚོད་ཡོལ་འགྲོ་ཡག་མེད་པ་ཅིག་རེད་པ། དེ་ཡིས་ང་ཚོའི་ངོས་ནས་དགོངས་པ་ཆེན་པོ་ཅིག་བཞེས་ནས་བཞག་ཡོད་རེད་བསམ་འདུག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུང་དང་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་དོལ་རྒྱལ་བསྟེན་གསོལ་བྱས་དང་མ་བྱས་ཀྱི་ཁེ་ཉེན་དེ་གསལ་པོ་ཞེ་པོ་བྱས་ནས་བཀའ་གནང་ཡོད་རེད། བཀའ་གནང་པ་དེ་ལ་ཡ་བསམ་བློ་ཡོད་མཁན་གྱི་མི་ཅིག་ཡིན་ན། བསམ་བློ་བཏང་མ་ཤེས་པ་ཅིག་དང་བསམ་བློ་བཏང་མི་ཐུབ་ཡ་ཅིག་གི་གནས་ཚུལ་མེད་པ་ཅིག་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། ཆིག་སྒྲིལ་གྱི་ཆེད་དུ་འབད་རྩོལ་གནང་དགོས་ཡ་བྱས་ཏེ་མ་འདང་པ་དང་ཞན་ཆ་ཡོད་པ་དེ་འདྲའི་རྩ་བ་ནས་མེད་པ་འདི་ང་ཚོ་གསལ་པོ་ཅིག་རྟོགས་ཐུབ་ཡ་ཅིག་རེད། ད་ཁ་ཤས་ཀྱི་བསམ་བློའི་ནང་ལ། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱེད་མི་ཐུབ་མཁན་དེ་ཚོ་ལ་ཕྲན་བུ་ཅིག་གོ་ཤང་ར་བ་བྱས་ནས། ཁོ་ཚོ་ཡང་སྤྱི་ཚོགས་ནང་ཚུར་ཡོང་ཡག་གི་ཐབས་ལམ་ཅིག་བཟོ་དགོས་རེད་དགོངས་པ་དང་། ལྷག་པར་དུ་བསྟེན་གསོལ་བྱེད་མཁན་དང་མི་བྱེད་མཁན་གཉིས་ཀྱི་བར་ལ་ཡ་འགྲིག་ཆགས་ཡོང་ཡག་གི་གོ་བསྡུར་དང་བཀའ་མོལ་གནང་ཡག་ར་བ་དེ་འདྲས་ཡོད་དགོས་ཀྱི་རེད་བསམ་པ་དེ་འདྲས་དགོངས་མཁན་ཡོད་ས་རེད་པ། དཔེར་ན་ཁ་སང་ཕ་གིར་བཀའ་འདྲི་གནང་མཁན་གཅིག་གིས་སྐད་ཆ་བཤད་ནས་གོ་བརྡ་སྤྲད་ཡ་ཡོད་མ་རེད་པས། སྔས་མའི་དྲི་བ་ནང་ལ་འདུག་ད་ལྟ་ཡང་དྲི་བ་དེ་ཡོང་གི་རེད། སྤྱིར་བཏང་མི་གཅིག་ཡིན་ན་སྐད་ཆ་བཤད་ན་གོ་བརྡ་སྤྲད་ཡ་ཡོད་པ་ཅིག་དགོས་ཀྱི་རེད་པ། ད་ད་ལྟ་བར་དུ་གོ་བརྡ་མ་འཕྲོད་མཁན་གྱི་མི་དེ་ཚོ་ལ། ད་ད་ལྟ་ང་ཚོ་ འབྲེལ་བ་བྱེད་ཡག་དང་གོ་བརྡ་སྤྲད་ཡག་གི་གནས་ཚུལ་ག་རེ་ལྷག་ཡོད་རེད། འདི་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་པ། དོལ་རྒྱལ་རྗེས་འབྲང་པ་དང་བཙན་བྱོལ་སྒྲིག་འཛུགས་ལྟ་བུ་གཅིག་གི་གཉིས་ཀྱི་བར་ལ་ཡ་བཀའ་མོལ་གནང་ཡག་གི་འབད་རྩོལ་བྱེད་མཁན་ཕྱིན་པ་ཡིན་ན། གྲོས་གཞི་ག་འདྲས་ཅིག་གི་ཐོག་ནས་བཀའ་མོལ་གནང་ཡག་གི་འབད་རྩོལ་བྱེད་ཀྱི་རེད། ང་ཚོའི་ངོས་ནས་དགོས་འདུན་བཏོན་ཡག་དེ་ལས་སླ་པོ་རེད། གསལ་པོ་རེད། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་ཟེར་དེ་ཞུ་བ་རེད་པ། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པའི་ཉིན་མོ་དེ་སུ་གང་གིས་ངོ་ཆེན་ཞུ་དགོས་ཡ་ཡོད་མ་རེད། ངོ་འདྲེན་བརྗོད་དགོས་ཡ་མ་རེད། ང་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པ་ཡིན་ཟེར་ལབ་ཡིན་ན། དེ་ཉིན་མོ་དེ་ཁོ་རང་སྤྱི་ཚོགས་རྙིང་པའི་ནང་ལོག་ཤག་ཤག་རེད་པ། ད་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱེད་མི་དགོས་པ་ཅིག་གི་ཐོག་ནས་ཁོང་ཚོ་ལ་ངོས་ལེན་ཅིག་རག་ཡག་གི་ཐབས་ཤེས་བྱས་ཡོད་རེད་པས་ཟེར་ན། དེ་ཐབས་ཤེས་བྱས་ཡོད་མ་རེད་ཟེར་ན་ཐག་བཅད་རྒྱུ་རེད་པ། དེ་ཐབས་ཤེས་བྱས་པ་ཡིན་ན་ཨ་ནི་དོལ་རྒྱལ་གྱི་བསྟེན་གསོལ་བྱས་པ་ཡིན་ན་ཡོད་པའི་ཉེས་དམིགས་བཅས་དེ། ང་ཚོས་ད་ལྟ་བར་དུ་བཤད་བསྡད་པ་དེ་ད་དོན་ལ་མ་གནས་པ་ཆགས་འགྲོ་གི་རེད་པ། ཕྱིར་ལན་རྒྱབ་དགོས་པ་ཆགས་འགྲོ་གི་རེད་པ། དེའི་ཐོག་ལ་ང་ཚོ་འགྲིག་ཆགས་ཡོང་ཡག་དང་མཐུན་སྒྲིལ་བྱེད་གང་ཕན་པ་རེད་པ། དེ་འདྲས་སོང་བ་ཡིན་ཙང་ངས་ད་གིན་ཐོག་མར་ཞུས་པ་ད་ག་རང་རེད། ད་མདོ་སྨད་ད་གའི་ཐོག་ལ་བརྒྱབ་ན་འགྲིག་གི་འདུག་དོལ་རྒྱལ་བསྟེན་གསོལ་མཚམས་འཇོག་མི་བྱེད་མཁན་དེ་ཚོ་དང་། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱེད་མཁན་གཉིས་ཀྱི་བར་ལ་ཡ་ཆིག་སྒྲིལ་ཡོང་ཡག་གི་ཆེད་དུ། ཨ་ནི་དོལ་རྒྱལ་བསྟེན་གསོལ་མཚམས་འཇོག་མ་བྱས་ན་ཡང་འགྲིག་ཡག་ཡོད་པའི་ཆག་ཡང་ཅིག་གནང་ཡག་ཡོད་རེད་པས་དེ་དྲིས་པ་ཡིན་ན། ད་སྐད་ཆ་དེ་སྐོར་ར་བ་མ་བྱས་པ་ཡིན་ན། སྐད་ཆ་གསལ་པོ་རྡོག་རྡོག་བྱས་ནས་བཤད་པ་ཡིན་ན། ད་དོལ་རྒྱལ་བསྟེན་གསོལ་བྱས་པ་དེ་འགྲིག་དགོས་ཀྱི་འདུག་དེ་ང་ཚོས་ཁས་ལེན་བྱེད་དགོས་ཀྱི་འདུག་ཟེར་དོན་དག་སྐད་ཆ་བབས་ས་དེ་གང་ལ་བབས་ཡོང་གི་རེད་པ། དེ་བབས་སོང་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་འདི་ག་ཚོད་ཅིག་གིས་བཀའ་སློབ་གནང་བ་བྱས་ཏེ་གང་ག་དོན་མེད་ཀྱི་བཟོ་འདྲ་ཆགས་འགྲོ་གི་རེད་པ། བྱས་ཙང་ཁོ་གཉིས་བར་ལ་ཡ་ལ་ཉག་མདོ་ཚང་གི་གནས་ཚུལ་ཅིག་གི་ཐོག་ནས་ཆིག་སྒྲིལ་ཡོང་ཡག་གི་ཆེད་དུ་དོལ་རྒྱལ་རྗེས་འབྲང་པ་དེ་ཚོ་ལ་གོ་ཤང་ཅིག་སྤྲད་དགོས་འདུག་བསམ་པ་ཡིན་ན། ད་གོ་ཤང་སྤྲད་ཡག་གང་ཡང་ལྷག་ཡོད་མ་རེད། བྱེད་དང་མི་བྱེད་ཟེར་ཡ་དེ་ཁོ་དོན་ཚན་གཉིས་རང་རེད། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པ་ཡིན་ན། ནམ་མཁའ་གཡའ་དག་ས་གཞི་རྡུལ་དག་རེད། སྐད་ཆ་ཡ་ག་གེ་ལྷག་ཡོད་མ་རེད། མཚམས་འཇོག་མ་བྱས་པ་ཡིན་ན། མཚམས་འཇོག་བྱེད་མཁན་གྱི་མཉམ་ཐོག་ལ། ཆུ་དང་ཟང་ཟིང་མཉམ་སྤྱོད་བྱེད་ཡ་ད་ཨ་ནི་སྤྱི་ཚོགས་གཅིག་གི་ནང་ལ་ཆུ་དང་འོ་མ་བཞིན་དུ་འདྲེས་ནས་བསྡད་ཐུབ་ཡ་དེ་མེད་པ་ཁོ་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་པ་རེད་པ། དེ་འདྲ་ཡིན་ཙང་ཆིག་སྒྲིལ་དང་དོལ་རྒྱལ་བསྟེན་གསོལ་མཚམས་འཇོག་གཉིས་པོ་དེ་གདམ་ཁ་རྒྱག་ཡག་གི་ཅ་ལག་ཅིག་མ་གཏོགས་མཉམ་དུ་འགྲོ་ཡག་གི་གནས་སྟངས་ཅིག་ཡོང་གི་མེད་པ་དེ་གསལ་པོ་ཡིན་པ་དེ་ང་རང་ཚོའི་དགོངས་པའི་ནང་དོགས་པ་རྣམ་རྟོག་མེད་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་མ་བྱུང་བ་ཡིན་ན། གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ནས་གསལ་པོ་མེད་པ་ཆགས་ཡག་གི་ཉེན་ཁ་ཡོད་རེད། ད་ཁ་སང་དྲི་བའི་ནང་ན་དྲི་བ་དེ་བསྐྱར་ཟློས་སླེབས་སོང་ན། དོལ་རྒྱལ་བསྟེན་གསོལ་བ་དེ་ཚོ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རྒྱུ་ཟོག་གསུམ་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱལ་ཁབ་ཚང་མའི་ནང་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡང་བོད་དོན་བདེན་མཐའ་གསལ་བའི་སྐབས་ལ་ཡང་སྡེ་ཚན་གཉིས་འདུག་ཆགས་བསྡད་པ་ཡིན་ན། ཨ་ནི་བོད་པ་དེ་རྒྱལ་ཁབ་གཉིས་ལ་ཡང་ཁ་བྲལ་འགྲོ་གི་མ་རེད་པས། རྒྱ་གར་དང་པ་ཀི་སི་ཐན་ནང་བཞིན་ཆགས་ཀྱི་མ་རེད་པས་ཟེར་ཡག་གི་བསམ་ཚུལ་བརྗོད་རེད། ད་དེ་བསམ་ཚུལ་དེ་ཧ་ཅང་གི་ག་རེ་ཞུ་དགོས་རེད། རྣམ་རྟོག་གིས་སྒྲོ་བཏགས་པའི་ཐལ་ཆ་ཡོད་པའི་བསམ་ཚུལ་ཅིག་རེད་མ་གཏོགས། དངོས་ཡོད་གནས་ཚུལ་ཐོག་ལ་དེ་འདྲ་ཡོང་ཡག་གི་གཞི་རྩ་དང་རྒྱུ་མཚན་སྙིང་ལྕགས་མེད་བསྡད་པ་ཅིག་རེད། ངས་དང་པོ་དེ་ལ་བོད་རྒྱལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ད་ལྟའི་གནས་སྐབས་ལ་ག་ཚོད་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ནང་ལ་ཞེ་དྲག་གི་གྲངས་ཉུང་རེད། མང་ཆེ་བ་ཞིག་ནི་གླས་བཞག་པ་དང་། ཉིན་གླ་སྤྲད་ནས་ཡོང་བསྡད་པ་དེ་འདྲ་ཞེ་དྲག་རེད། ངོ་རྒོལ་ཁག་ལ་བྱས་པ་ཡིན་ན། བོད་ནང་ལ་ཡིན་ནའི་ཉིན་རེ་ནས་ཉིན་རེ་བོད་རྒྱལ་བསྟེན་གསོལ་བྱེད་མཁན་ཉུང་རུ་འགྲོ་གི་ཡོད་རེད། གང་ཡོད་པ་དེ་སེམས་གཏིང་ནས་གལ་མ་རེད། གནས་སྐབས་རང་གི་འཚོ་རྟེན་སྲུང་སྐྱོབ་བྱེད་ཡག་དང་། ལས་དོན་སྲུང་སྐྱོབ་བྱེད་ཡག་རྐུབ་བཀྱག་སྲུང་སྐྱོབ་བྱེད་ཡག་ཙམ་གྱི་ཆེད་དུ་དོལ་རྒྱལ་བསྟེན་གསོལ་བྱེད་ཀྱི་ཡོད་མདོག་མདོག་བྱེད་མཁན་མང་ཆེ་བ་རེད་མ་གཏོགས། སྙིང་ཁོང་རུས་པའི་གཏིང་ནས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ཁོ་རང་ཚོས་ནམ་རྒྱུན་བཤད་བསྡད་ཡག་གི་དོལ་རྒྱལ་རྗེས་འབྲང་པ་ས་ཡ་4་ཟེར་ཡག་དེ། ཚད་ལས་བརྒལ་བའི་ཧམ་པ་ཅིག་རེད་མ་གཏོགས། དེ་ས་ཡ་4་བཞག་ནས། འབུམ་ལ་ལོང་ཡག་ཡང་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་འདུག་ལར་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ལྟ་རྒྱབ་སྐྱོར་བྱས་བསྡད་ཡག་དེ། གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་ཡོད་པའི་བོད་རིགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་པོ་དེ་ཕན་ཚུན་དགྲ་ཟླའི་ངོ་བོ་ལ་ལྟ་གི་ཡོད་པའི་གནས་སྐབས་ཀྱི་བྱེད་སྟངས་ཅིག་རེད་མ་གཏོགས། ནམ་ཞིག་གོང་ས་མཆོག་དང་རྒྱ་ནག་ནང་སྤྱི་མཐུན་རྒྱལ་ཁབ་ཀྱི་བར་ལ་ཡ་འགྲིག་ཆགས་ཅིག་བྱུང་པ་ཡིན་ན། བོད་དོན་བདེན་མཐའ་གསལ་ཡག་གི་ཉི་མ་ཅིག་སླེབས་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་དོལ་རྒྱལ་ཚོགས་པ་ལ་རྒྱབ་སྐྱོར་བྱེད་ཤེས་ཀྱི་ཡོད་མ་རེད། རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། ཁོ་རང་ཚོའི་མངོན་འདོད་གང་ཡང་འགྲུབ་ཡ་ཡོད་མ་རེད། ད་དེ་ཉིན་མོ་དེ་ཨ་ནི་དངོས་གནས་ད་སྙིང་ཁོང་རུས་པའི་གཏིང་ནས་དོལ་རྒྱལ་བསྟེན་མཁན་ག་ཚོད་ཡོད་པ་དེ་ལམ་སང་གསལ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་དོགས་པ་རྣམ་རྟོག་དེ་དཔེ་དེ་འུར་འདྲོག་བོད་པའི་གཏམ་དཔེ་ནང་ལ་ཧམ་པ་རི་ཙམ་ཞིག་བཤད་ན་བདེན་པ་གཡག་ཙམ་ཐོབ་ཡོང་ཟེར་ཡ་ཅིག་དེའི་བཟོ་འདྲ་ཅིག་རེད། དེ་ཁོ་ཚོས་བའི་ཧམ་བཤད་བྱས་པའི་འུར་འདྲོག་གི་རྗེས་ལ་ཡ་ཕྱིན་བཞག་པའི་དོགས་པ་རྣམ་རྟོག་ཅིག་རེད་མ་གཏོགས། གཞི་རྩ་ཡོད་པའི་དོགས་པ་རྣམ་རྟོག་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ལྷག་པར་དུ། དོལ་རྒྱལ་རྗེས་འབྲང་པས་ད་ལྟའི་གནས་སྐབས་ལ་རྒྱལ་སྤྱི་དང་བོད་ནང་གཉིས་ཆ་གི་ནང་ལ་ཡ་ལས་དོན་གང་དང་གང་བརྩམ་གྱི་ཡོད་པ་དང་གང་དང་གང་བྱེད་ཀྱི་ཡོད་པ་བཅས་གང་ག་ལོ། བདེན་པའི་གཞི་རྩ་དང་དངོས་དོན་གྱི་གནས་ཚུལ་དང་མི་མཐུན་པ་ཤ་སྟག་ཅིག་མ་གཏོགས། དངོས་དོན་གྱི་གནས་ཚུལ་མཐུན་པ་ཅི་ཡང་ཡོད་མ་རེད། ཁོ་རང་ཚོས་ད་དྲིལ་བསྒྲགས་བྱེད་ཡ་ཆེ་ཤོས་དེ་ཁོ་ཚོའི་ཆོས་དད་རང་དབང་འཕྲོག་སོང་ཟེར་ཡ་དེ་རེད། དེ་འཕྲོག་མེད་པ་དེ་ངས་ད་ལྟ་གོང་དུ་རྒྱས་བཤད་བྱས་པ་ཞུས་ཟིན་པ་ཡིན། ཁོ་ཚོ་ལ་ཡ་དྲང་བདེན་མ་ཡིན་པའི་སྣང་སྣང་སྒེར་སྒེར་བྱས་ནས་དབྱེ་འབྱེད་བྱས་སོང་ཟེར་ཡ་དེ་རེད། དེ་བྱས་མེད་པ་དེ་ངས་གང་ག་ཆ་ཚང་ཞུས་ཟིན་པ་ཡིན། ཁོ་རང་ཚོ་སྤྱི་ཚོགས་ཀྱི་ནང་ལ་མཉམ་དུ་བསྡད་ཡག་གི་འདོད་པ་ཡོད་པ་ཡིན་ན། དེའི་སྒོ་དེ་ག་དུས་ཡིན་ནའི་ཕྱེ་ནས་བཞག་ཡོད་པ་དེ། སྤྱི་དང་སྒེར་གང་གི་ངོས་ནས། སྒྲིག་འཛུགས་དང་ཚོགས་པ་གང་གི་ངོས་ནས་དེ་སྒོ་ཕྱེ་ནས་བཞག་ཡོད་པ་དེ་ངས་གསལ་པོ་བྱས་ཞུས་པ་ཡིན། མ་འོངས་པ་ལ་ཡང་ཁོ་ཚོས་བོད་དེ་དུམ་བུ་གཉིས་ལ་བགོས་ནས་ལོགས་ཀ་ཅིག་ཕྱེ་ནས་འགྲོ་ཐུབ་ཀྱི་མེད་པ་དེ་ཟུར་ལྟའི་ལས་ཐུང་རེད། དེ་སུ་ཡིན་ནའི་དཔོག་ཐུབ་ཡག་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོའི་བསམ་བློའི་ནང་ལ་གོང་དུ་ཞུས་པའི་དོགས་པ་རྣམ་རྟོག་དེ་བྱས་ཏེ་ཅི་ཡང་མེད་པ་བྱས་ནས་གཙང་མ་བཞག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཙང་མ་བཞག་དགོས་ཀྱི་རེད་ཟེར་ཡ་དེ། དངོས་ཡོད་གནས་ཚུལ་གྱི་ཐོག་ནས་ རྒྱུ་མཚན་གྱི་ཐོག་ནས་ཞུ་གི་ཡོད་རེད་མ་གཏོགས། དེ་ང་ཚོའི་ཕྱོགས་ཡིན་ཙང་གཙང་མ་བཞག་དགོས་རེད། ཁོ་ཚོའི་ཕྱོགས་ཡིན་ཙང་ཨ་ནི་དེ་ལ་ཡ་སྐྱོན་བརྗོད་བྱེད་དགོས་རེད་ཟེར་ཡག་གི་དབྱེ་འབྱེད་བྱས་ནས་ཞུས་པ་ཅིག་གང་ཡང་མ་རེད། དོན་ཚན་རེ་རེ་བཞིན་དུ་ང་ཚོ་རྒྱུ་མཚན་དང་མཐུན་པ། ཁྲིམས་མཐུན་དང་མཐུན་པ། དངོས་ཡོད་གནས་ཚུལ་ག་རེ་རེད་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་ནས་ཕེབས་པ་ཡིན་ན། ཨ་ནི་སུ་ཡིན་ནའི་ར་འཕྲོད་ཐུབ་ཡག་ཅིག་རེད། ད་ཞིབ་འཇུག་བྱེད་ཡག་གི་འདོད་པ་མིན་པ་ཕྱིན་པ་ཡིན་ན། སྣོད་དྲི་མ་ཅན་ཕྱིན་པ་ཡིན་ན་ནི་བྱེད་ཡག་གང་ཡང་ཡོད་མ་རེད། ད་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་གིས་ད་ལྟའི་བྱེད་སྟངས་དེ། རྒྱུ་མཚན་ཁས་ལེན་གྱི་མེད། རིགས་པ་ཁས་ལེན་གྱི་མེད། དངོས་ཡོད་ཀྱི་གནས་སྟངས་ཁས་ལེན་གྱི་མེད། ང་རང་ཚོས་ལབ་ཡག་དེ་ད་ག་རང་ཡིན་ཟེར་ནས་ལབ་བསྡད་པ་ཡིན་ན། ད་དེ་ལྐུགས་པའི་ཨུ་ཚུགས་སུ་ར་ཅིག་རེད། བྱས་ཙང་དེ་ལ་ཡ་ཁ་གཏད་བྱེད་ཡག་ཞེ་དྲག་ཁག་པོ་རེད། ཁོ་རང་འདུག་སེ་བཏང་སྙོམས་ལ་བཞག་ཡ་རེད་མ་གཏོགས། བཏང་སྙོམས་ལ་བཞག་པའི་རྒྱུ་མཚན་གྱིས་བོད་མིའི་སྤྱི་ཚོགས་ནང་ལ་ཁ་ཤས་ཟུར་དུ་ཐོན་བསྡད་པ་ཡིན་ནའི། ཟུར་དུ་ཐོན་བསྡད་པ་ཁོ་རང་བོད་པའི་རྩ་དོན་དང་ཕུགས་འདུན་གཉིས་ཆ་ལ་ཁེ་ཕན་ཆེ་བ་ཡོད་རེད་མ་གཏོགས། ཁོང་ཚོ་ཚོ་མཉམ་རུབ་བྱས་ནས་ཁེ་ཕན་ཆེ་བ་ཡོད་མ་རེད། ཁེ་ཕན་ཆེ་བ་མེད་པའི་ཐོག་ལ་ཁོང་ཚོ་མཉམ་རུབ་བྱས་པ་ཡིན་ན། དེའི་རྗེས་འབྲེལ་གྱི་ཨ་ནི་འཕྲལ་ཕུགས་རྒྱང་གསུམ་ལ་ཡ་གནོད་ཚབས་ཆེན་པོ་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཟེར་བྱས་ནས། དེ་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ཅིག་རེད་བསམ་གྱི་འདུག་དུས་ཚོད་རིང་མིན་གཞི་བཟུང་བྱས་པ་ཡིན་ན་ད་དུས་ཚོད་རྫོགས་པ་རེད། བྱས་ཙང་ངས་ཞུ་ཡ་དེ་མཚམས་བཞག་གི་ཡིན། ཨ་ནི་དུས་ཚོད་ལྷག་མ་དེའི་ཐོག་ལ་ཁྱེད་རང་ཚོས་བཀའ་འདྲི་གནང་ཡ་དང་དོགས་གཅོད་གནང་ཡ་དེ་འདྲ་ཡོད་པ་ཡིན་ན་འཛེམ་ཟོན་མེད་པ་བྱས་གསུང་རོགས་གནང་། ཐུགས་རྗེ་ཆེ། ནི་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ནི་དམིགས་བསལ་གྱི་ནི་སློབ་དཔོན་ཆེན་མོ་ཟམ་གདོང་རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ནི་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་ན། ད་ཁ་སང་སྔོན་མ་དེ་འདྲ་ཅིག་རྡོ་རྗེ་ཞིག་ཏུ་ན་ད་ཅིག་ཁོ་རང་སྣེ་ཁྲིད་པ་འགྲོ་གི་རེད་ཤག་དེ་འདྲ་བླ་མ་ཅིག་བསྟན་འཛིན་རྒྱ་མཚོ་ལབ་བླ་མ་དེ་འདྲ་ཅིག་འདུག་ནི་ཁོ་རང་གི་ག་འདྲ་རོ་ཅིག་གསུང་གི་འདུག་ལབ་ཡིན་ན། ད་རྡོ་རྗེ་ཞིག་ཏུ་ལབ་དེ་ཡིན་གཅིག་མིན་གཉིས་ཀྱི་གནས་དགོས་ཡ་དེ་འདྲ་རེད་ཁོ་རང་གསུང་གི་འདུག་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་ད་ལྟ་འགྲེལ་བཤད་ད་རིན་པོ་ཆེ་གསུངས་སོང་། ད་ཡིན་པ་ཡིན་ན་དགོས་ང་ཚོའི་སྤྱི་ཚོགས་ནང་ལྟ་ན་ང་རང་གི་ཁོ་རང་དུ་གསུང་གི་འདུག་ཁོ་རང་བསྡད་ས་གི་ས་ཆ་ད་ད་ག་ནང་བཞིན་ཅིག་བོད་པའི་སྤྱི་ཚོགས་ནང་ང་ཚོ་མི་མང་ད་ཡིན་ན་མང་པོ་ཡོད་རེད་ལགས། ཨ་ནི་གཞན་པ་ཅིག་ག་འདྲ་ལབ་ཡིན་ན། ཨ་ནི་ང་ཚོ་དོལ་རྒྱལ་གི་ངོས་འཛིན་བྱས་བཞག་གི་བླ་མ་དེ་ཚོ་དཔེ་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ད་ལྟ་ང་ཚོ་གི་མི་ཚང་མ་གི་ཅིག་ཕྱག་འཚལ་ས་ད་ཡར་ཅིག་སྐྱབས་སུ་འགྲོ་ཡ་གི་ང་ཚོ་ཅིག་ནང་མི་ཅིག་ཡིན་པ་ཡིན། མི་ཚང་ཅིག་ཡིན་པ་ཡིན་ན་ཅིག་མཆོད་ཁང་དེ་འདྲ་གི་པར་ཁང་དེ་ཚོ་ནང་ན་ཨ་ནི་རྡོ་རྗེ་ཤུགས་ལྡན་གི་ངོས་འཛིན་བྱས་གི་བླ་མ་དེ་ཚོ་གི་པར་དུ་སུ་བཞག་ཡོད་དེ་འདྲ་ཡོད་རེད། ད་ག་ནང་བཞིན་གི་ཅིག་མཐོན་པོ་དགའ་ལྡན་ཁྲི་པ་ལ་སོགས་ཡིན་པ་ཡིན་ན་ཡང་ཅིག་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱས་ནི་དེ་འདྲ་གི་ཡོད་རེད། བྱས་ཙང་ཅིག་རྡོ་རྗེ་ཤུགས་ལྡན་ལ་དེ་བསྟེན་གསོལ་མ་བཅུག་ཅིག་བཀག་འགོག་བྱས་དེ་འདྲ་དེ་མི་སྲིད་པ་ཅིག་རེད་ཟེར་ཁོ་རང་ཚོས་གསུངས་འདུག་ཨ་ནི་ད་དྲི་བ་དེ། ཨ་ནི་ཁོ་རང་གི་གོང་ས་མཆོག་གི་ད་ལྟ་རྡོ་རྗེ་ཤུགས་ལྡན་རྫུན་མ་བཟོ་གི་ཡོད་རེད་ཟེར་དུ་གསུངས་འདུག་རྫུན་མ་ག་འདྲ་བཟོ་གི་རེད་ལབ་ཡིན་ན། ད་མི་ཁ་ཤས་དུས་སུ་མཚམས་འཇོག་བྱེད་གི་ཡོད་རེད། བླ་མ་དང་དེ་འདྲ་ཁ་ཤས་མཚམས་འཇོག་བྱེད་གི་ཡོད་རེད། སྔོན་མ་རྡོ་རྗེ་ཤུགས་ལྡན་གི་ངོས་འཛིན་བྱས་པ་ཡིན་པ་གང་ཞིག་ལ་ཡིན་པ་རྗེས་ལ་ཨ་ནི་གོང་ས་མཆོག་དང་དེ་འདྲའི་བཀའ་སློབ་ལ་བརྟེན་བྱས་ནི་ཁོ་རང་མཚམས་བཞག་ཡོད་རེད། ཡིན་པ་ཡིན་ན་དེ་མཚམས་བཞག་པ་དེ་ཁོ་རང་རང་གི་ངོས་ནས་ཅིག་མཚམས་བཞག་རེད་དེ། ངོ་བོ་དངོས་གནས་དེ་ཁོ་རང་ནང་སྙིང་དང་ངོ་བོ་དེ་ད་རང་ང་རྡོ་རྗེ་ཤུགས་ལྡན་གྱིས་བསྡད་བསྡད་གི་རེད། མཚམས་འགྱུར་བ་བཏང་ཅིག་མཚམས་འཇོག་བྱས་པ་ཡིན་ན་ཡང་ཁོ་རང་གི་ངོ་བོ་དེ་ད་དུང་རྡོ་རྗེ་ཤུགས་ལྡན་གྱི་ངོས་འཛིན་བྱས་པ་ཡིན་པ་སོང་ཙང་བླ་མ་དང་དེ་འདྲ་ག་རེ་ཡིན་པ་ན་སྔོན་མ་ཁོ་རང་བསྟེན་ཁོ་ནས་རྗེས་ལ་མཚམས་འཇོག་བྱས་པ་ཡིན་ན་ཨ་ནི་མཚམས་འཇོག་བྱས་ཡ་དེ་ཕན་ཐོགས་ཞེ་དྲག་ཡོད་མ་རེད་དུ་ཞིག་བསམ་གི་འདུག་དེ་གང་གཅིག་ད་ཨ་ནི་གཉིས་པ་དེ་ད་ང་ཚོ་ང་རང་ཚོ་བོད་པ་གི་རྡོ་རྗེ་ཤུགས་ལྡན་རྗེས་འབྲང་བྱས་ནས་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དབྱིན་ཇི་ཕྱི་རྒྱལ་མི་དེ་འདྲ་ཅིག་ཨ་ནི་ད་གྲྭ་བ་ནང་པ་དེ་ཡིན་པ་གང་ཞིག་ལ་ཁོ་ཚོ་དེ་འདྲ་མང་པོ་ཅིག་འདུག་ཨ་ནི་དེ་འདྲ་ང་ཚོ་མ་འོངས་པ་ང་ཚོ་ཁོ་ཚོ་ལ་ཐུག་གི་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ང་རང་བོད་པ་ཡིན་པ་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་གསོལ་ཅན་དེ་འདྲ་ཡིན་ན་ང་ཚོ་དེ་ལ་ད་ལན་རོ་ག་རེ་འདྲ་བོ་ཅིག་གནང་དགོས་རེད་ཟེར་བཀའ་འདྲི་བྱས་ཏེ། ཨ་ནི་གལ་སྲིད་ ད་ག་ནང་བཞིན་ཅིག་ཕྱི་རྒྱལ་མི་དེ་འདྲ་མང་པོ་ཡོད། དེ་ཚོ་ལ་ང་ཚོས་ག་འདྲ་བྱེད་དགོས་རེད། བོད་པ་དང་ཕྱི་རྒྱལ་མི་རྡོ་རྗེ་ཤིང་རྟ་བསྟེན་གསོལ་བྱས་ནི་གཉིས་ཆ་ལ་ནི་ང་ཚོ་རྣམ་འགྱུར་སྟོན་ཡ་དང་སྐད་ཆ་བཤད་འགྲེལ་བཤད་རྒྱག་ཡ་དེ་གཅིག་བྱེད་དགོས་རེད། ཡང་ན་ལོགས་ལོགས་ཅིག་དགོས་རེད་ཟེར། དོལ་རྒྱལ་གྱིས་ངོས་འཛིན་བྱས་བཞག་པའི་བླ་མ་མང་པོ་ཡོད་པ་ཅིག་གི་ངས་ཤེས་ཀྱི་མེད། གང་ཡིན་ཟེར་ན། གལ་སྲིད་དོལ་རྒྱལ་གྱིས་ངོས་འཛིན་བྱས་བཞག་པའི་བླ་མ་མང་པོ་ཡོད་པ་ཡིན་ན། དགེ་ལུགས་པའི་ནང་ལ་ཡོད་དགོས་ཀྱི་རེད། རྙིང་མ་བཀའ་བརྒྱུད་ཀྱིས་དོལ་རྒྱལ་དང་འབྲེལ་བ་ནམ་ཡང་བྱེད་ཀྱི་ཡོད་མ་རེད། བོད་ནས། རྙིང་མ་དང་བཀའ་བརྒྱུད་གཉིས་ཆ་ལོག་གིས་དོལ་རྒྱལ་དེ་གདོན་འདྲེ་ཞེ་དྲག་གི་ཚབས་ཆེན་པོ་ཅིག་ལ་བརྩིས་ནས། བོད་ལ་ཡ་ཡིན་ན་དགོན་པ་དང་བླ་བྲང་ཅིག་གི་རྣམ་རྟོག་ཚ་བ་དེ་འདྲ་ཡིན་ན་དོལ་རྒྱལ་བསྟེན་གསོལ་བྱེད་མཁན་བྱས་ཏེ་དགོང་དག་བསྡད་བཅུག་གི་མ་རེད། རྨི་ལམ་འཁྲུག་གི་རེད་ཟེར་བྱས་ནས། ད་ས་སྐྱ་ནང་ལ་དོལ་རྒྱལ་ལ་དེ་ཙམ་གྱི་སྡང་ཟུག་ཡོད་མ་རེད། ཡིན་ནའི་ས་སྐྱ་ནང་ལ་དོལ་རྒྱལ་བསྟེན་མཁན་དགོན་པ་ཉུང་ཉུང་རེད། ས་སྐྱའི་བླ་མ་ཡང་སྲིད་ངོས་འཛིན་བྱས་པ་ཡིན་ན་ས་སྐྱའི་བླ་ཆེན་ཚོ་ལ་ཞུས་པ་མ་གཏོགས། ས་སྐྱའི་ནང་ལ་དོལ་རྒྱལ་ལྷ་ཕེབས་མཁན་དང་དེ་འདྲའི་ཕལ་ཆེར་ཡོད་པ་ཅིག་ངས་གོ་མ་མྱོང་། ད་དགེ་ལུགས་པའི་ནང་ལ་དོལ་རྒྱལ་ལྷ་ཕེབས་མཁན་དེ་འདྲའི་ཁ་ཤས་ཡོད་རེད། ལྷ་ས་ལ་ཡིན་ན་ཀྲུ་ཏི་ཁང་གསར་ཟེར་ཡ་དེ་ཡོད་རེད། སྤང་ལུང་རྒྱ་ཆེན་ཟེར་ཡ་ཅིག་ཡོད་རེད། ཨ་ནི་ཁམས་ལ་ཡང་དེ་འདྲའི་ལྷ་ཕེབས་མཁན་ཁ་ཤས་ཡོད་པའི་ཚུལ་འདུག་དེ་ཚོས་བླ་མ་ངོས་འཛིན་བྱེད་ཡག་གི་སྐབས་ལ་ལུང་བསྟན་ར་བ་དེ་འདྲའི་རྒྱབ་སྲིད་པ་རེད་བསམ་འདུག་ཡིན་ན་ཡང་བླ་མ་ངོས་འཛིན་གྱི་མཐའ་མའི་ཐག་གཅོད་དེ་བླ་མ་གཅིག་གིས་གནང་གི་རེད་མ་གཏོགས། ཆོས་སྐྱོང་རྐྱང་རྐྱང་ལ་བརྟེན་ནས་ཐག་གཅོད་པ་ཅིག་ཕལ་ཆེར་དཀོན་པོ་རེད་བསམ་འདུག་ད་ངའི་མི་ཐོག་ལ་ཆ་བཞག་པ་ཡིན་ན། ང་ཚོའི་མི་ཐོག་ལ་ཡ། གདན་ས་གསུམ་གྱི་ནང་ལ་དགེ་ལུགས་པའི་བླ་མ་གདན་ས་གསུམ་གྱིས་མཚོན་པའི་ད་བཀྲ་ཤིས་ལྷུན་པོ་དང་བཙུན་མ་དང་དགེ་ལུགས་བླ་མ་མང་པོ་ཡོད་རེད། དགེ་ལུགས་བླ་མ་དེ་ཚོའི་ནང་ལོགས་ལ་བླ་མ་འདིས་དོལ་རྒྱལ་དམ་སྲི་དོལ་རྒྱལ་གྱི་ངོས་འཛིན་བྱས་པ་རེད་ད་ཟེར་ཡ་ཅིག་ངས་ཅི་ཡང་ཤེས་ཀྱི་མེད། བླ་མ་ངོས་འཛིན་བྱས་པའི་སྐབས་ལ། དོལ་རྒྱལ་ལ་དྲིས་པ་དེ་འདྲའི་ཁ་ཤས་ཁ་ཤས་བྱུང་ཡོད་རྒྱུ་རེད། ཡིན་ན་ཡང་། མཐའ་མའི་ཐག་གཅོད་དེ། རང་རང་སོ་སོའི་སུ་ལ་བསྟེན་གྱི་ཡོད་ནའི་བླ་མ་གཅིག་གིས་རྩ་ནས་ཐག་བཅད་པ་མ་གཏོགས། ལྷ་རྐྱང་རྐྱང་གིས་ཐག་བཅད་པ་ཅིག་མེད་པ་རེད། བྱས་ཙང་ངས་དོན་ཚན་དང་པོ་གཅིག་ལབ་ཡག་ལ་ཡ། དོལ་རྒྱལ་རྐྱང་རྐྱང་གིས་ངོས་འཛིན་བྱས་བཞག་པའི་ད་ལྟའི་གནས་སྐབས་ལ་བླ་མ་དེ་འདྲ་ཡོད་པ་ངས་ཅི་ཡང་ཤེས་ཀྱི་མེད། གལ་སྲིད་དེ་འདྲ་ཡོད་རེད་ཟེར་ནས་གསུང་མཁན་ཡོད་པ་ཡིན་ན་དེ་ལ་བཀའ་འདྲི་ཞུ་དགོས་རེད། སུ་སུ་རེད། དོལ་རྒྱལ་གྱིས་ངོས་འཛིན་བྱས་བཞག་པའི་བླ་མ་དེ་སུ་སུ་རེད། དྲིས་གནང་དང་། ཨ་ནི་འདི་དང་འདི་རེད་ཟེར་ནས་ར་སྤྲད་ཡ་ཡོད་པ་ཡིན་ན། ཨ་ནི་དེས་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ག་འདྲ་ཞིག་འདུག་བསྟན་པ་ལ་ཕན་པའི་བླ་མ་ཅིག་རེད་འདུག་བསྟན་པ་ལ་གནོད་པའི་བླ་མ་ཅིག་རེད་འདུག་གཞི་ནས་བརྟག་དཔྱད་བྱེད་ཡ་ཡོད་པ་ཅིག་རེད་པ། དོལ་རྒྱལ་རྗེས་འབྲང་པ་དེ་ཚོས་ནམ་རྒྱུན་ནས་སྐད་ཆ་བཤད་སྟངས་ཅིག་ཡོད་རེད། ཅིག་རེད་ད་ཡོད་རེད་ད་ཟེར་མ་གཏོགས་ཅིག་ག་པར་ཡོད་རེད་ཟེར་ན་བསྟན་ཡ་མེད་པ་ཅིག་དོལ་རྒྱལ་རྗེས་འབྲང་པ་སློབ་གྲྭ་ནས་ཕུད་སོང་ད་ཟེར་ལབ་ཡོད་རེད། ག་པར་ཕུད་སོང་སུ་ཕུད་སོང་ཟེར་ལབ་ན་བཤད་ཡ་ཡོད་མ་རེད། ང་ཚོ་སྨན་ཁང་ནང་ལ་ཡོང་བཅུག་མ་སོང་ད་ཟེར་ནས་སུ་ཡོང་བཅུག་མ་སོང་སུ་ཤི་བ་རེད་ཟེར་ལབ་ན་ལབ་ཡ་ཡོད་མ་རེད། ར་འཕྲོད་ཡ་ཅི་ཡོད་མ་རེད། དེ་ནང་བཞིན་ད་ཁྱེད་རང་གིས་གསུང་ཡ་དེ་དོལ་རྒྱལ་གྱིས་ངོས་འཛིན་བྱས་བཞག་པའི་བླ་མ་མང་པོ་ཡོད་རེད་ད་ཟེར་ལབ་པ་དེ་སུ་ཡོད་རེད་ཟེར་ན། ད་གཅིག་བྱས་ན་ང་རང་ཡིན་ཟེར་ལབ་མདོག་ཁ་པོ་རེད། དེ་མ་གཏོགས་ཅིག་གིས་བླ་མ་འདི་དང་འདི་བྱས་པ་ཅིག་གིས་དོལ་རྒྱལ་གྱིས་ངོས་འཛིན་བྱས་པ་རེད་ཟེར་ཡ་ཅིག་ངས་གོ་མ་མྱོང་། ད་དེ་སྡེ་ཚན་རབ་གཅིག་བྱས། གལ་སྲིད་དོལ་རྒྱལ་གྱིས་ངོས་འཛིན་བྱས་པའི་བླ་མ་གཅིག་གིས་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པ་ཡིན་ན། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པའི་ཉིན་མོ་དེ་ནས་ཁོ་རང་དང་དོལ་རྒྱལ་གྱི་འབྲེལ་བ་ཆད་པ་རེད། ཁོ་ངོས་འཛིན་སུས་བྱས་པ་རེད་སུས་མ་བྱས་པ་རེད་ཟེར་ཡ་དེ་ཡང་སྲིད་དེ་འཁྲུལ་མེད་ཅིག་རེད་པས་འཁྲུལ་མེད་ཅིག་མ་རེད་པས་དེའི་སྐད་ཆ་དེ་རེད། དོལ་རྒྱལ་བསྟེན་ཚུལ་བྱས་དང་མ་བྱས་ཟེར་ཡ་དེ་ཡང་སྲིད་འཁྲུལ་མེད་ཡིན་པ་དང་ཡང་སྲིད་འཁྲུལ་མེད་མ་ཡིན་པ་གཉིས་ལ་འབྲེལ་བ་གང་ཡང་ཡོད་མ་རེད། ཡང་སྲིད་འཁྲུལ་མེད་ཡིན་མཁན་གཅིག་གིས་དོལ་རྒྱལ་བསྟེན་ཚུལ་བྱས་པ་དང་མཚམས་འཇོག་བྱས་པ་དང་ཡང་སྲིད་འཁྲུལ་མེད་མ་ཡིན་མཁན་གཅིག་གིས་དོལ་རྒྱལ་བསྟེན་ཚུལ་བྱས་པ་མཚམས་འཇོག་བྱས་པ་གཉིས་དེ་གཅིག་པ་གཅིག་རྐྱང་རེད། ཁོ་ངོས་འཛིན་དེ་དོལ་རྒྱལ་གྱིས་བྱས་པ་ཡིན་ཙང་དོལ་རྒྱལ་མཚམས་འཇོག་བྱས་ཡོད་མ་རེད་ཟེར་ཡ་དེ་ལྐུགས་པའི་སྐད་ཆ་རེད། རྒྱུ་མཚན་ག་རེ་ཡོད་རེད། ངོས་འཛིན་བྱས་ནས་གཅིག་བྱས་ན་བྱ་རྡོ་ལམ་འཕྲད་ཀྱི་ཚུལ་དུ་ཡང་སྲིད་འཁྲུལ་མེད་ཅིག་ཡིན་སྲིད་མདོག་ཁ་པོ་རེད། གཅིག་བྱས་ན་ཡང་སྲིད་འཁྲུལ་མེད་མིན་པ་ཅིག་ཡིན་སྲིད་མདོག་ཁ་པོ་རེད། དེ་དྲི་བ་དེ་ག་རེ་ཐོག་ལ་འགྲོ་གི་ཡོད་རེད་ཟེར་ན། བླ་མ་ཡང་སྲིད་ངོས་འཛིན་ཚད་དང་ལྡན་པ་བྱུང་དང་མ་བྱུང་གི་གནས་སྟངས་ཅིག་རེད། དེ་དང་། དེའི་གང་ཟག་དེ་གིས་དོལ་རྒྱལ་བསྟེན་དང་མ་བསྟེན་གྱི་གནས་སྟངས་གཉིས་པོ་དེ་འབྲེལ་བ་གང་ཡང་ཡོད་མ་རེད། དོལ་རྒྱལ་བསྟེན་ཚུལ་བྱས་པ་ཡིན་ན་ཁོ་བླ་མའི་ཡང་སྲིད་ངོ་བོ་ལ་བསྡད་ཡག་དང་དོལ་རྒྱལ་བསྟེན་ཚུལ་མ་བྱས་པ་ཡིན་ན་ཁོ་བླ་མའི་ཡང་སྲིད་ངོ་བོ་ལ་མི་བསྡད་ཡག་ཅིག་དེ་འགྲོ་ཡག་ག་པར་ཡོད་རེད། འགྲོ་ཡག་གང་ཡང་ཡོད་མ་རེད། དགའ་ལྡན་ཁྲི་པ་ཡིན་ནའི་དོལ་རྒྱལ་བསྟེན་ཚུལ་བྱེད་མཁན་ཡོད་རེད་ཟེར་ཡ་དེ། དེ་ཡང་སྐྱག་རྫུན་གཞན་པ་ཅིག་རེད། དགའ་ལྡན་ཁྲི་པ་ན་རིམ་བྱས་ནས་མར་གཟིགས་ན་ད་ལྟ་དགའ་ལྡན་ཁྲི་པ་ཁྲི་ཐོག་102པ་བར་དུ་ཕེབས་ཡོད། ཁྲི་ཐོག་102པ་བར་དུ་ཕེབས་པ་དེའི་ནང་ནས་དགའ་ལྡན་ཁྲི་པ་དོལ་རྒྱལ་བསྟེན་ཚུལ་བྱེད་མཁན་སུ་དང་སུ་བྱུང་བ་རེད་ལབ་པ་ཡིན་ན། འདས་པའི་དགའ་ལྡན་ཁྲི་པའི་ནང་ལ་ཧ་ལམ་མེད་པ་རེད། ང་ཚོ་རྒྱ་གར་ལ་ཕེབས་ནས་དགའ་ལྡན་ཁྲི་ལ་ཕེབས་མཁན། སྐྱབས་རྗེ་གླིང་རྡོ་རྗེ་འཆང་ནས་མར་བཟུང་བ་ཅིག་གིས། སྐྱབས་རྗེ་གླིང་རྡོ་རྗེ་འཆང་ནི་དོལ་རྒྱལ་དང་འབྲེལ་བ་ནམ་ཡང་བྱུང་མ་མྱོང་བ་ཅིག་རེད། ཨ་ནི་དེའི་རྗེས་ལ་ཡ་སྤོ་འབུ་ར་ཁྲི་པ་ཕེབས་པ་རེད། ཁོང་ཡང་དོལ་རྒྱལ་དང་འབྲེལ་བ་གང་ཡང་ཡོད་མ་རེད། དེའི་རྗེས་ལ་དགའ་ལྡན་བྱང་རྩེ་གི་ཁྲི་པ་ཞིག་ཕེབས་པ་རེད། དེའི་སྐད་ཡོད་མ་རེད། དེའི་རྗེས་ལ་ཡ་ཁྲི་པ་འདིའི་གོང་མ། དགའ་ལྡན་ཁྲི་པ་བློ་བཟང་ཉི་མ། ཁོང་གིས་ནི་དོལ་རྒྱལ་སྐོར་ལ་ཡ་ཕྱག་དེབ་རིང་ཐག་ཆོད་ཅིག་བྲིས་གནང་ཡོད་རེད། དོལ་རྒྱལ་དགག་པ་རྒྱག་ཡག་གི། ད་དེའི་རྗེས་ལ་དགའ་ལྡན་ཁྲི་པ་ད་ལྟ་ཁྲི་རིན་པོ་ཆེ་གི་གོང་མ་གི་དགའ་ལྡན་ཁྲི་པ་དེ་ད་ལྟ་ཧྥ་རན་སི་ལ་བཞུགས་མཁན། ད་ངའི་མཚན་དེ་རྗེས་ག་རེ་ཟེར་མཁྱེན་གྱི་ཡོད་པས། ད་ལྟ་ཁྲི་ཟུར་ཧྥ་རན་སི་ལ་བཞུགས་མཁན་ཅིག་ཡོད་པ་དེ་མཚན་དེ་ག་རེ་རེད། ཝཱ་ར་ཎ་སིའི་སློབ་ཕྲུག་རྙིང་པའི་གྲངས་རེད། དགའ་ལྡན་ཁྲི་ཟུར་ད་ལྟ་ཧྥ་རན་སི་ལ་བཞུགས་མཁན་ཅིག་ཡོད་རེད། ཁ་སང་ཉེ་ཆར་རང་ལ་ཡ་དོལ་རྒྱལ་ཚོགས་པས་དགའ་ལྡན་ཁྲི་པ་དེས་རྒྱལ་བ་རིན་པོ་ཆེ་དང་ལྷན་རྒྱས་ལ་ཡོད་པའི་སྐུ་པར་ཅིག་བཀྲམ་བསྡད་ཀྱི་འདུག་ཨ། ལུང་རིགས། ལུང་རིགས་རྣམ་རྒྱལ། དགའ་ལྡན་ཁྲི་ཟུར་ལུང་རིགས་རྣམ་རྒྱལ་ཟེར་མཁན་དེ་དོལ་རྒྱལ་བསྟེན་གྱི་ཡོད་རེད། དོལ་རྒྱལ་བསྟེན་གྱི་ཡོད་པ་ཡིན་ཙང་དགའ་ལྡན་ཁྲི་ལ་མ་ཕེབས་ན་དགོངས་པ་རབ་ཅིག་བྱུང་བ་རེད། དོལ་རྒྱལ་བསྟེན་ཚུལ་བྱེད་མཁན་ཅིག་དགའ་ལྡན་ཁྲི་ལ་ཕེབས་པ་ཡིན་ན། འདྲ་ཆགས་པོ་ཟེར་མཁན་ཡོད་མ་རེད་པ། སྤྱིར་བཏང་ནས་རི་བོ་དགེ་ལྡན་པའི་བསྟན་པ་ལ་གནོད་ཚབས་ཡོང་ཡག་གི་ཉེན་ཁ་ཡོད་པ་ཅིག་རེད། དེ་འདྲས་སོང་ཡིན་ཙང་ཁོ་རང་བྱང་རྩེ་ཆོས་རྗེ་བྱས་ནས་དགའ་ལྡན་ཁྲི་ལ་ཡར་ཕེབས་ཁ་ལ་ག་དེ་སྐབས་ལ་ཡ་ཨ་ནི་དགའ་ལྡན་ཁྲི་ལ་ཕེབས་ཡག་ལ་བསྐྱར་ཞིབ་གནང་དགོས་ཡག་གི་གནས་ཚུལ་ཅིག་ཆགས་པ་ཡིན་ཙང་རྡོ་རྗེ་གདན་ལ་ཡ། ལུང་རིགས་རྣམ་རྒྱལ་ཁོ་རང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་བཅར་ནས་ཡིག་ཐོག་དང་ངག་ཐོག་གཉིས་ཆ་ནས་དོལ་རྒྱལ་བསྟེན་ཚུལ་བྱེད་ཀྱི་མེད་བྱས་ནས་ཁས་ལེན་དམ་བཅའ་ཞུས་པ་རེད། ད་དེ་ཡོངས་གྲགས་རེད་ད། སྐབས་དེ་དུས་རྡོ་རྗེ་གདན་ལ་ཡོད་པའི་མི་ཚང་མས་ཤེས་ཡག་ཅིག་རེད། ཡིག་ཆ་དེ་ཚོའི་ད་ལྟ་བདེ་སྲུང་ལས་ཁུངས་དང་དགའ་ལྡན་ཕོ་བྲང་ཡིག་ཚང་ནང་ལ་ཁོ་རང་ཕུལ་བཞག་པའི་ཡིག་ཆ་དེ་ཞིག་དེ་ཡོད་རྒྱུ་རེད། ང་དོལ་རྒྱལ་བསྟེན་ཚུལ་མཚམས་འཇོག་གཙང་མ་བྱས་པ་ཡིན། མ་འོངས་པ་ལ་ཡང་དོལ་རྒྱལ་དང་འབྲེལ་བ་ཁྱོན་ནས་བྱེད་ཀྱི་མེད་ཟེར་ནས་བླང་དོར་གྱི་ཁས་ལེན་དམ་བཅའ་ཞུས་རྗེས་དེའི་རྗེས་ལ་གཞི་ནས་དགའ་ལྡན་ཁྲི་ལ་ཕེབས་པ་རེད། དགའ་ལྡན་ཁྲི་ལ་ཕེབས་པ་ཙམ་དུ་མ་ཟད་པའི་རི་བོ་དགེ་ལུགས་པ་ཆོས་སྡེ་སྤྱི་ལ་ཁྱབ་པའི་བཅའ་ཡིག་ཆེན་མོ་བཟོས་གནང་པའི་སྐབས་ལ་ཡང་ཁོ་རང་དགའ་ལྡན་ཁྲི་པ་ལས་ཐོག་རེད། ཁོང་ཚོ་ཚོགས་འདུ་དེ་བསྟན་བདག་ལྷན་ཚོགས་ཀྱི་ཚོགས་འདུ་དེ་རྡ་རམ་ས་ལ་ལ་ཚོགས་སོང་། ཆོས་དོན་ལས་ཁུངས་ཀྱིས་མཐུན་འགྱུར་བྱས་ནས། ད་ལྟ་སྤྱི་ཐབ་ཐོག་ཁ་གི་ཚོགས་ཁང་རྣམས་ཚོགས་དུས་སྐབས་ལ་ཉི་མ་300ལོ་ལུང་རིགས་རྣམ་རྒྱལ་ཁྲི་པ་ཁོ་རང་བཞུགས་ཡོད་རེད། རི་བོ་དགེ་ལྡན་པའི་ཆོས་སྡེ་ག་འདྲ་ཅིག་ནང་ལ་གྲྭ་པ་གསར་ཞུགས་བྱས་པ་ཡིན་ན། དོལ་རྒྱལ་བསྟེན་ཚུལ་དང་འབྲེལ་བ་མེད་མཁན་ཅིག་དང་འབྲེལ་བ་ཡོད་མཁན་ཡིན་ན་མཚམས་འཇོག་བྱས་ཚར་མཁན་ཅིག་ཡིན་ན་མ་གཏོགས་ཚུད་ཀྱི་མ་རེད་ཟེར་ནས་གསུང་ཡག་གི་ཡིག་ཆ་དེ། མཐའ་མ་ཆ་སེང་སྐྱོན་མཁན་བཀའ་འཁྲོལ་གནང་མཁན་དེ་ལུང་རིགས་རྣམ་རྒྱལ་ཁོ་རང་རེད། དགའ་ལྡན་ཁྲི་པ་ལུང་རིགས་རྣམ་རྒྱལ། ལྷོ་ཕྱོགས་ལ་ཡ་གདན་ས་ཁག་གི་ཚོགས་འདུ་ཚོགས་ནས་སེ་ར་དང་དགའ་ལྡན་གྱི་ནང་དོལ་རྒྱལ་བསྟེན་ཚུལ་བྱེད་མཁན་བྱས་ཏེ་ལོགས་ཀ་ཕྱེ་དགོས་ཀྱི་འདུག་ལོགས་ཀ་ཕྱེ་གི་ཡིན་པ་མིན་པ་ཟེར་ནས་ཚུལ་ཤིང་བཀྲམ་པའི་སྐབས་ལ་ཡང་དགའ་ལྡན་ཁྲི་པ་ཁོ་རང་རེད། དེ་དུས་ཁོ་རང་ཕེབས་ཐུབ་མ་སོང་དེ་ཁོང་གི་སྐུ་ཚབ། ཁྲི་པའི་ཕྱག་མཛོད་དེ་སྐུ་ཚབ་ལ་བཏང་གནང་ཤག་ང་དེ་དུས་ལྷོ་ཕྱོགས་ལ་ཡོད། ཚོགས་འདུ་ཚོའི་ནང་ལ་ང་ཡོད། བྱས་ཙང་དགའ་ལྡན་ཁྲི་པའི་སྐུ་ཚབ་དབུ་བཞུགས་འོག་ལ་ཨ་ནི་ཚུལ་ཤིང་ལེན་པ་རེད། ཚུལ་ཤིང་ལེན་ནས་ཨ་ནི་དོལ་རྒྱལ་མཚམས་འཇོག་མི་བྱེད་མཁན་གྱི་སྡེ་ཚན་གཅིག་དང་མཚམས་འཇོག་བྱེད་མཁན་གྱི་སྡེ་ཚན་གཅིག་བྱས་ནས་མཚམས་འཇོག་མི་བྱེད་མཁན་གྱི་སྡེ་ཚན་སེར་སྨད་སྤུངས་པ་ར་སྡེ་ཚན་གཅིག་ལོགས་ཀ་ཕྱིན་པ་རེད། དགའ་ལྡན་གྱི་ནང་ནས་མདོ་ཁམས་ཁང་ཚན་གྱི་སྡེ་ཚན་གཅིག་དང་ཡང་ཁང་ཚན་གཞན་པ་གཅིག་ཕྱིན་ཡོད་ས་ཡོད། དེ་ཚོ་ཁོ་ཤར་དགའ་ལྡན་ཟེར་ཡ་དེ་ལོགས་ཀ་ཕྱིན་པ་རེད། དེ་ཚོ་ཚང་མའི་ལས་དོན་བྱེད་པའི་སྐབས་ལ་ཡ་དབུ་བཞུགས་གནང་མཁན་དེ་ཁྲི་པའི་སྐུ་ཚབ་དེ་ལུང་རིགས་རྣམ་རྒྱལ་ཁོ་རང་གི་ཁྲི་པའི་སྐུ་ཚབ་དེ་རེད། དགའ་ལྡན་ཁྲི་ལས་ཟུར་ཚར་ནས་ཡང་བསྐྱར་དོལ་རྒྱལ་རྗེས་འབྲང་པ་ཚོ་དང་མཉམ་དུ་ལ་ཕེབས་པ་རེད། བོད་ལ་ཕེབས་པ་རེད། ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུ་དང་མཇལ་འཕྲད་ཞུས་ནས་ཞེ་པོ་འགའ་བྱས་པ་རེད་ཟེར་ཏེ་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་གྱི་འདུག་ད་དེ་རིང་སང་ཉིན་ཁོ་རང་ཡང་དོལ་རྒྱལ་བསྟེན་གྱི་ཡོད་ཟེར་ནས་གསུང་གི་ཡོད་རེད་ཟེར་ནས་དོལ་རྒྱལ་རྗེས་འབྲང་པ་ཚོས་ལབ་གི་ཡོད་རེད། ཁོ་རང་ག་རེ་གསུང་གི་ཡོད་མེད་ང་ཚོས་གང་ཡང་ཤེས་ཀྱི་མེད། འབྲེལ་བ་གང་ཡང་བྱུང་ཡོད་མ་རེད། ཡིན་ནའི་དོལ་རྒྱལ་རྗེས་འབྲང་པ་བྱས་ཏེ་ད་ལྟ་ཁོ་རང་གི་སྐུ་པར་དེ། ད་དེ་འདྲས་ཀྱི་དགའ་ལྡན་ཁྲི་པ་གཅིག་གིས་དོལ་རྒྱལ་བསྟེན་པ་རེད་ཟེར་ལབ་པ་ཡིན་ན། དེ་རྒྱབ་ག་རེ་ཡོད་རེད། གལ་སྲིད་ཁོ་རང་གིས་སྤང་བླང་བྱས་ནས་ད་ལྟ་ཡང་བསྐྱར་བསྟེན་གྱི་ཡོད་པ་ཡིན་ན་ནི། སྐྱག་རྫུན་བཤད་མཁན་གྱི་དགའ་ལྡན་ཁྲི་ཟུར་ཆགས་པ་རེད། རྒྱལ་བ་རིན་པོ་ཆེ་དབུ་སྐོར་ཞུ་མཁན་གྱི་དགའ་ལྡན་ཁྲི་ཟུར་ཆགས་པ་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་སྤང་བླང་ཞུས་དམ་བཅའ་ཞུས་གང་ག་ཚར་ནས་ཡང་བསྐྱར་ཕར་ལོག་ཡོད་ན་ནི་ཁོ་རང་ཁོ་རང་ཞབས་འདྲེན་ཞུ་ཡ་དེ་རེད། ལོག་མེད་པ་ཡིན་ན་ནི་དོལ་རྒྱལ་རྗེས་འབྲང་པ་ཚོས་དགའ་ལྡན་ཁྲི་པའི་ནང་དོལ་རྒྱལ་བསྟེན་མཁན་ཡོད་ཟེར་ཡ་དེ་བདེན་པ་ཆགས་ཀྱི་ཡོད་མ་རེད། ལུང་རིགས་རྣམ་རྒྱལ་ལས་གཞན་པའི་དགའ་ལྡན་ཁྲི་པ་གང་ཡང་དོལ་རྒྱལ་དང་འབྲེལ་བ་ཡོད་པ་ཅིག་སུ་གང་ལ་བཤད་ཡ་ཡོད་མ་རེད། དེ་ནས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ལ་ང་རང་ཚོས་འབྲེལ་བ་ག་འདྲས་བྱེད་དགོས་རེད་གསུང་ཡ་དེ། དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚང་མ་ལ་མི་རེད། བོད་པ་ཡིན་ནའི་འདྲ། ཕྱི་རྒྱལ་ཡིན་ནའི་འདྲ། མི་ཡིན་དུས་སྐབས་ལ་ཡ་ང་རང་ཚོས་མིའི་ངོ་བོ་ལ་ཡ་གུས་ཞབས་ཞུ་དགོས་ཡ་ཅིག་རེད། མི་ཡིན་པ་ཙམ་དུ་མ་ཟད་པའི་རྨོངས་པ་མ་རིག་པའི་དབང་དུ་ཕྱིན་པའི་མི་ཡིན་ཙང་ང་ཚོས་སྙིང་རྗེ་སྒོམ་དགོས་ཡ་ཅིག་རེད། ད་ཁོ་རང་ཚོའི་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆ་ལོ་མེད་པ་བཟོ་གི་ཡོད་རེད། རང་གི་རྩ་བའི་བླ་མ་ལ་སྐུར་འདེབས་ཞུ་གི་ཡོད་རེད། ད་དེ་རིང་སང་ཉིན་མི་གསར་པ་ཚོ་ཧ་གོ་གི་མེད་མ་གཏོགས། དཔེར་ན་དོལ་རྒྱལ་རྗེས་འབྲང་གི་རྒན་པ་དེ་ཚོ་ལ་ཆ་བཞག་པ་ཡིན་ན། དགེ་བཤེས་སྐལ་བཟང་གི་བཟོ་འདྲ་བ་ཡིན་ནའི་རེད། གངས་ཅན་བླ་མའི་བཟོ་འདྲ་བ་ཡིན་ནའི་རེད། ད་དེ་ཚོ་རིགས་གང་ག་ལོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དབང་དང་བཀའ་ཆོས་མ་ཞུས་མཁན་ཅི་ཡང་ཡོད་མ་རེད། ད་ཁོ་ཚོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལོག་བྱས། ད་སྐྱེ་བ་གཏན་གྱི་འདུན་མ་མེད་པ་བཟོ་མཁན་གྱི་མི་རེད། ང་ཚོ་སྙིང་རྗེ་བྱེད་ཡ་ཅིག་རེད། དེ་ཡིན་ཙང་བསམ་བློའི་ནང་ལོགས་ལ་ཡ་ཁོ་ཚོ་སྙིང་རྗེ་ཡོད་ཡིན་བསམ་པ་རབ་ཅིག་ད། ཨ་ནི་འགྲོ་བ་མི་གཅིག་མཚུངས་རེད་བསམ་པ་རབ་ཅིག་ད་ཡིན་ནའི། དོལ་རྒྱལ་བསྟེན་གསོལ་མཚམས་འཇོག་མ་བྱས་པ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུས་པ་དེ་མ་འོས་པ་མ་འཚམས་པའི་ལས་ཀ་བྱས་ཙང་། དེ་ལ་ང་ཚོས་ངོ་རྒོལ་བྱེད་དགོས་རེད། མོས་མཐུན་བྱེད་རྒྱུ་ཡོད་མ་རེད། མཉམ་རུབ་བྱེད་རྒྱུ་ཡོད་མ་རེད། ཟུར་དུ་བསྡད་དགོས་རེད། ཟུར་བཅད་བྱེད་དགོས་རེད། ཟུར་བཅད་བྱེད་དགོས་རེད་ཟེར་དུས་སྐབས་ལ་ཁོ་ཚོ་ལ་རྡུང་དགོས་རེད། བསད་དགོས་རེད་ཟེར་གྱི་ཡོད་མ་རེད། ཁོ་ཚོ་ལ་དམའ་འབེབས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། གང་ལྟར་ག་དུས་ཡིན་ནའི་ཁྱེད་རང་ཚོ་ལས་ཀ་དེ་ནོར་གྱི་འདུག་ད། ཁྱེད་རང་ཚོས་གང་བྱས་པ་དེ་རང་གཞན་གཉིས་ཕུང་གི་ལས་ཀ་རེད་ད། དེ་གོ་སྐབས་བྱུང་པ་ཡིན་ན་ང་ཚོ་དེ་གོ་བརྡ་སྤྲད་དགོས་པ་རེད། དེ་ཕྱི་རྒྱལ་ཡིན་ནའི་གོ་བརྡ་སྤྲད་དགོས་པ་རེད། བོད་པ་ཡིན་ནའི་གོ་བརྡ་སྤྲད་དགོས་པ་རེད། སྤྱིར་བཏང་ནས་མི་སུ་དང་སུ་དང་འབྲེལ་བ་བྱེད་པའི་སྐབས་ཡིན་པ་ཡིན་ན་ཡང་། འགྲོ་བ་མི་རིགས་ཚང་མ་ལོ་གཅིག་མཚུངས་རེད། འདྲ་མཉམ་རེད། ལྷག་པར་དུ་ང་ཚོ་ནང་པའི་འདྲ་མཉམ་ཟེར་ཡ་དེ། སེམས་ཅན་གཅིག་ཡིན་ཕྱིན་ཆད་སངས་རྒྱ་རུང་གི་གང་ཟག་ཅིག་ཡིན་པ་དང་། ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་མཁན་གྱི་སྲོག་ལྡན་ཅིག་ཡིན་པའི་དབང་གིས། དེའི་ངོས་ནས་འདྲ་མཉམ་བརྩི་དགོས་པ་རེད། ང་ཚོའི་འདྲ་མཉམ་བརྩི་སྟངས་དེ་དེང་རབས་ཀྱི་འདྲ་མཉམ་བརྩི་སྟངས་ལས་རླབས་ཆེ་བའི་འདྲ་མཉམ་བརྩི་སྟངས་ཅིག་རེད། དེ་ཙང་གང་ག་ལོག་ལ་གུས་ཞབས་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད། འདྲ་མཉམ་བྱས་ནས་དེ་བྱེད་དགོས་རེད། ཡིན་ན་ཡང་ལས་དོན་གྱི་ཐོག་ལ་ནོར་བ་དེ་ནོར་བ། མ་ནོར་བ་དེ་མ་ནོར་བ། དགག་བྱ་བྱེད་དགོས་ཡ་དེ་དགག་བྱ་བྱེད་དགོས་ཡ། རྗེས་སུ་ཡི་རང་བྱེད་དགོས་ཡ་རྗེས་སུ་ཡི་རང་བྱེད་དགོས་ཡ་དེ་དབྱེ་བ་ཕྱེ་བཞིན་པ་དེ་གལ་ཆེན་པོ་རེད་བསམ་འདུག་འཕགས་པ་ལྷས། ཐོབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འབྲེལ་གང་ཟག་མིན་ཟེར་ནས། གྷན་དྷི་གི་གསུང་སྟངས་དང་འཕགས་པ་ལྷ་གི་གསུང་སྟངས་གཅིག་པ་གཅིག་རྐྱང་རེད། གྷན་དྷི་གིས་ག་དུས་ཡིན་ནའི། སྡིག་པ་ལ་ཡང་ཞེན་པ་ལོག་དགོས་རེད། སྡིག་པ་བྱེད་མཁན་ལ་ཞེན་པ་ལོག་རྒྱུ་ཡོད་མ་རེད། སྡིག་མཁན་ལ་ཞེན་པ་ལོག་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་པ། བྱས་ཙང་སངས་རྒྱས་དང་འཕགས་པ་ལྷ་གིས་སྡིག་པའི་བྱ་བ་ལ་ངོ་རྒོལ་བྱེད་དགོས་རེད། སྡིག་པ་བྱེད་མཁན་ལ་བརྩེ་བ་སྒོམ་དགོས་རེད་ཟེར་ནས་གསུང་གི་ཡོད་རེད་པ། དེ་ནང་བཞིན་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་འབྲེལ་བ་བྱེད་སྟངས་ཅིག་མ་གཏོགས་དེ་ལ་ཡ་དབྱེ་བ་ཕྱེ་ཡ། དབྱེ་འབྱེད་བྱེད་ཡ་གང་ཡང་མེད་པ་རེད། མི་སུ་དང་སུ་ལ་ཕྱིན་པ་ཡིན་ནའི་ཁོ་གཅིག་གྱུར་གྱི་ཐོག་ནས་འབྲེལ་བ་བྱེད་དགོས་ཡ་དེ། མི་དང་མིའི་འབྲེལ་བ་ཟེར་ཡ་དེ་ཁོ་ཡོངས་ཁྱབ་ཀྱི་གནས་སྟངས་ཅིག་རེད། སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཆོག་ལ་ཡང་སྒོ་སམ་གུས་པ་ཆེན་པོ་སྔོན་དུ་བཏང་ནས། ཨ་ནི་གུས་པའི་དྲི་བ་དེ་ག་རེ་ཡིན་ཞུ་བ་ཡིན་ན། གོང་ས་མཆོག་གིས་དོལ་རྒྱལ་བསྟེན་གསོལ་གྱི་སྒང་ལ་ཡང་བླང་དོར་བཀའ་སློབ་སྩལ་བ་ནས་བཟུང་། ཨ་ནི་བོད་མི་སྤྱི་དམངས་དང་ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཨ་ནི་དགོན་སྡེ་ཁག་གདན་ས་ཁག་ཚང་མས་ད་དོལ་རྒྱལ་བསྟེན་གསོལ་གྱི་མཚམས་འཇོག་གི་ཐོག་ལ་ཡང་ཨ་ནི་ལས་དོན་འདྲ་མིན་ཞིག་སྤེལ་དང་སྤེལ་བཞིན་པ། དམིགས་བསལ་གྱི་ཨ་ནི་ལོ་འགའི་སྔོན་ལ་ཡང་ཨ་ནི་གདན་ས་ཁག་ལ་ཡང་ད་དགེ་འདུན་པ་ཚོས་ཨ་ནི་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་དང་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་ཡོང་གི་མིན་ཟེར་དུ་མནའ་སྐྱེལ་བརྟན་པོ་གནང་། དེ་འདྲའི་གི་ད་ང་ཚོས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་དང་ཨ་ནི་སྤྱི་ཚོགས་ཟུར་བཅད་ཀྱི་ད་ལས་དོན་སྣ་མང་ཞིག་སྤེལ་བཞིན་པ་དེ་ཚོའི་གི་ད་ལྟ་བར་དུ་ཨ་ནི་གྲུབ་འབྲས་ག་རེ་བྱུང་ཡོད་པ་དང་། མ་འོངས་པ་ལ་ཡང་མུ་མཐུད་ནས་ཨ་ནི་འདུག་གནས་པ་ཡིན་ན་ཨ་ནི་གྲུབ་འབྲས་ག་འདྲ་ཞིག་ཐོན་གྱི་ཡོད་པའི་སྒང་ལ་ཡང་བཀའ་སློབ་ལམ་སྟོན་གནང་རོགས་ཞུ་ཞུ། ད་ལྟ་བར་དུ་སྤྱི་ཚོགས་དང་སྒྲིག་འཛུགས་ཀྱི་ངོས་ནས་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱེད་ཡ་དང་། དོལ་རྒྱལ་བསྟེན་གསོལ་མཚམས་འཇོག་མི་བྱེད་མཁན་ཚོ་དང་མཉམ་དུ་ལ་མཉམ་རུབ་དང་མཐུན་ལམ་སྤྱད་ནས་ཟུར་བཅད་བྱེད་ཡག་གི་ལས་དོན་ལ་བརྟེན་ནས་བོད་ཕྱི་ནང་གཉིས་ཆ་ལོགས་ལ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད་བསམ་གྱི་འདུག་གྲུབ་འབྲས་རླབས་ཆེན་ག་རེ་ཐོན་ཡོད་རེད་ཟེར་ན། གལ་ཆེ་ཤོས་དེ་རི་བོ་དགེ་ལྡན་པའི་གདན་ས་ཁག་དེ་བྱས་དེ་རེད། རི་བོ་དགེ་ལྡན་པ་མ་གཏོགས་པའི་ཆོས་བརྒྱུད་གཞན་པ་ཚོ་ནང་ན་དོལ་རྒྱལ་གྱི་རྙོག་དྲ་དེ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ས་སྐྱའི་ནང་ན་དགོན་པ་རེ་ཟུང་གིས་བསྟེན་གྱི་ཡོད་འགྲོ། དེ་མགྱོགས་པོ་བྱས་ནས་མཚམས་བཞག་བྱས་མེད་རེད། ད་བཙན་བྱོལ་སྤྱི་ཚོགས་དང་བོད་ནང་གཉིས་ཆ་ལ་བལྟས་པ་ཡིན་ན། དོལ་རྒྱལ་གྱི་རྙོག་དྲ་དེ་དགེ་ལུགས་པའི་ནང་ལ་དམིགས་བསལ་གྱི་རྙོག་དྲ་ཅིག་ཐོག་མ་འགོ་བཙུགས་དུས་ནས་དགེ་ལུགས་པའི་ནང་ལ་བཙུགས་པ་ཡིན་ཙང་། ཨ་ནི་དོལ་རྒྱལ་རྗེས་འབྲང་པ་མང་པོ་ཅིག་གིས་དོལ་རྒྱལ་དེ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་སྲུང་མ་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་དབང་གིས་རི་བོ་དགེ་ལྡན་པའི་གདན་ས་ཁག་གི་ནང་ལ་མང་ཆེ་བ་ཅིག་གིས་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པ་རེད་དེ། ཡིན་ན་ཡང་དོལ་རྒྱལ་བསྟེན་གསོལ་མཚམས་འཇོག་མ་བྱེད་མཁན་མགོ་མཁྲེགས་པོ་དེ་འདྲའི་ཉུང་ཤས་ཅིག་གིས་ལྷག་བསྡད་པ་དེ་ཟུར་བཅད་བྱེད་མ་ཐུབ་པ་ཡིན་ན། སྦལ་པ་རྨ་ཅན་གྱི་དཔེ་ཟེར་ཡ་ཅིག་ཡོད་རེད། སྦལ་པ་མང་པོ་དགུན་ཁ་ཕྱོགས་གཅིག་ལ་ཉལ་བའི་སྐབས་ལ་ཡ་དེ་ནང་ལ་རྨ་ཡོད་མཁན་གཅིག་ཡོད་པ་ཡིན་ན། དེ་གི་རྨ་མེད་མཁན་ཚོ་ལ་ཡང་མཉམ་དུ་རུལ་རུ་བཅུག་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། གདན་ས་ཆེན་པོ་ཁོ་རང་གཙང་མ་མེད་པ་རབ་ཅིག་དང་། ཨ་ནི་ཕྱི་ལོགས་མིས་བལྟས་པ་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེས་གསུང་ཆོས་ཅིག་གནང་པ་ཡིན་ནའི་རེད། ད་འདི་ནང་ལ་ག་འདྲས་ག་འདྲས་ཡིན་འགྲོ་བསམ་པའི་དོགས་པ་རྣམ་རྟོག་ཡོང་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་འདུལ་བའི་ བཅའ་ཁྲིམས་དང་མཐུན་པ་བྱས་ནས་དགེ་འདུན་ཚོས་ཚུལ་ཤིང་བཞེས་བྱས། དོལ་རྒྱལ་བསྟེན་གསོལ་བྱེད་མཁན་དང་མི་བྱེད་མཁན་ཐ་དད་ལ་དབྱེ་བ་ཕྱེ་ཐུབ་པ་དེའི་དབང་གིས། རི་བོ་དགེ་ལྡན་པའི་གདན་ས་ཆེན་པོ་གསུམ་གྱིས་མཚོན་པའི་ཆོས་སྡེ་མང་ཆེ་བ་ཅིག་གིས་དོལ་རྒྱལ་བསྟེན་གསོལ་དང་འབྲེལ་བ་མེད་པའི་གཙང་མ་ཆགས། སུ་གང་ལ་ཡང་དོགས་པ་རྣམ་རྟོག་བྱེད་མ་དགོས་པ། ཕྱག་མཆོད་འབུལ་ཞུ་མཁན་ཅིག་ཡིན་ནའི་རེད། ཆོས་སྐོར་ཞུ་མཁན་ཅིག་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ལ་སོགས་པ་ཅིག་གནང་དགོས་སྐབས་ལ་ཡིན་ནའི་རེད། དེ་ཚོ་ཚང་མའི་ཐོག་ལ་ཡ་ལས་སླ་པོ་བྱས་ནས་ཕེབས་ཐུབ་བྱུང་ཡ་དེ། ཆོས་ཕྱོགས་ནས་བལྟས་པ་ཡིན་ན། བསྟན་པའི་ཞབས་འདེགས་ཀྱི་ཆ་ནས་བལྟས་པ་ཡིན་ན། གདན་ས་ཁག་གཙང་མ་བཟོ་ཐུབ་ཡ་དེ་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་ཁྱིམ་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་དང་མི་བྱེད་མཁན་གྱི་བར་ལ་ཡ་མཚམས་གསལ་པོ་ཅིག་ཕྱེ་ཐུབ་པ་དེའི་དབང་གིས། ཆོས་དང་འཇིག་རྟེན་གང་གི་ཐད་ནས་ང་རང་ཚོ་དམ་ཚིག་ཉམས་ཆག་མེད་པའི་གཙང་མ་ཡག་པོ་ཅིག་གི་བྱུང་ཐུབ་པ་རེད། དེ་དང་ཆབས་ཅིག་ཏུ་དོལ་རྒྱལ་བསྟེན་གསོལ་བྱས་ན་སྐྱོན་ག་རེ་ཡོད་པ་དང་། དོལ་རྒྱལ་བསྟེན་གསོལ་མ་བྱས་ན་དགེ་མཚན་ག་རེ་ཡོད་པ། དོལ་རྒྱལ་གྱི་ཐོག་མའི་བྱུང་སྟངས་བར་གྱི་གནས་སྟངས། ད་ལྟའི་ཅིག་བྱེད་བབ་ཚང་མ་ལོ་མང་ཚོགས་ཀྱིས་གསལ་པོ་བྱས་ནས་ཤེས་ཡག་གི་དོན་དག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་གཞན་བར་སྐབས་ཅིག་ལ་ཡ་དོལ་རྒྱལ་བསྟེན་གསོལ་བྱས་ན་སྐྱོན་ག་རེ་ཡོད་པའི་གནས་ཚུལ་དེ་ཚོ་ཞེ་དྲག་རང་གསལ་པོ་མེད་པ་རབ་ཅིག་དང་། ཨ་ནི་དོལ་རྒྱལ་དེ་སྤྱི་ཡོངས་ཀྱི་ཆོས་སྐྱོང་སྲུང་མ། དཔེར་ན་ང་ཚོ་སྐྱེས་བུ་གསུམ་གྱི་སྲུང་མ་དང་དཔལ་ལྡན་ལྷ་མོ་ལ་སོགས་པ་དེ་འདྲའི་མང་པོ་ཡོད་པ་ནང་བཞིན་དེའི་ནང་ནས་སྲུང་མ་གཅིག་ཡིན་པ་རབ་ཡིན་ཤག་ཤག་རབ། ཨ་ནི་ཡང་ཁ་ཤས་ཀྱིས་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་སྲུང་མ་ལ་སོགས་པ་དེ། སྤྱི་ཚོགས་ཀྱི་ནང་ལ་དངོས་ཡོད་ཀྱི་གནས་ཚུལ་མ་རྟོགས་པའི་ལོག་རྟོག་ཆེན་པོ་ཅིག་ཡོད་པ་དེ། ད་བར་ལམ་གྱི་ལས་འགུལ་དེ་ཚོ་ཐོག་ནས་གསལ་པོ་བྱས་ནས་གསལ་ནས་བོད་ཕྱི་ནང་གཉིས་ཀྱི་ནང་ལ་དོལ་རྒྱལ་གྱི་ངོ་བོ་ག་རེ་ཡིན་པ། དོལ་རྒྱལ་གྱི་བྱེད་ལས་ག་རེ་ཡིན་པ། དོལ་རྒྱལ་གྱིས་ད་བསྟེན་པ་ཡིན་ན་རྗེས་འབྲས་ག་རེ་ཡོང་གི་ཡོད་པ། དེ་ཚོ་ཐོག་ལ་སྤྱི་ཚོགས་ཀྱི་ནང་ལ་གོ་རྟོགས་ཤུགས་ཆེན་པོ་འཕེལ་ཐུབ་པ། དེའི་དབང་གིས་ཕན་ཐོགས་ཆེན་པོ་བྱུང་བ་རེད་བསམ་གྱི་འདུག་ད་དེ་ལ་བརྟེན་ནས་མ་འོངས་པ་ལ་ཡ། དཔེར་ན། ཆབ་སྲིད་ཀྱི་དགོས་མཁོར་བསྟུན་ནས་ཕྱི་ལོགས་ནས་ཕོ་རྒྱབ་མཁན་དང་། ཅིག་རྒྱབ་སྐྱོར་བྱེད་མཁན་བཅས་དེ་ཉི་མ་གཅིག་ཉུང་རུ་ཕྱིན་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཟོ་འདྲ་གཅིག་གིས་དོལ་རྒྱལ་ཚོགས་པའི་རྒྱབ་ལོགས་ལངས་ནས། ཁོང་ཚོ་བེད་སྤྱོད་བཏང་ཡ་དེ་མེད་པ་ཆགས་པ་ཡིན་ན། མ་འོངས་པ་ལ་ཡ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་ཕྱི་ནང་གཉིས་ཀྱི་བོད་པའི་སྤྱི་ཚོགས་ཀྱི་ནང་ལ། དོལ་རྒྱལ་བསྟེན་མཁན་ཅི་ཡང་མེད་པ་ཆགས་ཡ་དང་། དཔེ་ཞེ་དྲག་ཉུང་རུ་འགྲོ་ཡ་གི་རེ་བ་ཆེན་པོ་ཞེ་དྲག་ཡོད་རེད་བསམ་འདུག ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བླང་དོར་ལམ་སྟོན་གསལ་པོ་གནང་ནང་བཞིན་ཅིག་གི་རྒྱལ་བ་ལྔ་པ་ཚུན་ཆད་ནས་ཕལ་ཆེར་བྱུང་མེད་པ་རེད། སྐུ་ཕྲེང་13་པས་དགག་བྱ་མང་པོ་གནང་བ་རེད། དེ་ཡིན་ནའི་གནས་ཚུལ་ཞིབ་ཚགས་པོ་ད་ལྟ་སྐུ་ཕྲེང་14་པས་བཀའ་གནང་བ་ནང་བཞིན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་འདི་འཕྲལ་ཕུགས་རྒྱང་གསུམ་གྱི་ཁེ་ཉེན་ག་རེ་ཡོད་པའི་གནས་ཚུལ་ཞིབ་ཚགས་པོ་དེ་འདྲའི་བརྟག་དཔྱད་གནང་ནས་གསུང་མཁན་ད་དང་པོ་རབ་ཅིག་རེད། དེའི་དབང་གིས་ད་ཡོང་རྒྱུ་བསྡད་པའི་མི་རབས་དེ་ཚོ་གིས་རྣམ་དཔྱོད་ཀྱི་ཐོག་ནས། རིག་པའི་རྗེས་འབྲང་གི་ཐོག་ནས་ཡག་པོ་ཅིག་བལྟས་ཤེས་པ་ཡིན་ན། ད་གོ་བརྡ་འཕྲོད་པོ་ཞེ་པོ་བྱུང་ཡོད་དུས་སྐབས་ལ་ཡ། མ་འོངས་པ་ལ་བོད་པའི་སྤྱི་ཚོགས་ཀྱི་ནང་ན་དོལ་རྒྱལ་བསྟེན་གསོལ་རྩ་མེད་ནས་འགྲོ་ཡག་གི་རེ་བ་ཆེན་པོ་ཡོད་རེད། དེའི་ཐོག་ལ་དཔེ་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་ང་ལ་དྲི་བ་གཉིས། དྲི་བ་དང་པོ་དེ། ང་རང་ཚོ་འདིར་བོད་ཚོ་ལ་འདི་རིན་པོ་ཆེ་སྔོན་དེ་འདྲ་གསུངས། དེ་སྔོན་ལ་བོད་ནས་དོལ་རྒྱལ་བསྟེན་མཁན་གཅིག་ཀྱང་མ་ཕྱིན་འགྲོ་ཡོད་པ་དེ་ཚོས་རྒྱ་གར་ཉེན་རྟོག་པས་དམ་དྲག་བྱས་པ་དང་། ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་ཁོང་ཚོ་ལ་ཨ་ནི་གདན་ས་ཁག་ལ་འཛུལ་ཆོག་པའི་ཆོག་མཆན་མ་གནང་བ་ཡིན་ན། སློབ་གྲྭ་ཁག་ལ་འཛུལ་ཆོག་པའི་ཆོག་མཆན་གནང་བ་དེ་ལ་བོད་མི་སྒྲིག་འཛུགས་ངོས་ནས་ཆོས་ལ་གལ་ཆེན་པོ་འཛིན་པ་དང་། ཨ་ནི་ཆབ་སྲིད་ལ་ཅིག་གལ་གནད་ཅིག་མ་འཛིན་པ་དེ་འདྲ་རེད་པས། ཨ་ནི་གང་ཞིག་ག་རེ་ལ་བརྟེན་ནས་ད་སློབ་གྲྭ་ཁག་ཚོགས་པའི་ཚོགས་པ་གཞན་དག་ལ་འཛུལ་ཆོག་པའི་ཆོག་མཆན་གནང་གི་ཡོད་རེད་ལ། ཨ་ནི་དྲི་བ་གཞན་པ་དེ། གལ་སྲིད་སློབ་ཕྲུག་བྱེ་བྲག་པ་ཞིག་ལ་མཚོན་པ་ཡིན་ན། རང་གི་ཕ་མ་སྤུན་མཆེད་དང་ཨ་ནི་ ཁྱེད་ཅག་ཚང་མ་གིས་དོལ་རྒྱལ་བསྟེན་གྱི་མེད་པའི་ཆོས་དང་དམ་ཚིག་འབྲེལ་བ་མེད་པའི་དམ་བཅའ་ཞུས་ཚར་བ་ཡིན་ན། ཀླུ་སྒྲུབ་དེ་ཚོགས་པ་ཆེན་པོ་ཅིག་ལ་འཛུལ་ནས་ཨ་ནི་ཚོགས་པ་དེ་ག་རང་ངོས་ནས་དོལ་རྒྱལ་ལ་དམ་དྲག་མེད་པའི་སྒོ་ནས་ཨ་ནི་འདི་འདྲ་འདི་ཚོ་ནང་ཉག་ཏུ་ཉི་མ་བྱས་ནས་ཆོས་དང་དམ་ཚིག་གི་འབྲེལ་བ་བྱེད་ཀྱི་ཡོད་ན། འདི་འགྲིག་གི་ཡོད་ན་འགྲིག་གི་མེད་འདི་གསུང་རོགས་གནང་། དེ་ད་གིན་ངས་ཞུས་པ་ཡིན་བསམ་སོང་། གདན་ས་ཁག་ལ་འཛུལ་ཡག་གི་ངོས་སྦྱོར་ཕུལ་མ་ཐུབ་ཡག་དེ། གདན་ས་ཁག་གི་ནང་ལ་འཛུལ་མི་ཆོག་ཡག་གི་བཅའ་ཡིག་ཡོད་རེད། དགའ་ལྡན་ཁྲི་པ་ལུང་རིགས་རྣམ་རྒྱལ་དབུ་བཞུགས་ཀྱི་ཐོག་ལ་གཏན་ལ་ཕབ་པའི་དགེ་ལྡན་ཆོས་སྡེ་སྤྱི་ལ་ཁྱབ་པའི་བཅའ་ཡིག་གི་ནང་ལ་གདན་ས་ཁག་གི་ནང་ལ་འཛུལ་བ་ལ་ཡ་དོལ་རྒྱལ་དང་འབྲེལ་བ་མེད་པ་ཅིག་དགོས་ཀྱི་རེད་ཟེར་ཡག་གི་བཅའ་ཡིག་དེ་ཡོད་རེད། དེ་བཅའ་ཡིག་དེ་གཏན་ལ་ཕབ་པའི་རྗེས་ལ་ཡ་ང་ཚོ་བཅའ་ཡིག་འདི་འདྲ་ཅིག་གཏན་ལ་ཕབ་ཡོད་ཟེར་བྱས་ནས། བཙན་བྱོལ་སྒྲིག་འཛུགས་ལ་ངོས་སྦྱོར་གནང་ཡོད་རེད། ཆོས་དོན་ལས་ཁུངས་ལ་དེ་འདྲ་ཞུས་གནང་ཡོད་རེད། ཡིག་ཐོག་ལ་ཡ་ང་ཚོ་ད་མ་འོངས་པ་ལ་ཡ་བྱེད་ལོ་བྱེད་སྟངས་འདི་འདྲ་ཡིན་ཟེར་ནས། ད་དེ་བཅའ་ཡིག་ཡོད་གི་ཡོད་གི་ལ་ཡ། བོད་གཞུང་གིས་འཛིན་སྐྱོང་བྱས་པའི་སྣེ་ལེན་ཁང་ནས་གདན་ས་ཁག་ལ་འདི་བྱས་ཏེ་བཅུག་རོགས་གྱིས་ཟེར་ནས་ངོས་སྦྱོར་གནང་པ་ཡིན་ན། ཁོང་ཚོ་བཅའ་ཡིག་ལ་རྩིས་མེད་བཏང་པའི་བཟོ་འདྲ་ཅིག་ད་བཅའ་ཡིག་ལ་བརྩིས་ནས་ང་ཚོ་བཅུག་གི་མེད་ཟེར་ལབ་པ་ཡིན་ན། གདན་ས་ཁག་གི་གཞུང་གི་ངོས་སྦྱོར་ལ་ཡ་ངོས་ལེན་མ་བྱས་པའི་བཟོ་འདྲ་ཆགས་འགྲོ་གི་རེད་པ། གཞུང་གི་ངོས་ནས་ངོས་སྦྱོར་གནང་ཡ་དེ་གདན་ས་ཁག་གི་བཅའ་ཡིག་ལ་ངོས་ལེན་མ་བྱས་པའི་བཟོ་འདྲ་ཅིག་ད་གདན་ས་ཁག་དང་གཞུང་གི་བར་ལ་ཡ་གདོང་ཐུག་ཡོང་ཡ་གི་གདོང་ཐུག་ཡོང་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། སློབ་གྲྭ་ཁག་དེ་གཞུང་གིས་འཛིན་སྐྱོང་བྱས་པའི་སློབ་གྲྭ་ཡིན་དུས་སྐབས་ལ་ཡ། ཁོང་ཚོ་ལ་དབྱེ་འབྱེད་བཏང་གི་ཡོད་མ་རེད། ད་ངས་གོང་དུ་ཞུས་པ་ཡིན་པ། སློབ་གྲྭ་ནང་ལ་དབྱེ་འབྱེད་བཏང་གི་ཡོད་མ་རེད། གཞིས་ཆགས་ཁག་ལ་དབྱེ་འབྱེད་བཏང་གི་ཡོད་མ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁེ་ཕན་ག་རེ་ཡོད་པ་དེ་དོལ་རྒྱལ་བསྟེན་གསོལ་བྱས་དང་མ་བྱས་ཀྱི་ཐོག་ནས་དབྱེ་བ་མེད་པ་བྱས་ནས་གང་ག་ལ་གཅིག་གྱུར་བྱས་ནས་བྱ། དཔེར་ན། ཕྱི་རྒྱལ་ལ་འགྲོ་ཡག་གི་ཕྱི་སྐྱོད་ལག་ཁྱེར་ཞུ་ཡག་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་རྒྱ་གར་ལ་བསྡད་ཡག་གི་RC་བཟོ་ཡག་ཡིན་པ་ཡིན་ནའི་འདྲ་འདུག་གཞིས་ཆགས་ཁག་ལ་ཡ་ས་ཁང་གི་ཐོབ་ཐང་སྤྲད་ཡག་ཡིན་པ་ཡིན་འདྲ་འདུག་སྨན་ཁང་ཁག་དང་སློབ་གྲྭ་ཁག་གི་མཐུན་རྐྱེན་གང་ཡོད་པ་དེ་བཙན་བྱོལ་བོད་མི་གཅིག་ཡིན་པའི་ཐོག་ལ་ཡ་གང་ག་ལོ་ལ་གཅིག་གྱུར་གནང་གི་ཡོད་རེད་མ་གཏོགས་དེ་ལ་དབྱེ་བ་ཕྱེ་གི་ཡོད་མ་རེད། གདན་ས་ལ་ངོས་སྦྱོར་མ་གནང་ཡ་དེ་དབྱེ་འབྱེད་བྱས་པ་གང་ཡང་མ་རེད། དེ་གདན་སའི་བཅའ་ཁྲིམས་ཀྱི་འབྲུ་དོན་དང་བསྟུན་ནས་གནང་མ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་། དོལ་རྒྱལ་ཚོགས་པས་གཞུང་གི་ངོས་ནས་བཙན་བྱོལ་བོད་མིའི་ཐོབ་ཐང་ལ་ཡ་འགོག་རྐྱེན་བྱེད་ཀྱི་འདུག་དབྱེ་འབྱེད་བཏང་གི་འདུག་ཟེར་ཡ་དེ་བདེན་པ་མ་རེད། དེ་ཚོ་གང་ག་ལོ་གཅིག་གྱུར་བྱས་ནས་ཕུལ་གྱི་ཡོད་རེད་ཟེར་ཡ་དེ། དེ་སློབ་གྲྭ་དང་གཞིས་ཆགས་དང་། དེ་མ་ཡིན་པའི་གཅིག་གི་ད་ཆ་རྐྱེན་ག་རེ་ཡོད་པ་ཡིན་ནའི་གཅིག་གྱུར་སྤྲད་ཀྱི་ཡོད་པ་དེ་ཡོངས་གྲགས་རེད། ད་དེའི་ནང་ནས་ཁྱེད་རང་གི་དྲི་བ་གཉིས་པ་དེ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་སློབ་གྲྭ་ཁག་ལ་བཏང་བཞག་པ་ཡིན་ན། དེ་ཆོས་དང་ཟང་ཟིང་ལ་མཉམ་ཞུགས་བྱས་ན་འགྲིག་གི་ཡོད་རེད་པས་ཟེར་ཡ་དེ། ཆོས་དང་ཟང་ཟིང་ལ་མཉམ་ཞུགས་མི་བྱེད་ཟེར་ཡ་དེ་འདུལ་བའི་སྐད་ཆ་རེད། རབ་བྱུང་གི་སྡེའི་སྐད་ཆ་རེད། དགོན་པ་ཁག་གི་སྐད་ཆ་རེད། ཆོས་དང་ཟང་ཟིང་ལ་མཉམ་ཞུགས་བྱེད་མི་བྱེད་ཟེར་ཡ་དེ་ཁྱིམ་པའི་སྤྱི་ཚོགས་ཀྱི་ནང་ལ་དེ་གང་ག་ཆ་ཚང་སྦྱར་རྒྱུ་ཡོད་པ་ཅིག་མ་རེད། དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་བྱས་དེ། དོལ་རྒྱལ་བསྟེན་གསོལ་མཚམས་འཇོག་མ་བྱས་པ་ཡིན་ན་ཡང་། བོད་མི་འཁྲུལ་མེད་ཅིག་ཡིན་ཕྱིན་ཆད་ལ་ཡ། བོད་མི་ལ་ཡོད་པའི་ཐོབ་ཐང་དེ། ཁོ་རང་ཚོ་ལ་ཐོབ་ཐང་ཡོད་རེད། ང་ཚོའི་ངོས་ནས་སྤྲད་དགོས་ཡ་ཅིག་རེད། ད་སློབ་གྲྭ་ནང་སླེབས་པའི་རྗེས་ལ་ཡ། སློབ་གྲྭ་རང་རང་སོ་སོའི་ངོས་ནས། དེ་དང་མཉམ་དུ་ཞེ་དྲག་གི་ཐག་ཉེ་པོ་བྱས་ནས་འབྲེལ་བ་བྱེད་འགྲོ། ཡང་། ཕྲན་བུ་ཐག་རིང་པོ་བྱས་ནས་བཞག་གི་ཡོད་འགྲོ། དེ་སློབ་གྲྭ་སོ་སོའི་ལྟ་ཡག་ཅིག་རེད། དེ་མ་གཏོགས་དགོན་པ་ནང་བཞིན་བྱས་ནས་ཁོང་ཚོ་ཆོས་དང་ཟང་ཟིང་ལ་མཉམ་ཞུགས་བྱེད་ཆོག་གི་མ་རེད་ཟེར་ཡག་གི། ལྟ་གྲུབ་དེ་ཁྱིམ་པའི་སྤྱི་ཚོགས་ཀྱི་ནང་ལ་འཁྱེར་ཡོང་ཡ་མེད་པ་རེད། ཡིན་ནའི་ཁྱིམ་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཅིག་དང་དོལ་རྒྱལ་བསྟེན་གསོལ་མི་བྱེད་མཁན་ཅིག་གཉིས་ཀྱི་མཉམ་དུ་ལ་ཡ། མ་རྩ་བསྡུས་ནས་ཚོང་མཉམ་དུ་རྒྱག་ཡག་གི་བཟོ་འདྲ་པོ། ལས་གཞི་མཉམ་དུ་བརྩམ་ཡག་གི་བཟོ་འདྲ་པོ། དེ་འདྲའི་གི་རིགས་དེ་མ་བྱས་ན། ཟང་ཟིང་གི་འབྲེལ་བ་ཆེན་པོ་མ་བྱས་ན་ཡག་ག་ཡོད་རེད། ཕྱོགས་གཉིས་ཆ་ལོག་ལ་ཕན་ཐོགས་ཡོང་གི་རེད། དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ལ་ཡང་ཁོ་རང་ཚོ་དམ་ཚིག་མི་ཉམས་ཡག་དང་། དོལ་རྒྱལ་བསྟེན་གསོལ་མི་བྱེད་མཁན་དེ་བས་ཀྱང་གི་དམ་ཚིག་ཉམས་མཁན་གྱི་གང་ཟག་དང་མཉམ་དུ་འབྲེལ་བ་བྱེད་མི་དགོས། དེ་མ་གཏོགས་གཞན་ཁང་ཚན་གཅིག་ནང་ལ་བསྡད་ཡག་དང་། ཉལ་ཁང་གཅིག་ནང་ལ་བསྡད་ཡག་དང་། འཛིན་གྲྭ་གཅིག་ནང་ལ་འགྲོ་ཡག་དེ་ཚོ་ཆོས་དང་ཟང་ཟིང་མཉམ་སྤྱོད་ཀྱི་གནས་སྟངས་རེད་པ་ཅིག་ཆགས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་ཙང་སྒྲིག་འཛུགས་ཀྱི་ངོས་ནས་གཟིགས་སྟངས་གཅིག་གྱུར་རེ་དགོས་ཡ་དང་། གཟིགས་སྟངས་གཅིག་གྱུར་བྱས་པ་དེ་ལ་བརྟེན་ནས་ཨ་ནི་སློབ་ཕྲུག་གཞན་དག་དང་སྒྲིག་འཛུགས་ལ་ཡང་གནོད་སྐྱོན་འགྲོ་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་རབ་བྱུང་པ་ཅིག་ཡིན་ན། སོ་སོ་ཡོད་ས་སྲུང་མ་དེ་ཚོ་ལ་ཕྱག་འཚལ་ཡོད་མ་ལབ་ས། གལ་སྲིད་ད་ང་ཚོ་དོལ་རྒྱལ་དེ་ཡང་ཁ་ཤས་ཀྱིས་གདོན་འདྲེ་རེད་ལབ་ཡ་འདྲ་བོ་ད། ཁ་ཤས་ཀྱིས་ཡང་སྲུང་མ་རེད་ལབ་ཡ་འདྲ། ད་གང་ལྟར་ཁོ་ཡིན་ན་ཡིན་ན་ད་རབ་བྱུང་པ་ཅིག་ད་ཕྱག་འཚལ་མི་ཅིག་ཆགས་ཚར་འདུག་ཁོ་ད་དོལ་རྒྱལ་ནང་ད་ལྟ་ཡན་ཆད་ནང་ལ་ཡ་བླ་མ་འདྲ་བོ་ད་གྲྭ་པ་མང་པོ་འདུག་དེ་འོག་ལ་ཁོ་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་ར། ནས་ཁོ་ཚོ་ད་ཡིད་ཆེས་ཆེན་པོ་ཡོད་ར། ནས་ཡིད་ཆེས་ཆེན་པོ་ཡོད་དུས་ད་ཡིད་ཆེས་དེ་བས་ད་ལམ་ཁ་ནོར་འགྲོ་གི་རོ་ཆགས་ནས་མི་འདོད་རོ་ལ་ཡ་ནོར་ཡོད་ན་མི་འདོད་རོ། གོང་ས་ལྔ་པ་ཆེན་པོའི་སྐུ་དུས་ལ་ཡ། ཐོག་མ་ཕལ་ཆེར་ལོ་11 12་ཅིག་གི་དོལ་རྒྱལ་གྱི་ཐོག་ལ་མངོན་སྤྱོད་ཀྱི་དྲག་ལས་གནང་ཡོད་མ་རེད། དུས་ཆུ་མིག་དཀར་པོ་ལ་ཡ་ཁོ་རང་གི་རྟིང་དཀར་གྱི་བཟོ་འདྲ་ཅིག་གནས་ཡུལ་འདྲ་ཅིག་བཟོས་གནང་། ཨ་འདུག་བྱས་ནས་ཁོ་ཞི་བའི་ཐོག་ནས་བཞག་ཡག་གི་ཐབས་ཤེས་གནང་བ་རེད་དེ། ཞི་བའི་ཐོག་ནས་བཞག་ཡག་གི་ཐབས་ཤེས་དེ་ལ་བརྟེན་ནས་གྲུབ་འབྲས་ཆེན་པོ་ཐོན་པ་ཅིག་གང་མ་བྱུང་བ་ཡིན་ས་རེད། དེའི་རྗེས་ལ་ཡ་རྡོར་གྲགས་རིག་འཛིན་ཆེན་པོ་ལ་སོགས་པའི་སྔགས་འཆང་དེ་ཚོས་ཀརྨ་གུ་རུའི་སྒྲུབ་ཐབས་ལ་བརྟེན་ནས་ད་མངོན་སྤྱོད་ཀྱི་ཐོག་ནས་མི་ལ་སྐྲག་ཡག་གི་ལས་སྒྱུར་ཅིག་གནང་བ་རེད། ད་དེ་ལ་དེ་དུས་མི་ལ་སྐྲག་ཐུབ་པ་རེད་ཟེར་ཡག་ཅིག་དང་སྐྲག་མ་ཐུབ་པ་རེད་ཟེར་ཡག་ཅིག་སྒྲུང་གཏམ་འདྲ་པོ་མི་འདྲ་བ་གཉིས་ཡོད་རེད། སྐྲག་ཐུབ་པའི་དབང་དུ་བཏང་པ་ཡིན་ནའི་ཐེངས་གཅིག་སྐྲག་པ་དེ་ཡང་བསྐྱར་བསྐྱར་དུ་དེའི་སྐྱེ་བ་རྗེས་མ་དེ་དམ་སྲི་ལ་སྐྱེ་བ་ལེན་མ་ཆོག་གི་མ་རེད་པ། བྱས་ཙང་སྨོན་ལམ་ལོག་པ་ཤུགས་ཆེན་པོ་ཡོད་པ་དེའི་དབང་གིས་བསྐྱར་དུ་དོལ་རྒྱལ་ལ་སྐྱེ་བ་ལེན་པའི་བཟོ་འདྲ་ཅིག་ཁ་ཤས་ཀྱིས་འགྲེལ་བཤད་དེ་འདྲ་གནང་གི་ཡོད་རེད། ཁ་ཤས་ཀྱིས་ནི་ཁོ་སྦྱིན་སྲེག་གི་ཐབ་ཀྱི་འགྲམ་དེ་སླེབས་དུས་སྐབས་ལ། ཨ་ནི་རྡོ་རྗེ་སློབ་དཔོན་ལ་ཡ་ཏིང་ངེ་འཛིན་གཡེང་ཡག་གི་རྐྱེན་ཅིག་བྱུང་བྱས་འདི་ནས་ཤོར་བ་རེད། ནས་ཤོར་བའི་སྐབས་ལ་རོགས་པ་བྱེད་མཁན་སོ་སོ་ཡོད་རེད། དེ་འདྲའི་གི་སྐད་ཆ་མང་པོ་ཡོད་རེད། གང་ལྟར་ལས་སྒྱུར་བརྩམས་པ་དེ་བྱུང་རབས་རང་རེད། ད་ལས་སྒྱུར་བརྩམས་པའི་རྗེས་ལ་དོལ་རྒྱལ་ལྷག་བསྡད་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་ཡང་མིན་ན་བསྐྱར་དུ་སྐྱེ་བ་ལེན་པ་རེད། ཡང་མིན་ན་དེ་དུས་ལས་སྒྱུར་གྱི་ཐོག་ནས་བསྒྲལ་མ་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། གྲྭ་པ་ཡིན་ན་སྲུང་མ་ལ་ཕྱག་འཚལ་གྱི་མ་རེད་ཟེར་ཡ་དེ། ཏོག་ཙམ་ཅིག་གི་ལབ་སྟངས་དེ་བཟོ་བཅོས་ཤིག་བཏང་དགོས་རེད། སྲུང་མ་ལ་ཡང་འཇིག་རྟེན་ལས་འདས་པའི་སྲུང་མ་དང་འཇིག་རྟེན་པའི་སྲུང་མ་གཉིས་ཡོད་རེད། འཇིག་རྟེན་ལས་འདས་པའི་སྲུང་མ་ཡིན་ན། དཔེར་ན་སྐྱེས་བུ་གསུམ་གྱི་སྲུང་མ་ལ་སོགས་པ་འཇིག་རྟེན་ལས་འདས་པའི་སྲུང་མ། ང་ཚོ་ཚོགས་ཞིང་གི་ནང་ལ་བཞག་ཆོག་ཡག་གི་རིགས། འཇིག་རྟེན་ལས་འདས་པ་ཟེར་དུས་སྐབས་ལ། ས་ཐོབ་པའི། ས་དང་པོ་ཡན་ཆད་ཐོབ་པའམ། ཡང་མིན་ན་ག་རེ་ཟེར་དགོས་རེད། འཕགས་པའི་ལམ་ཐོབ་པ། མཐོང་ལམ་ཐོབ་ཚར་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། སྐྱབས་གནས་ལ་བཞག་ཆོག་གི་རེད། དེ་ལ་ཡང་རབ་བྱུང་ཁྱིམ་པ་ཁྱད་ཡོད་མ་རེད། ཚང་མས་ཕྱག་འཚལ་ན་འགྲིག་གི་རེད། ད་ས་ཐོབ་པ་མ་ཡིན་པ་འཇིག་རྟེན་པའི་དྲེགས་པ་ཟེར་ཡ་དེ། འཇིག་རྟེན་པའི་དྲེགས་པ་ཟེར་དུས་སྐབས་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གཟུགས་མེད་ཀྱི་ངོ་བོར་བྱས་ནས། འགྲོ་བ་རིགས་དྲུག་ནང་བརྩི་བའི་སྐབས་ལ་ཡི་དྭགས་ཀྱི་ནང་བརྩི་གི་རེད། ཡང་མིན་ན་ལྷ་མ་ཡིན་གྱི་ནང་བརྩི་གི་རེད། ཁ་ཤས་ཡང་འདོད་པའི་ལྷ་གི་ཁོངས་སུ་གཏོགས་པ་ཡོད་མདོག་ཁ་པོ་རེད་བསམ་འདུག་འདོད་པའི་ལྷ་གི་ཁོངས་སུ་གཏོགས་པ། ལྷ་མ་ཡིན་གྱི་ཁོངས་སུ་གཏོགས་པ། ཕལ་ཆེར་གཟུགས་ཀྱི་ལྷ་གི་ཁོངས་སུ་གཏོགས་པ་དེ་ཕལ་ཆེར་མེད་རེད། དེ་འདྲའི་འཇིག་རྟེན་པའི་སྲུང་མ་དེ་འདྲ་ཡིན་པ་ཡིན་ན། སྲུང་མ་ཡིན་ན་ཡང་སྐྱབས་ཡུལ་དུ་མི་རུང་བ་རེད། ཕྱག་འཚལ་མི་རུང་བ་རེད། བྱས་ཙང་ཕྱག་འཚལ་རུང་དང་མ་རུང་དེ་གྲྭ་པ་དང་ཁྱིམ་པའི་དབྱེ་བ་གང་ཡང་ཡོད་མ་རེད། གྲྭ་པ་དང་ཁྱིམ་པ་སུ་ར་ཡིན་པ་ཡིན་ནའི། སྐྱབས་འགྲོ་རྣམ་དག་རྒྱུད་ལ་ཡོད་མཁན་ཅིག་ཡིན་པ་ཡིན་ན། སྐྱབས་འགྲོ་རྣམ་དག་རྒྱུད་ལ་ཡོད་སྟངས་དེ། སྐྱབས་ཡུལ་དཀོན་མཆོག་གསུམ་ངོས་ཟིན་པའི་ཐོག་ནས། ཨ་ནི་དེ་ལ་སྐྱབས་སུ་འགྲོ་བ་ཅིག་དགོས་རེད་པ། སྐྱབས་ཡུལ་དཀོན་མཆོག་གསུམ་ངོས་ཟིན་པ་ཟེར་དུས་སྐབས་ལ། སངས་རྒྱས་དཀོན་མཆོག་ནི་སངས་རྒྱས་རང་བྱས། ཆོས་དཀོན་མཆོག་ཟེར་ཡ་དེ། འགོག་བདེན་དང་ལམ་བདེན་གྱིས་བསྡུས་པའི་འཕགས་རྒྱུད་ཀྱི་ཁྱིམ་པ་དེ་ཚོ་བྱས། དགེ་འདུན་དཀོན་མཆོག་ཟེར་ཡ་དེ། འཕགས་པ་ཡིན་ན། འཕགས་པ་ཚང་མ་ལོ་དགེ་འདུན་དཀོན་མཆོག་གི་ནང་ལ། འཕགས་པ་མིན་པའི་སོ་སོ་སྐྱེ་བོ་ཡིན་ན། རབ་བྱུང་གི་དགེ་འདུན་བཞི་ཡན་ཆད་ཚང་བ་ལ་ཡ་དགེ་འདུན་ཟེར་ནས་འདུག་ཟེར་ནས་བཞག་ཡོད་རེད་པ། འོ་དེ་འདྲ་ཡིན་ཙང་དཀོན་མཆོག་གསུམ་པོ་དེ་གང་གི་ནང་ལ་ཡ་མ་གཏོགས་པའི་གང་ཟག་བྱེ་བྲག་པའམ་ཡུལ་གཅིག་ལ་ཡ་སྐྱབས་གནས་ལ་འཛིན་པ་ཡིན་ན་སྐྱབས་འགྲོ་བསླབ་བྱ་དང་འགལ་འགྲོ་གི་རེད། ད་དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ཚོས་དོལ་རྒྱལ་དེ་འཇིག་རྟེན་པའི་དྲེགས་པ་གཅིག་གི་ངོ་བོ་ལ་ཡ། འཇིག་རྟེན་པའི་རྒྱལ་འགོང་གཅིག་གི་ངོ་བོ་ལ་ཡ། བསམ་བློ་བཏང་ནས་དེ་ལ་གཏོར་མ་སྤྲད་ཡ་དང་། གསེར་སྐྱེམས་སྤྲད་ཡ་ལ་སོགས་པ་དེ་འདྲ་བྱས། ཨ་ནི་འཕྲལ་གང་གི་ཅིག་ལས་ཕྲན་བུ་བཅོལ་ཡ་དེ་འདྲ་བྱས་པ་ཡིན་ན། དེའི་སྐྱབས་འགྲོ་བསླབ་བྱ་དང་འགལ་གྱི་ཡོད་མ་རེད། སྐྱབས་འགྲོ་བསླབ་བྱ་དང་འགལ་ཡ་དེ་ག་དུས་ཡོང་གི་རེད་ཟེར་ན། དོལ་རྒྱལ་འཇིག་རྟེན་པའི་དྲེགས་པ་ཡིན་བཞིན་དུ། སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་ལ་བྱས་ནས། ད་རེས་སང་ཉིན་དོལ་རྒྱལ་བསྟེན་མཁན་མང་ཆེ་བ་ཅིག་གིས་དོལ་རྒྱལ་སངས་རྒྱས་ངོ་བོ་ལ་བལྟས་ནས་བསྟེན་གྱི་ཡོད་རེད་བ། ཁོ་ཚོའི་ཡིག་ཆ་ཁག་གི་ནང་ལོགས་ལ། དོལ་རྒྱལ་གྱི་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་བཤད་པ་དེ་ཚོ་བྱས་ནས་ཨ་ནི་དོན་དུ་སངས་རྒྱས་ཡིན་པ་དེ་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་བྱས་ནས་བསྟེན་པ་ཡིན་ན་འཇིག་རྟེན་པའི་དྲེགས་པ་ཅིག་ལ་ཡ། ཨ་ནི་སྐྱབས་གནས་ཀྱི་ངོ་བོར་བྱས་ནས་བསྟེན་པ་ཡིན་ན་ཨ་ནི་སྐྱབས་འགྲོ་བསླབ་བྱ་དང་འགལ་གྱི་རེད་ཟེར་ཡ་དེ་རེད། ད་དེ་འདྲས་ཀྱི་སྐྱབས་འགྲོ་བསླབ་བྱ་དང་འགལ་བའི་ལས་ཀ་བྱེད་མཁན་གྱི་བླ་མ་གཅིག་གི་རྗེས་འཇུག་དེ་ཚོས་ཨ་ནི་ཡིད་ཆེས་བྱས་པ་དེ་ནོར་བ་རེད་པས་ཟེར་ན། ནོར་བ་རེད། ཡིན་ན་ཡང་། བླ་མའི་བྱིན་རླབས་ཆེ་དང་ཆུང་བ། སྔོན་ལ་མ་ཡིན་རང་ལ་རག་ལས། དད་པ་ཡོད་ན། ཨ་ནི་ཕྱིས་སུ་ལས་རིང་བསྲེལ་འཁྲུངས་ཀྱི་རེད་ཟེར་ཡག་གི་སྐད་ཆ་གཅིག་ཡོད་རེད། དད་པ་བྱེད་མཁན་དེ་ཚོས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་བླ་མ་རྫུན་མ་ཅིག་ཡིན་པ་ཡིན་ནའི། བླ་མ་ཐེབས་ཆག་ཅིག་ཡིན་པ་ཡིན་ནའི། རང་གི་དད་པ་དེ་ལྡོག་ཏུ་མེད་པའི་དད་པ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན། དད་པ་བྱེད་མཁན་ནི་གྱོང་གང་ཡང་རག་གི་ཡོད་མ་རེད་བསམ་གྱི་འདུག་ད་དད་པ་བྱེད་མཁན་གྱི་བླ་མ་དེ་རྫུན་མ་ཡིན་པ་དང་ཐེབས་ཆག་ཡིན་པ་དང་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འཛིན་མཁན་ཅིག་ཡིན་པ་ཧ་གོ་གི་གོ་གི་ལས་ད་དུང་དད་པ་བྱས་པ་ཡིན་ན། ཨ་ནི་མཛོ་དྲིལ་གཡང་ལ་ལྷུང་བ་ཟེར། བླ་མ་དང་སློབ་མ་གཉིས་ཆ་ལོ་དམྱལ་བར་འགྲོ་ཡག་གི་གནས་སྟངས་ཅིག་རེད། བྱས་ཙང་དེ་ནོར་བ་རེད་ལ། ནོར་བ་ཙམ་དུ་མ་ཟད་པའི་ནོར་འཁྲུལ་ཆེན་པོ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་རེས་གོ་སྐབས་འདི་ཞུ་ཡིན། སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་བསྟན་པ་དང་འགྲོ་བའི་སླད་མཛད་འཕྲིན་ནམ་མཁའི་སྐར་ཚོགས་བཞིན་དུ་མཛད་པའི་ཡོད་མེད་ལ་མ་ལྟོས་པར་ཐུགས་བརྩེ་བ་ཆེན་པོས་འདི་ག་སུ་ཇཱ་བོད་ཁྱིམ་སློབ་གྲྭར་ཞབས་སོར་བཀའ་དྲིན་བསྐྱངས་ནས་བདག་ཅག་མི་རབས་རྣམས་ལ་སྤྱི་དང་སྒེར་གཉིས་ཀའི་གནས་སྐབས་དང་མཐར་ཐུག་འཇུག་སྒོ་མ་ནོར་བར་བླང་དོར་བཀའ་སློབ་ཟབ་ཅིང་རྒྱས་པ་སྩལ་སྨིན་བྱུང་བ་འདི་ནི་ད་ལོ་འདི་གར་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཆེད་སྲུང་བརྩི་ཞུ་བཞིན་པ་དང་སྟབས་བསྟུན། མ་བསྒྲིགས་ལྷུན་གྱིས་གྲུབ་པའི་རྟེན་འབྲེལ་བཟང་པོ་ཞིག་ཏུ་བརྩི་བར་གཞུང་ལྟར་ གུས་པས་ལས་སློབ་ཡོངས་ཀྱི་མགྲིན་ཚབ་ཞུས་ནས་ཐུགས་རྗེ་བཀའ་དྲིན་ལན་བརྒྱར་ཆེ་ཞུ་རྒྱུ་དང་སླད། མ་འོངས་པར་གཞུང་ཕྱོགས་སུ་བཀའ་དྲིན་གསུང་གི་བདུད་རྩི་ཡང་ཡང་སྩལ་གནང་ཡོང་བའི་གསོལ་འདེབས་ཞུ་བཞིན་མཆིས་ལ། རིན་པོ་ཆེ་མཆོག་རང་ཉིད་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་པའི་མཚམས་སུ་བརྟན་པའི་གསོལ་འདེབས་གྲངས་མེད་དང་བཅས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཐུགས་རྗེ་ཆེ།